དེ་རེད། དེ་དང་མ་དེ་ཡང་དང་དེ་མི་འགྲོ་བས། ཨོ་ཡ་ཁ་དེ། ཨོ་དེ་ཅི་ད་མི་འགྲོ་འོ། ད་དང་པོ་ད་ལྟོས་བ། ད་ཁེ་མ་དང་པོ་ད་བསམ་པ་བྱང་ཆུབ་སེམས་བསྐྱེད་པ་ཁྱོད་ད་འདི་གི་སྐད་ཆ་རེད། བྱང་ཆུབ་ཀྱི་སེམས་དེ་ཡོད་ན་དེ་ང་ཚོ་དུས་རྒྱུན་ལབ་རེད། དེ་ནས་ད་ལྟ་ཐབས་དམ་པ་གསུམ་གྱིས་རྩིས་ཟེར་ནས་ལས་ཕལ་པ་མཐོང་ཡང་དོ་ཟླ་མེད་ཟེར་བ་ཞིག་ཡོད་བ། ད་དེ་གི་སྐད་ཆ་རེད། དེ་གི་སྐད་ཆ་རེད། ཨོ་དང་པོ་བསམ་པ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་རྒྱུད་ལ་སྐྱེས་པར་གྱུར་ན། དང་པོ་ཟེར་དུས་དང་པོར་སྐྱེས་པར་གྱུར་ན་ལུས་ངག་ཡིད་གསུམ་བྱ་བ་ག་རེ་བྱས་པ་ཡིན་ནའང་ཐ་ན་ཁ་ལག་ཟ་སྐྱག་པ་གཏོང་ཡང་ཡང་རེད། གཞན་དག་སྐད་ཆ་དགོས་མ་རེད། ངས་ནམ་མཁའ་དང་མཉམ་པའི་སེམས་ཅན་དོན་བྱེད་ཀྱི་ཡིན། དེའི་ཆེད་དུ་སེམས་ཅན་དོན་བྱེད་པར་བྱེད་པ་ལ་ང་ལུས་རྟེན་དགོས་ར། དེའི་ཆེད་དུ་ངས་བཟའ་བཏུང་བྱེད་ཀྱི་ཡིན། དེའི་ཆེད་དུ་ངས་བཤང་གཅི་འདོར་གྱི་ཡིན། བསམ་པ་ཀུན་སློང་དེ་ཆགས་སོང་ན་འགུལ་སྐྱོད་ཐམས་ཅད་བདེ་བ་ཅན་ཞིག་སྔར་བཤད་པ་ནང་བཞིན་འགུལ་སྐྱོད་ཡོངས་རྫོགས་གཞན་ཕན་འགྱུར་འགྲོ་རེད། བསམ་པ་བྱང་ཆུབ་སེམས་རིན་པོ་ཆེ་འདི་རྒྱུད་སྐྱེས་པར་གྱུར་ན་ལུས་ངག་ཡིད་གསུམ་བྱ་བ་ཅི་དང་ཅི་བྱས་པ་ཡོངས་རྫོགས་ག་རེ་བྱས་པ་ཡིན་ནའང་གསེར་འགྱུར་གྱི་རྩི་ལྕགས་གསེར་དུ་བསྒྱུར་བ་ན་དགེ་བ་འགྱུར་འགྲོ་ཟེར། དེ་ནི་མི་ནག་མདུང་ཐུང་ཅན་གྱི་མདུང་ནག་མདུང་ཐུང་ཅན་དེད་དཔོན་སྙིང་རྗེ་ཆེན་པོ་བསད་ཡིན་དུས་དེ་འདྲ་ཟེར་ནས་འགྱུར་འགྲོ་གི་རེད། གསང་སྔགས་ཀྱི་དྲག་པོའི་འཕྲིན་ལས་འདི་འདྲ་ཟེར་ནས་འགྲོ་རེད། འདི་གི་གསུངས། བསམ་པ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་རྒྱུད་ལ་སྐྱེས་པར་གྱུར་ན་ལུས་ངག་ཡིད་གསུམ་གྱི་བྱ་བ་ཅི་དང་ཅི་བྱས་པ་ཐམས་ཅད་གསེར་འགྱུར་གྱི་རྩི། གསེར་འགྱུར་གྱི་རྩི་ལྕགས་གསེར་དུ་བསྒྱུར་བ་ནང་བཞིན་འགྱུར་འགྲོ་གི་རེད་ཟེར་དེ་རེད། ད་སྙིང་རྗེ་ཆེན་པོའི་བཟོ་ཤོག་ར། འདི་གི་ཁྲི་སི་ད་ང་ཚོའི་དྲག་པོའི་འཕྲིན་ལས་ཞི་རྒྱས་དབང་དྲག་གི་འཕྲིན་ལས་ཡོད། ད་ཡོངས་རྫོགས་དེ་དེའི་སྟེང་ནས་ཡོང་རེད། ང་ཚོས་ཕལ་ཆེར་ལྟ་ཤོག་པ་གནས་སྐབས་སུ་ལ་མི་དེ་ཚོས་ལབ་དུས་བྱང་ཆུབ་སེམས་དཔའ་ཟེར་དུས་ཀྱི་གཉོམ་ཆུང་ཁ་ནང་ལ་སྐྱག་པ་ལོག་ན་འདྲ། དུས་ཚོད་ལོག་ན་ཁྱད་མེད་པ་འདྲ་བོ་བསམ་བློ་བཏང་འདུག་དངོས་གནས་བྱང་ཆུབ་ཀྱི་གཞུང་ནང་ལོགས་ལ་དེ་འདྲ་ཡོད་མ་རེད། བྱང་ཆུབ་སེམས་དཔའི་གཞུང་ནང་ལོགས་ལ། གང་ལ་སེམས་ཅན་གྱི་དོན་དེ་སྒྲུབ་བྱ་གཙོ་བོ་རེད། སེམས་ཅན་གྱི་དོན་སྒྲུབ་པར་བྱེད་པ་ལ་གང་དྲག་པོ་འདུལ་བ་ལ་ནི་དྲག་པོ། མ་རེད་ད། གང་ཞི་བས་འདུལ་བ་ལ་ནི་ཞི་བའོ། ཞི་རྒྱས་དབང་དྲག་ག་རེ་དགོངས་ན་བྱང་ཆུབ་སེམས་དཔས་དེ་ཟེར་གི་རེད་ལབ་པ་རེད་མ་གཏོགས་བྱང་ཆུབ་སེམས་དཔའ་ཟེར་དུས་ཁ་ཁྱོན་ནས་མི་འདྲ་གི་རྩོལ་བ་ཁྱོན་ནས་མེད་མཁན་དེ་འདྲ་ཞིག་ཀྱང་ཡོད་མ་རེད། དེ་གང་ལྟར་དུ་འདི་ནི་ལབ་ད་ལེ། བྱང་ཆུབ་སེམས་འདི་ཚོ་ཐམས་ཅད་དངོས་གནས་བླ་མ་དེ་ཚོའི་གི་དེ་བཀའ་མདོ་རྒྱུད་མང་པོ་གི་སྙིང་པོ་ཉམས་ལེན་ཟེར་ནས་ཧ་གོ་ཚིག་བསྡུ་བཞག་གི་ཚིག་རེད། ང་ཚིག་མ་རེད་ད། འདི་ཚོ་དེ་ལྔ་རྒྱུད་དེ་སྙིང་པོ་ལྔ་ལྡན་ཟེར་དེ་ཡག་གི་དེའི་ཚིག་རེད། རེད། དང་པོ་བསམ་པ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་རྒྱུད་ལ་སྐྱེས་པར་གྱུར་ན་ལུས་ངག་ཡིད་གསུམ་བྱ་བ་ཅི་དང་ཅི་བྱས་པ་ཐམས་ཅད་གསེར་འགྱུར་གྱི་རྩི་ལྕགས་གསེར་དུ་གྱུར། ཕར་ལྟ་དུས་སྲོག་བཅད་པ་དང་དེ་ཚོ་ཐམས་ཅད་ཡོད་རེད་ད། ཡོད་རེད། དེ་ལྕགས་གསེར་འགྱུར་གྱི་རྩི་ལྕགས་གསེར་དུ་བསྒྱུར་བ་དང་འདྲ་བར་འདྲ་བའི་བསམ་པ་དེ་གི་དེ་ནི་འགྱུར་འགྲོ་གི་ཡོད་རེད་ཞེས་དྲག་པོ་འཕྲིན་ལས་འདི་ནི་ཡོང་རེད་ཡོངས་རྫོགས། ཨོ་ཡ་འདྲ་བའི་བསམ་པ་དེའི་བྱེད་ལས་སམ་དེའི་གི་ཁྱད་པར་དེའི་བྱེད་ལས་ཟེར་ན་འདྲ་དེའི་ཁྱད་ཆོས་སུ་འགྱུར་བའི་ཁྱད་པར་ཆོས་སུ་འགྱུར་བ་ཡིན་ཏེ། སློབ་དཔོན་ཞི་བ་ལྷའི་སྤྱོད་འཇུག་ལས། གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། ད་བྱང་ཆུབ་ཀྱི་སེམས་དེ་ལྟ་བུ། མི་གཙང་ལུས་སྡུག་ཅག་ཏུ་བླངས་དེ་ནི་འདི་རྒྱལ་པོའི་སྐུ་ལ་སྒྱུར་བྱེད་ཟེར་བ་གི་རང་བཞིན་རིན་ཐང་མེད་པར་གྱུར་བས་ན། སངས་རྒྱས་ཀྱི་སྐུ་ད་སེམས་ཅན་གྱི་དོན་ཟེར་གྱི་གྲངས་མང་པོ་དེ་ལ་བྱང་ཆུབ་སེམས་ཀྱི་སྦྱོར་འགྲོ་བོ་རང་ང་ཚོས་ལུས་ཏེ་བྱང་ཆུབ་སེམས་ཀྱི་གསལ་བ་རབ་བརྟན་སོང་ཞེས་གསུངས་ཡོད་རེད་ཟེར་ཏེ། ཨོ་ཡ། སེམས་ཀྱི་གསལ་བ་རབ་བརྟན་སོང་། ཡ་ཁོ་ཡ་འཕྲོག་སོང་འདུག་ད་ལྟ་འོ་རེད་རབ་བརྟན་སོང་ཞེས་ད་བརྟན་པོ་བཟུང་དགོས་རེད་ཟེར་ཞེས་གསུངས་སོ། ཡག་པོ་བཟུང་དགོས་རེད་ལབ་ད་ལེ། ད་དེ་ནས་ཞེས་གསུངས་སོ། དེ་ཡང་ཚིག་དང་ཚིག་གིས་བཤད་ནས་ཐ་སྙད་དུ་གོ་བ་ལྟ་བུ་དེ་འདྲ་རེད་ད་ལེ་ཟེར་ཁ་བདེ་བོ་རེ་བཤད་ནས་ཡིན་ད་ལེ། ཆོས་བཤད་ཁྲམ་པ་ཁ་ལ་ཡོད། གྱེན་རྫོགས་བཀའ་བསྒོ་མིག་ལ་ཡོད། ཨེ་ནི་ཅིག་ང་ཕ་ལ་དེ་འདྲ་རེ་རེད་པ་དེ་ཚིག་ཏུ་ཐ་སྙད་དུ་གོ་བ་ལྟ་བུ་མ་ཡིན་གྱི། དེ་ཡང་ཞེ་ཐག་པ་སྙིང་ཁོང་རུས་པའི་གཏིང་ནས་རང་གི་རྒྱུད་དུ་སྐྱེ་ཐུབ་པ་ཞིག་དགོས་རེད། སྐྱེ་བ་ཞིག་དགོས་ཟེར། དེ་འདྲ་ཞིག་དགོས་རེད་མ་གཏོགས་གཞན་འཇམ་མགོན་ཀོང་སྤྲུལ་གྱི་བླ་མ་རྒྱལ་པོ་ནི་སུ་ལ་བརྟེན་ནས་ཡང་དག་ཆོས་པའི་གཟུགས་ཀུན་འབྱུང་གི་སྐྱབས་སུ་མཆི་གསུངས་པ། ཕ་རོལ་ཏུ་ང་ད་ཡང་ལོག་ལྟ་ཡིན་གྱི་ར་སྐྱོ་ར་ནི་དེ་འདྲ་མང་པོ་ཆགས་སོང་། ང་ཚོའི་གྲྭ་པ་ཡག་པོ་གང་དུ་ཡོད་ཀུན་འབྱུང་གི་ཕྱག་འཚལ་ན་ཆོས་ནི་ལྟོས་ས་མ་རེད་བསམ་བསམ་གི་ཡོད། རྗེས་མ་ཁོ་ཚོ་མང་ཆེ་ཡང་བསྟན་པ་དང་སེམས་ཅན་དོན་གཞན་དག་ཡོད་ན་ཧམ་པོ་ཆོས་པ་རེད་ད། ཆོས་པ་ཟེར་མ་ཁྱིམ་པ་རེད་ད་ཁྱིམ་པ། ཁྱིམ་པ་ཆགས་ཅན་གྱི་སྐོར་རེད་ད། ང་ཚོ་སྨྱོ་ཚུབ་ཚུབ་གི་ཡོད་ཀུན་འབྱུང་གི། ད་ལྟས་ངན་འདི་བསྟན་པ་ཞིག་ས་རེད་བསམ་བསམ་ད་ཡག་ག་ཡིན་སྡུག་ག་ཡིན་ཁ་ཁོ་ཧ་མོ་མ་ཐོབ་པ་ཡིན་དུ་བཏང་ནས་ཅག་ཐོབ་མི་ད། ལྷག་ད། ཡུལ་གཉིས་ཀ་ལྷག་དེ་ད། ད་ཤ་ཅན་ས་རེད་གང་ཞིག་སུ་ནས་བལྟས་ནས་ཡང་དག་ཆོས་པའི་གཟུགས་སུ་ལོག་ད་ནང་དུ་རང་རྒྱུད་བསམ་ཆོས་དང་མ་འདྲེས་པའི་རྩ་བ་ཉིད་ཟེར་མི་སྦྲུལ་གདུག་ཅན་དེ་སུ་ལོག་ད་དེ་ཉོན་མོངས་ཀྱི་རྐང་པ་མ་སྦྲུལ་རྐང་པ་ནང་ལོག་རེད་ཟེར། སུ་ལོག་མ་རེད་ཐར་ད་མཐོང་ཡག་མ་རེད་ཟེར། དེ་སྦྲུལ་གྱི་སོ་དེ་སུ་ལ་མཐོང་ཡག་མ་རེད། ནང་ནས་ཚུར་བཏབ་ཡོང་ལ་དེ་ནང་གི་སེམས་ད་དེ་མཐོང་ཡག་ཉོན་མོངས་མཐོང་ཡག་མ་རེད། ད་ནང་ལ་བསྡད་དོ་རེད། ཉོན་མོངས་ཁོག་ནང་པའི་རྐྱེན་དང་རྐྱེན་འཕྲད་པའི་གནས་སྐབས་སུ་ལ་ཆོས་པའི་མཚན་རྟགས་དང་ལ་ཁྱོད་ཆོས་པའི་མཚན་རྟགས་གང་སྟོན་ཡག་རེད། ཡང་ ཁོ་ངས་ཁོ་གཡོག་ཁུར་དཀོན་མཆོག་གི་མཁན་པོ་པོ་དེ་དཔེ་ཀ་གྲགས་འདྲེན་ཆེན་པོ་རེད། ད་ལན་འདི་འདྲ་ཚན་ཡིན་དེ། དེ་ནས་བླ་བྲང་སྒང་ནས་ད་ང་བསྡད་ཞེ་དྲག་འདུག་མ་སོང་ད་ཁ་ཁ། དེ་ནས་མཁན་པོ་ཆོས་སྐྱབས་སྒང་ལ་འགྲོ་ལ་ཡིན་ཆུ་སྒང་ལ། དེ་ཁོ་ཅིག་ད་སྐད་ཟེར་ཅིག་འགྲོ་སོང་། ཅིག་དོན་དག་ཞིག་ཅིག་འགྲོ་སོང་། ཁོ་ཡར་སླེབས་ད་བླ་བྲང་དགའ་ས་རེད་ལབ་སོང་། དེ་ངས་བསྡད། དེ་ཁོས་ལབ་དུས་ད་གྲྭ་བ་གི་མིང་དེ་བརྗེད་སོང་། གང་ལྟར་དགེ་མང་དུ་གྲུབ་གྲྭ་བ་རེད། ཁོ་རེད་ལབ་སོང་། ཡང་ངེད་གཉིས་བསྡད་དེ་ཨ་ལབ་ཡིན། ཁོ་གྲྭ་བ་དགེ་མང་གྲྭ་བ་གཅིག་གཅིག་ཟེར་བ་རེད། དེ་ནི་དེ་རིང་མ་རྒྱ་མ་བཅོས་གི་མཉམ་དུ་རྒྱ་མ་ལ་རྡོག་རྡོག་རྡོག་ཅག་བཏགས་བསྡད་འདུག་ལབ་སོང་། མར་རྒྱ་མ་བཅོས་དང་དུ་ཟེར་ནས་ད་ཀི་ལོ་གི་རམ་5་ར། དེ་མཉམ་དུ་རྡོག་རྡོག་རྡོག་རྒྱ་མ་ལ་རྒྱ་དེ་ཟེར་ནས་བཏགས་བསྡད་འདུག་ལབ་སོང་། ཁོས་ལབ་ཡིན་ཟེར། ཝའི་ཁོ་གང་རེད་ལབ་ཡིན། སྔོན་མ་ཁོ་ཚོ་དགེ་མང་རི་ཁྲོད་ལ་བསྡད་བསྡད་པའི་གནས་སྐབས་སུ་ལ་ཁོའི་གསོལ་འདེབས་དེ་གི་གཉིད་ཁོ་རང་ཁོག་སྐྱོག་མ་སོང་ཟེར། དཀོན་མཆོག་ལུང་ཆེན་པ་མཆིས། ལབ་ནས་དཀོན་མཆོག་གི་དད་པ་ད་བཏང་ན་ད་ཆོས་པ་འདི་མེད་ན་གང་ཡིན་བསམ་བསམ་ཞིག་ཡོད་རེད་ཟེར་ཏེ། ད་དེ་རིང་མིན་ན་འགྲོ་བའི་གནས་སྐབས་སུ་མར་རྒྱ་མ་བཅོས་རྐུ་མ་ལ་ཤོར། ད་དེ་རྐུ་མ་བཙོག་ནས་འཁྲུག་པ་རྒྱག་ནས་ལག་འཛིང་སྒོ་ནས་གཅིག་རྒྱུག་གི་འདུག་ཟེར། སྔོན་མ་མི་དེ་ངོ་ཤེས་ནི་མ་གཏོགས་ད་རེད་བསམ་བསམ་ཁག་ཁོ་ཆུ་ནི་མེད་པ་དམ་ཆགས་འདུག་ཟེར། ད་ཁོ་དེ་ལ་མར་རྒྱ་མ་བཅོས་ཀྱི་མཉམ་དུ་རྡོག་རྡོག་རྡོག་བཏགས་ཏེ་ཟེར། ཆུ་རྒྱབ་སྒང་ལ་རྡོག་རྡོག་རྡོག་བཏགས་ཏེ། ཁོ་མར་རྒྱ་མ་བཅོས་རྐུ་མ་ཤོར་ར་ཀི་ལོ་5་ར་འབྲོག་པོ་ས་ཆ་རེད་ད་ཡིན་རྒྱུ། ས་ཆ་དེ་ནི་དེ་གཉིས་ལན་ལ་གི་ར་ད་ཡིན་རྒྱུ། དེ་ཅི་ཡིན་དང་འཕྲད་ཚེ་ཆོས་པ་ཚང་ད་ཆོས་པ་ཡིན་མིན་ཚང་ད་དེ་ད། ཕྱིའི་ནམ་སྲིད་ཁོ་རང་རླུང་ཀུན་ཆེན་རླུང་ཆེན་པ་ཆེན་ལབ་ནི་གཉིད་ཆུང་ནི་ཁོག་གི་བ་སོན་ད་རྒྱ་ཟེར་ད། དེ་ཆུ་རྒྱབ་སྒང་ལ་མར་རྒྱ་མ་བཅོས་ལ་རྡོག་རྡོག་རྡོག་རྒྱ་དེ་ནང་བཞིན་ད་ད་ལབ་སོང་། དེ་ནང་བཞིན་དུ་ཚང་ད་གཏོང་གི་རེད། ཚང་མ་བྱེད་གི་རེད་འཁྲབ་གི་རེད་བ། ཤེས་པ་གཞན་རྐྱེན་དང་མ་འཕྲད་པ་དུས་སུ་རང་ཉིད་བྱང་ཆུབ་སེམས་དཔའ་རློམ་ཞིང་ང་རང་གི་བརྒྱ་ཆ་100་ཐམ་པ་བྱེད་གི་རེད་ད། གཞན་གྱི་ཁ་འཛིན་རྣ་བར་ཟེར་ཀྱང་གཞན་དག་ལ་དེ་འདྲ་ཕར་བཤད་གཞན་ག་ཚོར་བ་མཐོང་དེ་ར་རློམ་ཞིང་གཞན་གྱི་ཁ་འཛིན་ཟེར་ཁ་ལ་བཤད་ནས་དེ་ཟེར་ཀྱང་བདག་ལ་ཆེན་པོ་ལ་གསོད་ས་ལ་ཐུག་ཆུང་ས་ལ་གཅོད་ས་ལ་ཐུག་དེ་ནས་འཚེ་བ་ཟེར་དཔལ་འབྱོར་འཕྲོག་ཡག་ཆུང་ནི་ཚིག་ངན་སྣ་བའང་ཡང་ན་ལྐོག་ནས་འཕྱར་ཀ་དང་ཚིག་ངན་སྣ་ཟེར་དུས་དངོས་སུ་ལབ་ར། འཕྱར་ཀ་སྣ་ཟེར་དུས་ལྐོག་ནས་ལབ་ར། ལ། ལབ་ཡིན། ག་རེ་རྐྱེན་དང་མ་འཕྲད་པའི་དུས་སུ་རང་ཉིད། ཡིན་པ་དྲན་ཞིང་གཞན་ཕན་གྱི་ཁ་འཛིན་རྣ་བར་ཟེར་ཏེ། ད་སེམས་ཅན་གཞན་ལ་ཕན་བཏགས་དགོས་ཟེར་ཏེ་དཔེ་བཤད། ང་དེ་དེ་ལབ་དེ་གཞན་ཕན་རྐྱང་རྐྱང་བཤད་འདུག་ད། གཞན་ཕན་རྐྱང་རྐྱང་བཤད་ནས་བསྡད་འདུག་ད། དངོས་སུ་ལག་ལེན་ཐོག་ཡོང་པའི་གནས་སྐབས་སུ་ལ། ཚུར་གནོད་ཀྱི་ཡོང་པའི་གནས་སྐབས་སུ་ལ་གཞན་ཕན་ཕ་ཟས་ཚུར་ཟས་རེད་ད་གྲོད་ཁོག་འགྱོ་ཤོག་དཔེར་ན་དུས་རྒྱུན་ང་གི་ད་ཕན་སེམས་སྐོར་ཟེར་ཤི་མ་ཤི་བཤད་ར། སང་ཉིན་ང་ལ་རྐྱེན་གྱིས་འཕྲད་ཡོང་པའི་གནས་སྐབས་སུ་ངའི་གྲོད་ཁོག་སླེབས་འོང་ཁོ། དེ་ལ་གཞན་ཕན་གྱི་ཁ་འཛིན་ཟེར་ཀྱང་རྣ་བར་ཟེར་ད་དོན་དག་པོ་དེ་རེད། དེ་རང་གི་གཞན་ཕན་དེ་མི་ལ་བཤད་ནས་ད་བཤད་ཁ་གིས་བཤད་ནས་བསྡད་འདུག་ར། ད་དེ་མི་གཞན་དག་གི་ཚོ་དེ་མཐོང་ར་ཡིན་གྱི་བོ་དེ་འདི་ཕ་བཤད་ཡ་ལ་གཙོ་བོ་གོ་རེད། དེ་རྣ་བར་ཟེར་ཀྱང་ཁ་བདག་ལ་ཆེ་ན་ཆེ་ས་ནས་གསོད། ད་ཆུང་ས་ནས་དེ་ནས་དུམ་བུ་ད་ལག་པ་དང་ཡན་ལག་དང་གཅོད། དེ་ནས་གནོད་པ་གྱིས། དེ་ནས་རྒྱུ་རྫས་དཔལ་འབྱོར་འཕྲོག་ཆུང་ངུ་ན་ཚིག་ངན་དངོས་སུ་སྣ། རྒྱག་ནས་འཕྱར་ཀ་གཏོང་། མདོར་ན་གང་གནོད་ཀྱང་ཡིད་དུ་མི་འོང་བའི་རྐྱེན་དང་འཕྲད་པའི་ཚེ་ན་དེ་ནས་རང་གི་རྒྱུ་ཞེ་སྡང་གིས་འཕྲོག་ནས་བསམ་བློ་ཆུ་གཏོང་མི་ཐུབ་པ་ཆགས་འགྲོ་རོགས་དཀོན་མཆོག་གིས། ང་འདི་འདྲ་མང་པོ་ཆགས་མྱོང་ཡོད་དཀོན་མཆོག་གིས། དེ་རྗེས་མ་ཁྱེད་ངོ་ཚ་ནས། མདོར་ན་གང་གནོད་ཀྱང་ཡིད་དུ་མི་འོང་རྐྱེན་དང་འཕྲད་ཚེ་ཞེ་སྡང་གིས་ལྕགས་འཕྲོག་སྟེ་ཁྱེར་གསོད་རི་གཏོང་རོགས། ཆུང་དུ་ན་ལྐོག་གྱོང་སྣ་ཚོགས་ལབ་ནས་དེ་ནི་ད་ང་ལ་ཡག་པོ་ལབ་དང་ཟེར་དྲག་གི་རེད། ད་སང་ཉིན་ཁྱེད་ཚོས་སྡུག་སྐྱག་ལབ་དང་ཟེར་ན་ཡང་ངས་མཐའ་ནས་ཡི་གེ་བྲི་ཡག་མཐའ་ཡང་ཞུ་ཐག་གི་བཏང་གི་རེད། ཡེ་ཤེས་རབ་རྒྱས་སྡུག་སྐྱག་རེད། དཔལ་འབྱོར་བླ་མ་སྡུག་སྐྱག་རྒྱལ་མཚན་སྡུག་སྐྱག་རེད་ལབ་ནས་དེ་ཡི་གེ་རེ་ལེན་དགོས་འགྱུར་ནི། ཅི་ཡིན་དང་མ་འདྲེས་གནས་སྐབས་སུ་ལ་ཡིན་དང་འདུག་ག་བ་སྲིད་ནི་བསྡད་འདུག་རེད་དགོས་འགྱུར་ནི། དེར་ཁྱེད་ཚོ་གཅིག་པུ་མ་རེད། མང་པོ་བྱས་མྱོང་རེད་ཡ། ད་ང་རང་གིས་ཀྱང་ཆུང་དུ་ན་ལྐོག་གྱོང་སྣ་ཚོགས་སུ་གནོད་པ་བསྐྱལ་ཞིང་དེ་ནི་རང་གི་ཞེ་འདོད་ཕོག་སུ་ཅན་བསམ་དུ་རང་དོན་གཅིག་པུ། གཞན་དོན་ཡོད་མ་རེད། ད་ག་རེ་ལས་ན་དེ་རེད། འབད་རྩོལ་སེལ་ཐབས་བླ་མ་དེ་ཚོ་འབད་རྩོལ་སེལ་ཐབས་མང་པོའི་དབང་གནང་བ་དང་གཅིག་པ། དབང་གནང་དུས་མི་མང་འཛོམས་ཡག་དང་དཔེ་ཤག་ཐོབ་ཡག་དང་སྟོབས་དབང་ཐང་དང་མཚན་སྙན་གྲགས་ཐོབ་ཡག་ཅིག་འབད་རྩོལ་སེལ་ཐབས་ད་དེ་ཚོ་ད་དེ་སྣང་བ་འདྲ་ལ་རོ། དེ་ང་རང་དོན་རོ། རང་གི་ཞེ་འདོད་ཕོག་ཚུལ་ཆགས་ན། ད་དེ་ཁ་བྱང་ཆུབ་སེམས་དཔའ་རེད། ཁ་གི་བྱང་ཆུབ་སེམས་དཔའ་རློམ་པ་ཞེས་ཡག་རོ། ངེད་མ་གསར་འགྱུར་ནང་སླེབས་སོ། ཐེ་ཝན་མི་ཞིག་གི་ལབ་འོ་རེད་ལབ་སོ་ཁ་ཁོ། བོད་པ་བླ་མ་གྲྭ་བ་གི་གང་ཟིན་ལ་མ་ལྟ་ཟེར། གང་བྱེད་ཀྱི་འདུག་མ་ལྟ་ཟེར། སྡུག་རིང་སྡུག་ཚོད་བྱས་ཡིན་ཟེར་རེད་ལེ། ངས་དུས་བབ་ཀྱི་གསར་འགྱུར་མང་གཏོང་། གང་བྱེད་ལ་མ་ལྟ་ཟེར་རོ། གང་བཤད་ལ་ཉོན་ཡིན་ཟེར། གང་བཤད་ཀྱི་འདུག་ད་ཉོན་ཤོག་ཟེར། ཐེག་པ་ཆེན་པོའི་ཆོས་དེ་ནི་ངོ་མཚར་བ་དང་བཤད་ར། དཔེ་སྙན་པོ་སྤྲང་པོ་བཤད་ཡིན་ཟེར། ཧེ་རེད་ད། བོད་པ་བླ་མ་གྲྭ་བ་རྣམ་པས་གང་བྱེད་ལ་མ་ལྟ། ཆོག་ད་དོ་ར། གང་བཤད་ལ་ཉོན་ཤོག་དཔེ་སྙན་པོ། དེ་ནང་གི་རང་གི་གཞན་དོན་ཕོག་ཚུལ་བྱས་ན་ཁ་ཡི་བྱང་ཆུབ་སེམས་དཔའ། ཁ་ལ་བལྟས་ན་བྱང་ཆུབ་སེམས་དཔའ་མངོན་སུམ། སེམས་ལ་བལྟས་ན། ཐ་མལ་པ། ཁ་ཡི་བྱང་ཆུབ་སེམས་དཔའ་འགྲོ་རེ་གསུངས་ཡིན་ན། དེའི་ཆ་འགྲོ་ཟེར། ད་དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ད་ཕེ་ད་ལྟ་ང་ཚོས་ད་ལྟ་སྐྱོགས་དང་དེ་ནས་སྐྱོགས་ནང་ལ་ཡོད་འགྲོ་འོང་པ་ནང་ལ་ཡོད་དེ། འོ་སྐྱབས་འགྲོའི་འཁོར་ལོ་དེ་ཟེར་དགོས་རྒྱུ་མཚན་དེ་རེད། སྡང་བར་བྱེད་པའི་དགྲ་ཟེར་དགོས་ཡ་དེ། ཁོ་རྐྱེན་ལངས་ནས་བྱང་ཆུབ་སེམས་བློས་བཏང་འཇོག་ར། གནོད་པ་ཕན་བཏང་མཁན་ལ་བྱང་ཆུབ་སེམས་བཏང་འཇོག་མ་ར། གནོད་མི་བྱེད་མཁན་བྱང་ཆུབ་སེམས་བཏང་འཇོག་མ་ར། གནོད་བྱེད་མཁན་བཏང་འཇོག་དེ་གཙོ་བོ་ལ་བཟོས་བཞག་དེ། དེ་ནི་ང་བྱང་ཆུབ་སེམས་བློས་བཏང་འཇོག་མ་དེ་རེད། སེམས་པར་བཟུང་བས་ན་དེ་ང་ལ་སྡང་བར་བྱེད་པའི་དགྲ། གནོད་པར་བྱེད་པའི་བགེགས་ཞེས་ད། ཐར་པ་དང་ཐམས་ཅད་མཁྱེན་པ་ལ། ཐམས་ཅད་མཁྱེན་པ་ལ་བར་དུ་གཅོད་པ་དང་ལོག་འདྲེན་བདུད་ཀྱི་དཀྱིལ་འཁོར། ད་དེ་ཚོ་ཆེ་བ་དེ་ཚོ་རེད་ལེ། ཆེ་བ་དེ། དེ་ནས་ཆུང་བ་ཆུང་བ་དེ་ཚོ་དེ་ནས་རང་ལ་གང་གནོད་ཀྱི་ད་རང་མདོར་ན་སྐད་ཆ་ཡིན་ན་འདྲ་ག་རེ་ཟེར་ན་གནོད་ཀྱི་ཡིད་དུ་མི་འོང་བ་དེ་གཙོ་བོ་བྱེད་དགོས་རེད་ཟེར། ད་དེ་ལ་གཅིག་སྐྱེས་ཚར་ན་ང་རང་གི་བྱང་ཆུབ་སེམས་དེ་དུས་ནམ་ཡང་བློས་གཏོང་གི་མ་རེད། བོད་ཀྱི་ཁ་དཔེ་ལ་ལབ་དགོས། ཤ་བཏགས་ན་སྐྲན་པོ་ལོག་ནས་བཏགས། དེ་ནས་གོ་ནོ་ཟ་ཞོག་ཚང་ནི་ལ་ལོ་དེ་དེ་ན་གི་ད་དེ་ལ་གཅིག་སྐྱེས་ཚར་ན། ཉི་མ་དེ་ནས་བཟུང་སྟེ་དེ་ཡོང་གི་མ་རེད་ཟེར། དེ་མ་ཡིན་པ་ངས་ཡིད་འོང་གི་དངོས་པོ་ལ་བྱང་ཆུབ་ཀྱི་སེམས་བསྐྱེད་བསྡད་ཡོད་དོ། ད་ང་ལ་སང་ཉིན་དགྲ་ཞིག་ཐེབས་པའི་གནས་སྐབས་སུ་ལ་དཀོན་མཆོག་མཁྱེན་ད། དེ་ནས་སུ་ལ་བཅུས་ན་ཐེབས་ཆུ་བུ་ཚང་ད་གཏོང་རེ་ལས་དེ་བྱང་ཆུབ་སེམས་ཤོར་འགྲོ་གི་རེད། དེའི་རྒྱུ་མཚན་ལ་བརྟེན་ནས་སྡང་བར་བྱེད་པའི་དགྲ་དེ་གཙོ་བོ་བྱེད་ཀྱི་ད་ལས། ཨ་ཡ་དེ་ཡིན་དུས་དེ་ནི་ལ་བདུད་ཀྱི་དཀྱིལ་འཁོར། ཨ་དེ་ནི་གཙོ་བོར་བྱེད་པ་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་དེའི་དོན་དང་མྱུར་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་རིན་པོ་ཆེ་ཐོབ་པར་བྱ་སྙམ་དུ་བསམས་ཏེ། དེ་ནི་ལུས་ང་རང་གི་ལུས་ལོངས་སྤྱོད། དུས་གསུམ་དགེ་རྩ་དང་བཅས་པ་ཡོངས་རྫོགས་འདི་ལ་དེ་ནི་བདག་ཏུ་འཛིན་པའི་གཞི་གསུམ་ལའང་རེད། རང་གི་ལུས་ལ་བདག་འཛིན་ཟེར་གི་ར། ལོངས་སྤྱོད་ལ་བདག་འཛིན་ཟེར་གི་ར། དེ་ནི་དགེ་བ་ལ་བདག་འཛིན་ཟེར་གི་ར། འོ་ད་གཞི་བདག་ཏུ་འཛིན་པའི་གཞི་གསུམ་པོ་ཡོངས་རྫོགས་དུ་བཏང་བ་རེད། ཐམས་ཅད་ལྟོས་པ་མེད་པར་བཏང་ཞིང་། ད་དེ་ད་བྱང་ཆུབ་སེམས་ཀྱི་དེ་ནི་དབྱེ་བ་རེད། བྱང་ཆུབ་སེམས་དེ་མདོར་བསྡུ་ན་རྣམ་པ་གཉིས་སུ་ཡོད་རེད་ཞེས་པ་ས་ག་བྱང་ཆུབ་སྨོན་པའི་སེམས་ཟེར་ཡ་དང་བྱང་ཆུབ་སེམས་འཇུག་པ་སེམས་ཟེར་བ་དེ་གཉིས་ཡོད། བྱང་ཆུབ་འཇུག་པ་གཉིས་ཡིན། ད་འདི་ཚོ་ཐམས་ཅད་ད་གང་དེ་ཤེས་ཤེས་གཉིས་ཀྱི་སྐོར་ད་ཡོངས་སུ་ཁྱབ་འདུག་རེད་ལེ། བྱང་ཆུབ་འཇུག་པ་གཉིས་ཡིན་ནོ། འདི་དེ་སུ་དྲན་མ་སོང་། ཡང་ཤོག་ཅིག་ཐལ་བ་རྒྱག་སོང་ཤ་ཨ་ཡ། འཇུག་པ་གཉིས་ཡིན་ནོ། ད་དེ་གཉིས་ཀྱི་ཁྱད་པར་རེད་དེ། ད་འགྲོ་བར་འདོད་པ་དང་འགྲོ་བར་འདོད་དང་འགྲོ་བ་ཡིན་ཟེར། འགྲོ་བར་འདོད་པ་གི་བློ་དེ་འདི་དཔེ་རེད། འགྲོ་བར་འདོད་པ་དེ་དངོས་སུ་འགྲོ་བ་གཉིས་ཀྱི་ཟེར་སྒྲ་དེ་ང་ཚོ་ཧ་གོ་གི་རེད་ཟེར། གཅིག་ཏུ་འགྲོ་འདོད་རེད། གཅིག་ཏུ་དངོས་སུ་རྐང་པ་དང་མགྱོགས་པོ་འགྲོ་གི་རེད། དེའི་རྐྱེན་དུ་མཁས་པས་ཟེར། བླང་དོར་གྱི་གནས་ལ་བྱང་ཆུབ་སེམས་དཔའ་ཐེག་པ་ལ་མཁས་པའི་གང་ཟག་གིས་འདི་གཉིས་ཀྱི་ཟེར་སྒྲ་རིམ་གྱིས་ཤེས་པར་བྱ་ཟེར་དུས། འགྲོ་བར་འདོད་པ་ལྟ་བུ་དེ་བསམ་པ་སྨོན་པ་སེམས་བསྐྱེད་ཡིན། བྱང་ཆུབ་སྨོན་པའི་སེམས་དང་ནི་ལབ་སོང་བ་དེ་ལབ་རེད། དེ་ནས་དངོས་སུ་རྐང་པ་མདུན་མགྱོགས་ཀྱི་འགྲོ་བ་ལྟ་བུ་དེ་བྱང་ཆུབ་ཏུ་འཇུག་པའི་སེམས་ཡིན་ནོ་ཟེར། ད་མདོར་ན་ད་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བཀོད་པའི་ཆེད་དུ་ངས་དགེ་བའི་བྱ་བ་སྒྲུབ་པ་ཡིན། སྒྲུབ་ཀྱི་ཡིན་བསམ་པའི་བློ་ཙམ་དེ་ལ་སྨོན་སེམས། བསམ་མནོ་དེ་ཀུན་ཏུ་བསླངས་ནས་དངོས་སུ་དགེ་སྒྲུབ་སྡིག་སྤང་གི་ལས་ལ་ཞུགས་གཞན་ཕན་སྒྲུབ་ཡ་དེ་ལ་འཇུག་སེམས་ལབ་རེད་ཟེར། ད་དེ་གཉིས་ཀྱི་ཁྱད་པར་དེ་ཡིན་ལབ། ད་བྱང་ཆུབ་སེམས་རེ་ཞིག་མ་རྒན་སེམས་ཅན་ཐམས་ཅད་ད་ནམ་མཁའ་དང་ཨ་མ་རང་བཞིན་རེད་འོ། དེ་ནས་འགོ་བཟུང་ད་ལས། སེམས་ཅན་ཐམས་ཅད་བླ་ན་མེད་པ་ཡང་དག་པར་ད་ནས། རྫོགས་པ་སངས་རྒྱས་ད་དེ་མ་གཏོགས་གཞན་དག་ལ་བཀོད་ནས་ཕན་གོ་མ་རོ། ང་ཚོས་ད་ནས་དོ། དཔེར་ན་འཆི་བ་མེད་པ་ཞིག་བཟོ་དགོས་ན། འཆི་བ་མེད་པ་ཞིག་བཟོ་དགོས་ན། དེ་ནས་སྨན་བཅོས་ཐེངས་གཅིག་གཉིས་ཀྱིས་ད་རྩ་བ་ཉིད་ནས་ཡོང་ཐུབ་མ་ལེ། ང་ཨ་མ་སྔོན་མ་ན་རོ་སྨན་བཅོས་བཟོས་དྲག་རེད། ཡིན་ནའི་ཐ་མ་ཤི་རེད། འགྲོ་ས་དེ་ལ་ག་རེ་མགོ་ལ་བཀོད་དགོས། འཆི་བ་སྡུག་བསྔལ་དང་བྲལ་བ་ཟེར་དགོས་ན། འཆི་མེད་ཐར་པ་དམ་པའི་གོ་འཕང་ལ་བཀོད་དགོས། དེ་མ་ཐོབ་ཀྱི་བར་དེ་ཉིད་ལ་འཆི་བ་མེད་པ་ཞིག་ནམ་ཡང་ཡོང་ཐུབ་ཀྱི་མ་རེད། དེ་གནས་སྐབས་ན་བ་མེད་པ་རྒ་བ་མེད་པ་ཚང་མ་དེ་འདྲ་འགྲོ། དེ་ཡིན་དུས་བདེ་བ་དངོས་གནས་ཤིག་ཐོབ་དགོས་ན་སངས་རྒྱས་གོ་འཕང་དགོས། འོ་དེ་ཡིན་དུས་རྫོགས་པ་བྱང་ཆུབ་ཏུ་འགོད་པའི་ཆེད་དུ་དེ་བདག་ཉིད་འཚང་རྒྱ་བར་བྱ་ཟེར་སེམས་ཅན་གྱི་ཆེད་དུ། དེའི་ཆེད་དུ་ངས་ཚེ་རེ་ལ་འཚང་རྒྱ་བར་བྱ་ཞེས་དེ་འབྲས་བུ་ལ་དམ་བཅའ་ལ་རྒྱུ་འབྲས་གཉིས་ཀྱི་ནང་ནས་འབྲས་བུ་འདི་ཇོ་བོ་རྗེ་ནས་མ་བརྗོད་ན་འབྲས་བུ་སངས་རྒྱས་ཀྱི་གོ་འཕང་ངས་འགྲོ་ཡིན་བསམ་གི། ད་དེའི་རྒྱུ་ལ་བསླབ་པ་ཟེར་དུས་སངས་རྒྱས་ཀྱི་གོ་འཕང་ཐོབ་བྱེད་ཀྱི་རྒྱུ་དེ་ཉིད་ལ་བསམ་པ་བྱང་ཆུབ་ཀྱི་སེམས། སྦྱོར་བ་ཕ་རོལ་ཏུ་ཕྱིན་པ་དྲུག་དགོས་རོ། ཨོ་དེ་ལས་ལ་དེའི་རྒྱུ་ལ་བསླབ་པའི་ཆེད་དུ་དེའི་རྒྱུ་ཚོགས་གཉིས་སྒྲུབ་པ་ལ། ཚོགས་གཉིས་སུ་དམིགས་བཅས་བསོད་ནམས་ཀྱི་ཚོགས་དང་དམིགས་མེད་ཡེ་ཤེས་ཀྱི་ཚོགས་ཟེར། ཡེ་ཤེས་ཀྱི་ཚོགས་དེ་སྟོང་ཉིད་སྒོམ་པ་རེད། བསོད་ནམས་ཀྱི་ཚོགས་དེ་དགེ་སྒྲུབ་སྡིག་སྤང་གི་ལས་ལ་འཇུག་པ་དེ་རེད། ཨོ་དེ་གཉིས་སྒྲུབ་པ་ལ་དམ་བཅའ། དེ་རྒྱུ་ལ་དམ་བཅའ་རེད་ཟེར། རྒྱུ་ཚོགས་གཉིས་སྒྲུབ་པ་ལ་དམ་བཅའ་ཟེར། ད་དང་པོ་དམ་ཇི་ལྟར་བཅས་པ་བཞིན། དམ་བཅས་པ་དེ་བཞིན་དུ་ང་རང་གི་དམ་བཅའ་ག་རེ་ཟེར་བ་དེ། མ་ནོར་དམ་བཅས་པ་མ་ཟད་ན་དཔེ་དམ་ཉམས་ཟེར་ཡ་དེ་ཆགས་འགྲོ་རེད་ལེ། དེ་འདི་དམ་ཇི་ལྟར་བཅས་པ་བཞིན་དུ་ལག་ལེན་དུ་ང་རང་གི་འགལ། ལག་ལེན་དུ་འགལ་བ་དེ་ལ་འཇུག་པ་སེམས་བསྐྱེད་ཟེར་བའི་མིང་བཏགས་ཀྱི་རེད་ཟེར། དེ་ནི་སྨོན་འཇུག་གཉིས་ཀྱི་ནང་ནས། སྨོན་པ་དང་འཇུག་པ་གཉིས་ནང་ནས་དེ་ལ་འཇུག་པ་སེམས་བསྐྱེད་དང་། དེ་ལ་སྨོན་པ་ཙམ་ནི་སྨོན་པ་བསྐྱེད་ཡིན་ལ་ཟེར། ད་དེ་འདྲ་ཟེར་སྨོན་ལམ་རྒྱག་པ་དང་སྨོན་པ་སེམས་བསྐྱེད་ཡིན་གྱི། ཇི་སྲིད་ལུས་ངག་ཡིད་གསུམ་གྱི་མཚན་མ་དང་བཅས་པ་ཟེར་ཏེ། ད་འདི་བྱང་ཆུབ་སེམས་དཔའི་སྡོམ་པའི་ཚུལ་ཁྲིམས་ལབ་ར། དེ་ནི་དེ་བྱང་ཆུབ་སེམས་དཔའི་སྡོམ་པའི་ཚུལ་ཁྲིམས་ལ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། དེ་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་གསུངས་ཡོད། དེའི་སྐད་ཆ་བཤད་དེ་རེད་ད། ཇི་སྲིད་ལུས་ངག་ཡིད་གསུམ་གྱི་མཚན་མ་ཟེར་མཚན་འཛིན་ཡོད་པ་དེ་སྲིད་སྒོ་ནས་ཉེས་སྤྱོད་སྡོམ་ཟེར་ཏེ། དེ་ནི་ལུས་ངག་ཡིད་གསུམ་གྱི་ཉེས་པ་སྤྱོད་པ་ཡོངས་རྫོགས་སྡོམ་པ་དེ་ཉིད་ལ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དེའི་གི་ད་ནི་ནང་གསེས་ལ་དེ་ནི་དགེ་ཚུལ་སློང་གི་སྡོམ་པ་དང་བྱང་ཆུབ་སེམས་དཔའི་བསླབ་བྱ་དང་ཆ་ཚང་བཤད་ཡོད་རེད། ཉེས་པའི་སྡོམ་དེ། དེ་ནས་རང་གཞན་གྱི་རྒྱུད་ལ་དགེ་རྩ་སྡུད་ཟེར་དུས་དེ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། དེ་ནས་ཐོས་བསམ་སྒོམ་པ་གི་ལས་ཀ་ཡོངས་རྫོགས་ཟེར་ནས་དགེ་བ་གི་རྩ་བ་སྒྲུབ་ཡ་དེ་ལ་ལབ་ར། དེ་ལབ་རེད། དེ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། དམིགས་བསལ་དུ་སེམས་ཅན་གྱི་དོན་ལ་བཀར་ནས་ཆེད་དུ་བཀར་ནས། དེ་ནས་འཕགས་པ་ཐོགས་མེད་ཀྱི་བྱང་ས་ནང་ལ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་དེ་11་ཙམ་ཅིག་བཤད་ཡོད། དེ་ཚོའི་གི་སྐོར་དུ་ཐར་རྒྱན་ནང་ལོགས་ལ་ཚུར་བྲིས་ཤིག་འདུག་བ། ད་ལྟ་རྡོག་རྡོག་དེ་དཔའ་བོ་གཙུག་ལག་ཕྲེང་བ་སྤྱོད་འཇུག་ནང་འགྲེལ་བ་དེ་ནང་ན་བྲིས་ནས། སྤྱིར་བཏང་བྱང་ས་ནང་དེ་ཚོ་སུ་བཤད་ཡོད་དེ། ཡིན་ནའི་དེ་མཚོན་བྱེད་ཙམ་རེད་ཟེར། དོན་དུ་སེམས་ཅན་གྱི་བདེ་འཇགས་དང་དོན་ཟད་དོ་ཅོག་དེ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་རེད་ལབ་རེད། འདི་ནང་ན་དེ་རྒྱབ་ད་ལེ། ལྟོས་ཟེར་ནས་ཉེས་པ་སྡོམ་པ་ཡོངས་རྫོགས་དེ་ཉེས་སྤྱོད་སྡོམ་པ་ཟེར། དགེ་རྩ་སྒྲུབ་པ་ཡོངས་རྫོགས། ད་རང་གཞན་ཟེར་དུས་རང་གི་རྒྱུད་ལ་དགེ་རྩ་སྒྲུབ་ཡ་ད་རང་གི་ཟེར། ཡང་ཁ་ཤས་ལ་བྱེད་བཅུག་གི་རེད་བ། ང་ཚོའི་བླ་མ་དེ་ཚོ་དེ་གྱིས་དེ་གྱིས་དེ་གྱིས་ལམ་སྟོན་ཟེར་གི་འདུག་དེ་གཞན་རྒྱུད་ལ་དགེ་རྩ་སྒྲུབ་པ་རེད། དགེ་བ་ཆོས་སྡུད་ཟེར། དེ་ནས་སེམས་ཅན་གྱི་དོན་དེ་སྒྲུབ་པ་ལ་དེ་ལབ་ར། དེ་ཟེར་བའི་བསམ་སྦྱོར་ཐམས་ཅད་ཀུན། བསམ་སྦྱོར་ཐམས་ཅད་ཀུན་རྫོབ་བྱང་ཆུབ། ད་དེ་དོན་དམ་བྱང་ཆུབ་དང་ཀུན་རྫོབ་བྱང་ཆུབ་སེམས་གཉིས་རྣམ་པ་ཡོད་པ། གཉིས་ཡོད་པའི་ནང་ནས་ཀུན་རྫོབ་བྱང་ཆུབ་སེམས་ཟེར། ཀུན་རྫོབ་བྱང་ཆུབ་སེམས་དེ་ཉིད་ལ་དབྱེ་ན། དེ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་དེ་ནང་གསེས་རྣམ་པ་གཉིས་སུ་ཡོད་ཟེར། ད་དེའི་སྐོར་བྱས་ད་ཀུན་རྫོབ་བྱང་ཆུབ་ཏུ་སེམས་བསྐྱེད་པ་མན་ངག་ཡིན་ནོ་ཟེར། ཡིན་ནོ། ཡ་ད་ན་བཞག་གང་ཅི། ཨོ་ཡ་ཡ་ད་ད་ང་ལ་ད་བཞག་ཨོ་ད་ཉམས་ལེན་ལྔ་ལྡན་ལ། མ་འདྲ་བ་རྣམ་པ་ལྔ་ཡོད་ར། རྣམ་པ་ལྔ་ཡོད་པའི་ནང་དེ་ནས་ད། དངོས་གནས་ཐེག་པ་ཆེན་པོའི་ཆོས་ལ་འགྱུར་མི་འགྱུར། ང་རང་ཚོ་ཐེག་པ་ཆེན་པོའི་གང་ཟག་ལ་འགྱུར་མི་འགྱུར་གི། ད་ས་མཚམས་དུ་འབྱེད་བྱེད་པོ་དེ་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་གསུམ། ང་རང་ཚོས་ད་ལྟ་ཅིག་སྦྱང་ཐུབ་ནི། དེ་ལག་པ་ནང་ནས་འགྲོ་ཡག་གི་ཁ་ནང་ནས་འགྲོ་ཡག་གི་ཟ་མ། ལག་པ་ནང་ནས་ལོན་པ་གི་ལས་ཀ་ཞིག་ཆགས་ཀྱི་ཡོད་རེད། ཡིན་ན་ང་ཚོ་གི་དེ་ནི་ཆུང་བ་དང་མ་འགྲུབ། ཁ་ཟ་མ། ཆེ་ཡ་དེ་དེ་ནི་མ་འབྱུང་། དེའི་བར་ཐག་ནས་དེ་ནི་མི་ཚེ་དོན་མེད་ལ་སྐྱོ་ཤོར་གི་རེད་སོ། རྩི་ལས་རང་གྲོགས་ཀྱིས་བྲིས་འདུག་བ། དངོས་གནས་ཆོས་སྒྲུབ་མ་ཤེས་པ་མ་འགྲུབ་པ་གི་དཀའ་ངལ་མ་གཏོགས་སྒྲུབ་མ་ཤེས་པ་དཀའ་ངལ་ཡོད་མ་རེད་ཟེར། མི་ཇི་ལྟར་ཐབས་ཆག་ན་མ་ནི་འདོན་ཤེས་གི་རེད་དེ་འདོན་གི་མ་རེད་ལབ་འདུག་དེ་བར་དོའི་གི་ཁྲིད་ནང་ལོགས་ལ། ད་དེ་འདྲ་ཆགས་དང་འདི་ཚོའི་ནང་ལོགས་ནས་ད་ང་ཚོ་བྱང་ཆུབ་སེམས་དེ་ཚོ་ཅིག་སྦྱངས་བསྡད་པ་ཡིན་ན་ཁོ་ང་ཚོའི་གཉིས་སྣང་ཅན་གྱི་ཤེས་པ་ངོ་ལྷང་བ་ཞིག་ཡིན་དུས་ད་འདི་ཁོ་རེད། ད་ཡིན་ནའི་སྒྲུབ་མ་སྒྲུབ་དེ་ར་དེ་དཔེ་གལ་ཆེན་པོ། དྭགས་པོ་རིན་པོ་ཆེ་ཁྱོད་དངོས་གཞི་བས་ཀྱང་དེ་ནི་སྔོན་འགྲོ་ཟབ་པོ་རེད་གསུངས་བཤད་དེ་དེ་རེད། ད་ད་ལྟ་འདི་སྐབས་སུ་དེ་ནི་གཉིས་པ་ལྷ་སྐུ་ལྔ་ཡོད་པ་དང་གཉིས་པ་ལྷ་སྐུ་ད་ད་ལྟ་ཐོབ་སོང་བ། དེའི་རྩ་ཚིག་ལ་སེམས་དེ་ལས་བྱུང་ལྷག་པར་ལྷ་ཡི་སྐུ། གདོད་ནས་བདག་ཉིད་བཅོམ་ལྡན་ཧེ་རུ་ཀ། རྒྱན་དང་ཆ་ལུགས་མཚན་དང་དཔེ་བྱད་དེ། གསལ་ཞིང་རྣམ་དག་ང་རྒྱལ་ལྡན་པར་གསལ། ད་གཞན་དག་གང་བཤད་མ་དགོས་པ་ཟེར། གཞན་དག་བཤད་མ་དགོས་པ་དེའི་ནང་ལོགས་ནས་དེ་ནས་འདི་ད་ལྟ་འོག་ལ་ཡོད་ད་ཡོད་རེད་དེ། དེའི་ནང་ལོགས་ནས་ད་གལ་ཆེ་ཤོས་དེ། ཚིག་རྐང་ཐ་མ་དེ་ནི་གསལ་ཞིང་རྣམ་དག་ང་རྒྱལ་ལྡན་པར་གསལ་ཟེར་བ་ཞིག་འདུག་བ། ད་བསྐྱེད་རིམ་སྒོམ་པའི་གནས་སྐབས་སུ་ལས་འདི་ཚིག་རྐང་ཐ་མ་དེ་དཔེ་གལ་ཆེན་པོ་རེད། གསལ་ཟེར་དུས་སྤྱིར་བཏང་བསྐྱེད་རིམ་ཆ་ཚང་ལ་འདི་རེད་ཨ། བསྐྱེད་རིམ་ཆ་ཚང་ལ་འདི་དགོས་རེད། དེས་ན་ནི་གསལ་ཞིང་ཟེར་བའི་སྐབས་སུ། དེ་ནི་ལྷ་ག་རེ་སྒོམ་པ་ཡིན་ན་དཔེ་མེད་གསལ་པོ་ཞིག་སྒོམ་དགོས་རེད་གསུངས། ཀརྨ་པ་རིག་པ་རྡོ་རྗེ་དེ་འདྲ་གསུང་གི་འདུག་གསུངས་ནས་རྒྱལ་ཚབ་རིན་པོ་ཆེས་ང་ཚོ་ལ་བཀའ་གནང་གི་འདུག་དེ་ནས་མིག་གིས་ལྟ་བའི་གནས་སྐབས་སུ་ལ་མདུན་རྒྱབ་གང་ཡང་རུང་བ་མ་གཏོགས་མཐོང་གི་མ་རེད། ལྷ་སྒོམ་པའི་གནས་སྐབས་སུ་ལ་ཕྱོགས་བཞི་མཚམས་བརྒྱད་སྟེང་འོག་ཡོངས་སུ་རྫོགས་པ་ནི་མིག་མང་པོ་ཞིག་གིས་དུས་གཅིག་ཏུ་བལྟས་པ་ནང་བཞིན་ཁོར་སྒོམ་དགོས་རེད་ད་གསུང་གི་འདུག་གསུངས་ཏེ། དེ་དུས་ལྷ་སྒོམ་དུས་མདུན་གཅིག་པུ་འགྲིག་གི་མ་རེད། རྒྱབ་དང་བཅས་པ་གོང་འོག་མདུན་རྒྱབ་ཆ་ཚང་སྒོམ་དགོས་རེད། གསལ་པོ། ད་དེ་ཡང་ང་ཚོའི་གི་བློ་ཡུལ་ལ་དེང་སང་ད་ནི་དེང་སང་སེམས་མེད་དུ་ཁོང་འཇུག་ཅིང་ང་རང་བསམ་བློ་བཏང་དུ་ཡོད། དེ་ནས་ཅིག་ལྷ་ཞིག་བཞུགས་བསྡད་ཡོད་བསམ་བསམ་འདྲ་པོ་ཞིག་ཟེར་གི་ར། དེ་ལ་མོས་པ་ལབ་རེད། མོས་པ་རེད། བསྐྱེད་རིམ་དངོས་གནས་མ་རེད། བསྐྱེད་རིམ་དངོས་གནས་མ་རེད། དེ་ནས་སྐྱེ་གནས་དངོས་གནས་དེ་ཉིད་ལ་དེ་ནས་འདོད་འཇིགས་སྒོམ་པ་ལྟ་བུ་ལ་དཔེ་ཆ་ནང་བྲིས་ཡོད་རེད། འདོད་འཇིགས་སྒོམ་པ་ནང་བཞིན། འདོད་པ་ཟེར་དུས་འདོད་ཆགས། འཇིགས་པ་ཟེར་དུས་འཇིགས་སྐྲག་སྒོམ་པ་ནང་བཞིན་ལབ་པ་རེད། ད་དེ་ནས་དེ་དཔེ་ཆ་ནང་ནས་བཤད་དུས་དཔེར་ན་འདོད་ཆགས་འདྲ་བོ་ཡིན་ན། བུ་བུ་མོ་ལ་དགའ་བ་དང་བུ་མོ་བུ་ལ་དགའ་བ་འདྲ་དེ་ཟེར་བའི་གནས་སྐབས་སུ་ལ་མིག་ལམ་ལ་མངོན་སུམ་ནང་བཞིན་སྣང་འགྲོ་ཟེར་སེམས། མངོན་སུམ་ཁོ་རང་ཡོད་པ་ནང་བཞིན་ཡིད་ངེས་དུ་ཆགས་ནས། དེ་ནི་མི་དེ་དངོས་སུ་བསྡད་བསྡད་པ་ནང་བཞིན་སྣང་རེད་ཟེར་གི་འདུག་ད་དེ་ད་བར་དུ་མི་ཚེ་ལ་ཉམས་མྱོང་མེད་ང་རང་ལ། ད་ཉམས་མྱོང་མེད་དུས་ཁོ་བཤད་དུས་ཙམ་ར། ད་འཇིགས་པ་སྒོམ་པ་ཟེར་ཡ་དེ་ང་ལ་ཉམས་མྱོང་ཡོད། དངོས་གནས། སྔོན་མ་ང་མ་ཤ་འགྲོ་མཁན་དེ་ངེད་གཉིས་དེ་ནས་སྟོན་ཀ་སྟོན་མཇུག་འདྲ་བོ་ཞིག་སེམས་ཅན་གཡག་ཆུང་ཆུང་ཞིག་བརླག་སོང་། དེ་འཚོལ་དུ་འགྲོ་ཡིན། ད་ཨ་མས་ང་རོགས་པ་ཁྲིད་སོང་། དེ་ནས་སྐྱོགས་ར་ལ་ཏིང་ཤག་ཁ་ཟེར་བ་ཞིག་ཡོད་རེད། དེ་གི་ས་ཆ་དེ་ན་བསྡད་འདུག་གཡག་ཆུང་ཆུང་རེད་དེ་ངེད་འདི་རེད། དེ་ནས་དེའི་རྩ་ན་དེ་ཏིང་ཤག་ཁ་ཟེར་དེ་རོ་ཞིག་བཞག་ནས་ང་ཚོས་རོ་ཟ་གོ་ལ་སྤྲད་གི་རེད། རོ་གི་སྐེ་དེ་ནས་རྡོ་ཞིག་ཡོད་རེད། དེ་ཐག་པ་གི་ཡར་བཏགས་ཤོག་གི་རེད། རྡོ་ལ་ལ། དེ་ཟ་གོ་དུ་ཟ། རོ་དེ་ཚོ་དེ་ནས་རུས་པ་ཁྲ་སིང་ངེ་ལྷག་དེ་གི་རེད། ད་དེ་འདྲ་སེ་ལྷག་དེ་ད། སི་འགྲོ་འདྲ་རེད། ཨ་མ་ངེད་གཉིས་རུ། དེ་ང་འགྲོ་པོ་མི་འདུག་ཨ་མས་རྡོ་གཡོག་དེ་འདྲ་སེ་གཡག་ཆུང་ཆུང་དུ་མར་འགྲོ་འོག་ལ་སླེབས་དུས་དེ་ནས་ངེད་གཉིས་དེ་ནས་སླེབས་ཡོང་ཡིན། དེ་དགོང་མོ་དགོང་དག་ཡར་སླེབས་ནས་ཉལ་དེ་ཉིན་མོ་དང་དྲག་སོང་། མཚན་མོ་སླེབས་འདུག་དཀོན་མཆོག་གིས། མཚན་མོ་རོ་ད། མེ་གི་ཨ་འགྲོ་ཕ་ཆེན་པོ་ཞིག་བཏགས་ཤོག་ཏུ་ཡང་། དེའི་གི་རོ་དང་བཅས་པ་ཏིང་ཤག་གི་ས་ཆ་དང་བཅས་པ་ཁྲ་བོ་ངའི་གློག་བརྙན་དེ་ལས་འདི་ཆགས་འདུག་མེ་གི་མཚན་མོ་རེ་དང་བཏགས་ཤོག་ཏུ། ད་ཡང་མི་ཟད་ནི་མིག་བཙུམ་དུས་ཡང་ཤར་འདུག་ཁྲ་བོ་ཤར་འདུག་ང་ལ་ཉལ་གོས་ཀྱི་རྩག་པ་ཞིག་གོན་ཡ་ཡོད། དེ་མགོ་ལ་གོན་དུས་ཡང་ཤར་གི་འདུག་ཁྲ་བོ། དེ་ཕར་ཕུད་དུས་ཡང་ཤར་གི་འདུག་ཉིན་མོ་ནང་བཞིན་མངོན་སུམ་དུ་ཁོ་རང་ཡི་ཁྲ་བ་ལས་ཤར་འདུག་ད། འོ་ད་དེ་འདི་དེ་འཇིགས་སྐྲག་སྒོམ་པ་རེད། དེ་ང་ལ་ཉམས་མྱོང་ཡོད། ད་དེ་འདྲ་ཟེར་ནས་ཤར་གི་འདུག་ད་བསྐྱེད་རིམ་སྒོམ་དུས་དངོས་གནས་སྒོམ་དུས་དེ་འདྲ་ཟེར་ནས་ཤར་དགོས་གོ་རེད། ཁྲ་བ་ངས་མ་གཏོགས་ང་ཚོས་ད་ལྟ་མོས་པ་ཙམ་ཟེར་ནས་ང་ཚོ་ཞི་གནས་ཡག་པོ་མ་སྦྱངས་ར། དེ་དང་བསྐྱེད་རིམ་ཡག་པོ་མ་སྦྱངས་པའི་རྒྱུ་མཚན་ལ་དེ་རེད་མ་གཏོགས་བསྐྱེད་རིམ་སྦྱངས་དུས་ལ་སྔ་མོ་རྒྱ་གར་གི་གྲུབ་ཆེན་དེ་ཚོའི་ལོ་རྒྱུས་ནང་ནས་ལོ་10་ཙམ་གང་སྒོམ་བསྡད་པའི་སྐད་ཆ་བཤད་འདུག་ག་ང་ཚོས་ད་ཐེངས་གཅིག་ཡག་པོ་སྒོམ་མ་ར། འདྲ་རེད། དེ་འདི་དེ་འདྲ་གསལ་བ་ཤོད་གང་། དེ་སྒོམ་ཡ་སྒོམ་སྟངས་དེ་ཉིད་ལ་དེ་ནི་དང་པོ་ཆུང་ཆུང་ཞིག་ལ་སྦྱང་དགོས་རོ། གཅིག་ལ་སྦྱང་སངས་རྒྱས་ཀྱི་བཟོད་པ་འདྲ་བོ་ཤར་རྒྱས་ཀྱི་སྒོ་ད་དེ་ཆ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 ེ་ད་དེ་ནི། སི་གཞལ་ཡས་ཁང་དང་ནང་གི་ལྷ་དང་བཅས་པ་རྟེན་དང་བརྟེན་པ་བཅས་པ་ཚང་མ་དེ་ནི་གསལ་བ་ལས་ཤར་ཡ་ཡོད་པ་ཞིག་དེ་འདྲ་བཟོ་དགོས་རེད། ད་དེ་བློ་གི་བཟོ་དགོས་རེད། རྩིག་པ་རྩིག་ལས་འདི་ཟེར་ནས་བཟོ་དགོས་རེད། བསྐྱེད་རིམ། དང་པོ་བསྐྱེད་སྒོམ། དེ་དེ་ནས་བསྐྱེད་སྒོམ། དེ་སྟེང་ལ་བསྐྱེད་སྒོམ། དེ་ནས་གཞལ་ཡས་ཁང་དེ་ཚོ་ཁང་པ་བཟོས་བསྡད་པ་འདྲ། ཁང་པ་ལས་བསྡད་པ་འདྲ་པོ་ཞིག་ཡོད་ཨ། དེ་འདྲ་ཞིག་སྒོམ་དགོས་རེད། དེ་ག་ལེ་ག་ལེ་སྦྱང་། དེ་ནས་རེ་རེ་བཞིན་དུ་ཟེར་ནས་སྦྱང་། ད་དེ་གི་གསལ་པོ་ཚོ་ཤར་ཡག་གི་ཆེད་དུ་དེ་ནས་ཐང་ག་དང་སྐུ་འདྲ་དེ་ཚོ་བཟོས་པ་རེད། ཐང་ག་དང་སྐུ་འདྲ་དེ་དེ་འདྲ་ཞིག་བཟོས་པ་རེད། དེ་ནས་རི་མོ་དང་དེ་ཚོ་ཡག་པོ་ཤེས་ཡག་ཅིག་ཐང་ག་བྲིས། ད་དེ་གི་ཅིག་ཐང་ག་གི་ཡག་མང་པོ་ཞིག་མཐོང་མ་ར་བ། དེ་འདི་དེ་སྐུ་འདྲ་དེ་ཚོ་བཟོས་དེ་འདྲ་བཟོས་རེད། ད་དེང་སང་ཚོང་སྐྱེལ་འགྱོ་སོང་འདུག་བ། དེ་ཚོ་མ་གཏོགས་དངོས་གནས་ཟེར་དེ་དེ་འདྲ་དེ་གི་བསྐྱེད་རིམ་སྒོམ་ཡག་གི་ཐབས་ཤེས་རེད། སྤྱིར་བཏང་མདོ་ནང་ན་སངས་རྒྱས་ཀྱི་སྐུ་བྲི་ཡག་དང་སྐུ་བཟོ་ཡག་གི་ལོ་རྒྱུས་ད་ཡོད་རེད། ལུགས་སྲོལ་ད་ཡོད་རེད། དེ་ཡིན་ནའི་གཙོ་བོའི་དམིགས་ཡུལ་དེ་གསང་སྔགས་ནང་ལོགས་ནས་དེ་ནས་ལྷ་སྒོམ་ཡག་གི་ཆེད་དུ་བཟོས་པ་ཞིག་དེ་རེད། འོ་དེ་གསལ་པོ་ཤར། ད་འདི་རྣམ་དག་དྲན་པ་ཟེར་དེ་ཡང་འདི་ལ་དེ་ནས་ད་དག་པ་དྲན་སྟངས་མ་འདྲ་བ་མང་པོ་ཡོད་རེད། དཔེར་ན་དེ་ནས་དགྱེས་པ་རྡོར་གྱི་སྐབས་སུ་སྙིང་རྗེ་སྐྱེས་ནས་དམར་པོ་ཉིད་ཟེར་བ་དང་། ཞབས་ཀྱུ་པ་ཡི་བསྡུ་བཞི་བསྡུ་བ་དངོས་པོ་བཞི་ཟེར་བ་ནང་བཞིན་སོ་སོའི་གི་སྐུ་མདོག་ས་མཚན་ཆ་ལུགས་དེ་ཚོ་གི་མཚོན་བྱེད་ཀྱི་རྣམ་དག་འདྲ་བོ་དེ་འདྲ་མ་འདྲ་ཁ་ཤས་ཤིག་ཡོད་རེད། ཡིན་ནའི་ད་ང་ཚོས་དེ་ནས་རྣམ་དག་ལས་སླ་ཤོས་དེ་དོན་དམ་རྣམ་དག་ནི་ཅིག་ལབ་རེད། སྣང་སྟོང་ཟུང་དུ་འཇུག་པ། དེ་ནི་སྣང་བ་གི་ཆ་ནས་ལྷ་ཡི་གི་རྒྱན་ཆ་ལུགས་རྣམ་པ་བཟོ་ལྟ་ཚང་མ་ཡོད་པ། ངོ་བོ་གི་ཆ་ནས་སྟོང་པ་ནམ་མཁའ་ལ་རི་མོ་བྲིས་པ་ནང་བཞིན། འཇའ་ཡི་རི་མོ་བྲིས་པ་ནང་བཞིན་དེ་འདྲ་ཞིག་སྒོམ་ཤོག་སྣང་སྟོང་ཟུང་དུ་འཇུག་པ་ཞིག་སྒོམ་ཐུབ་པ་ཡིན་ན་དེ་གི་དེ་ནི་རྣམ་དག་དྲན་པ་ཏག་ཏག་དྲན་འགྲོ་རེད། ད་དེ་ནས་གསུམ་པ་དེ་ཉིད་ལ་ང་རྒྱལ་བརྟན་པ་ལ། ང་རྒྱལ་བརྟན་པ་ཟེར་དུས་ང་རང་གི་ལྷ་སྒོམ་བསྡད་པ་དེ་100%་དེ་ནི་ཡིན་བསམ་པ་ཡིད་ཆེས་100%་ཟེར་དགོས་ར། དེ་དགོས་རེད་མ་གཏོགས་པ་ངས་ཕ་ག་ལ་ཅིག་སྒོམ་བསྡད་པ་དེ་རྫུན་མ་ཡིན་བསམ་པ་ཞིག་ཟེར་ན། དེ་ལ་མཆོད་པ་ཕུལ་ན་ཡང་ཕུལ་བའི་བསོད་ནམས་ཡོང་གི་མ་རེད། བྱིན་རླབས་ཞུས་ན་ཡང་བྱིན་རླབས་འབྱུང་གི་མ་རེད། སྡིག་པ་བཤགས་ན་ཡང་སྡིག་པ་བཤགས་པ་གི་རྟེན་དུ་འགྱུར་གི་མ་རེད། ལས་ཀ་གང་ཡང་བྱེད་ཐུབ་གི་མ་རེད། དེ་ནས་ཁོ་ཡིད་ཆེས་བྱས་བཞག་པ་ཡིན་ན་དེ་དང་གཞན་དུ་དེ་ནས་དེ་ས་ག་རེ་སོང་། དེ་ནས་ད་ལྟ་ཆུ་དང་གཞན་དུ་ག་མེད་དེ་གསལ་བ་ཟེར་དེ་ཡ་རེད། ཁོ་ཚོ་ལ་དེ་འདྲ་ཞིག་ཐོགས་པ་མེད་པ་ལ་སྣང་ཐུབ་ཡག་གི་ནུས་པ་ཡོད་རེད་ཁོ། དེ་ནས་གང་གིས་ཐུབ་པ་ཡིས་གཟིགས་པ་དེའི་མདུན་ནས་ཐུབ་པ་བཞུགས་ཀྱི་རེད་གསུངས། ཏིང་འཛིན་རྒྱལ་པོའི་མདོ་ནང་ནས་གསུངས་དེ་དེ་ཚོ་འདི་འདྲའི་ཟིན་དེ་ང་རྒྱལ་བསྟན་པའི་གི་སྐད་ཆ་རེད། དེ་ཏག་ཏག་ཤར་ཐུབ་རེད། ད་འདི་གསུམ་དུ་བསྐྱེད་རིམ་སྒོམ་དུས་གལ་ཆེན་པོ་ཞིག་རེད་མ་གཏོགས་གཞན་དག་ད་ལྟ་དེ་ང་ཚོས་མ་གཏོགས་ཟེར་མེད། ད་ལྷ་བསྐྱེད་ཟེར་ཅིག་བྲིས་ད་ལེ། ང་ཚོས་ལྷ་བསྐྱེད་ཟེར་སྒོམ་དེ་ཡ་དེ་སྐུ་མདོག་ཆ་ལུགས་རྒྱན་ཆ་ལུགས་བསམ་ཚུལ་དེ་རྣམ་པ་གསལ་བ་གི་དོན་དག་རེད། དེ་ཡག་པོ་ཞིག་བྲིས་ཤོག་ར། རྣམ་པ་གསལ་པོ་དེ་ཡག་པོ་བྲིས་ཤོག་རེད། དེ་ནི་གཞན་དག་དེ་ཚོ་ཤོག་གི་གོ་དགོས་པ་དང་ཅིག་ད་དེ་དྲག་ཤོས་རེད། གལ་ཆེ་ཤོས་རེད། ད་དེ་ང་ཚོས་དེ་ན་ཅིག་བཤད་ཁ་ཤས་འོག་ནས་ཐུང་ད་ཐུང་རེད། དེ་ཡིན་ནའི་རྩ་ཚིག་གི་ཐད་ནས་བཤད་བཞག་ན་ཁོ་དམིགས་བསལ་ཁོ་ཚོ་ཤར་བསྡད་ས་རེད་བསམ་སོང་ཞེས་པ་དེ། ད་འདི་ཚོ་སྒོམ་ཡོང་པའི་གནས་སྐབས་སུ་ལ་དེ་ནས་འདི་བྱང་ཆུབ་ཀྱི་སེམས་དེ་ལས་བྱུང་བས་ལབ་ད་ལེ། འགྲེལ་པ་དེ་ཡིན་ལ་བྱང་ཆུབ་ཀྱི་སེམས་དེ་ལས་བྱུང་བས་ཟེར། ངས་འདི་དེ་ནས་སྤྱིར་བཏང་དུ་ངའི་མིང་ཐོག་ནས་བྲིས་ར། ཡིན་ནའི་མི་གཞན་དག་ཞིག་གིས་དེ་བྲིས་བཞག་པ་ནང་བཞིན་བཤད་ཀྱི་འདུག་བ། དོན་དངོས་ལ་དེ་འདྲ་ཆགས་འདུག་རེད། བཀའ་བརྒྱུད་པ་བླ་མ་གོང་མ་དེ་ཚོས་གསུངས་དེ་ཚོ་ཁོ་བསྒྲིགས་བཞག་པ་མ་གཏོགས་ང་རང་གིས་བྲིས་བཞག་པ་ཧ་ལམ་ཡོད་མ་རེད་བ། དེ་ཡིན་དུས་དེ་ནི་བཀའ་བརྒྱུད་པ་བླ་མ་གོང་མ་དེ་ཚོས་གསུངས་ཡིན་པ་ལ་ཡིན་པ་གཞིར་བཞག་ཟེར་ངས་བཤད་ཞོག་རོ། དེ་དོན་དེ་རེད་བ། ན་བྱང་ཆུབ་ཀྱི་སེམས་དེ་ལས་བྱུང་བ་ལ། བྱང་ཆུབ་ཀྱི་སེམས་དེ་ལས་བྱུང་བ་ཟེར་དུས་ད་ལྟ་དེ་ནས་སེམས་ཅན་ཐམས་ཅད་འཁོར་བ་ལས་སྡུག་བསྔལ་གྱི་རྒྱ་མཚོ་ལས་བསྒྲལ་ཏེ་སངས་རྒྱས་ཀྱི་གོ་འཕང་ལ་བཀོད་འདོད་ཀྱི་བློ་ཞིག་རོ། དེ་བཀོད་པར་བྱེད་པ་ལ་དེ་ནས་སེམས་ཅན་དེ་ཚོ་ལ་ཐབས་རྣམ་པ་སྣ་ཚོགས་བསྟན་དགོས་རེད་མ་གཏོགས། སངས་རྒྱས་བཅོམ་ལྡན་འདས་དེ་ནི་ཆོས་ཐམས་ཅད་ལ་དབང་བསྒྱུར་བ་ཡིན་རེད་ཟེར་ན་ཡང་སེམས་ཅན་སྐྲ་ནས་བཟུང་སྟེ་ཞིང་ཁམས་ལ་ཁྲིད་ཐུབ་ཡ་ཡོད་མ་རེད་བ། ཁོ་དེ་རེད། དེ་ལ་རྣམ་པ་ཐབས་སྣ་ཚོགས་འདུག་ཐབས་སྣ་ཚོགས་བསྟན་པར་བྱེད་པ་ལ་དེ་ནས་བྱང་ཆུབ་ཀྱི་སེམས་དེ་དེ་ནས་ལྷ་ཡི་ངོ་བོ་ལ་ཚུར་འགྱུར་འགྲོ་དགོས་ར། ཡིན་གྱི་བ་དེ་བྱང་ཆུབ་ཀྱི་སེམས་ཡིན་པ་ལ་དེ་ལྷ་ཡི་རྣམ་པ་ལ་ཕར་འགྱུར་འགྲོ་དགོས་རེད། འོ་ད་དེ་བཤད་རེད། བྱང་ཆུབ་ཀྱི་སེམས་དེ་ལས་བྱུང་བའི་ལུས་རང་གི་ལུས་ཟེར། ད་དེ་མདུན་བསྐྱེད་དང་བདག་བསྐྱེད་ད་ལྷ་སྒོམ་སྟངས་ལ་མང་པོ་ཡོད་པའི་ནང་ལོགས་ནས་དེ་མདུན་བསྐྱེད་བདག་བསྐྱེད་སྒོམ་སྟངས་དེ་དྲག་ཤོས་ཡིན་ས་རེད་ལེ། གསང་སྔགས་ད་མེད་ནི་ཟ་རྒྱུ་ལ་ཡང་དེ་ནི་མདུན་བསྐྱེད་སྒོམ་སྟངས་མདོ་ལ་ཡང་གང་ལ་གང་འཚམ་ད་སྒོམ་སྟངས་འདྲ་བོ་ཞིག་ཡོད་ར། དེ་ནི་དེ་ན་ནི་ཟ་རྒྱུ་ལ་བདག་མདུན་བསྐྱེད་དངོས་སུ་སྒོམ་པ་ཡོད་ར། མདུན་བསྐྱེད་འདི་ཟེར་དགོས་ཀྱི་ར། ད་མདོ་ལྷ་སྒོམ་ཡང་དེ་ནི་བདག་བསྐྱེད་དེ་ད་ཡང་རྣལ་འབྱོར་རྒྱུད་ལ་སོགས་པ་དང་བླ་མེད་དུ་བཟོ་ལ་མ་གཏོགས་ཞེ་དྲག་མ་ད་ལེ། དེ་འདྲ་རེད་ད་ལེ། འདི་ནི་སྐབས་སུ་ལ་རང་ལྷ་ལ་སྒོམ་ལ་ད་འདི་བླ་མེད་འདི་ཡིན་གྱི་བོ་དེ་ད་ང་ཚོས་སྤྱིར་བཀའ་མདོ་རྒྱུད་ཡོངས་རྫོགས་ཁ་ཚང་ཞིག་བཤད་པ་དེ་རེད། ལྷ་དེ་ཟེར་ན་བདེ་མཆོག་གི་ཉམས་དེ་འདི་བདེ་མཆོག་ཡིན་ཟེར་བ། ས་ཁྱིམ་ལྔ་ལྡན་ཟེར་ཡ་དེ་བདེ་མཆོག་གི་ཉམས་ལེན་ཟེར་བ། གང་ཡིན་ཟེར་དུས་འབྲི་གུང་དེ་ནས་རིག་འཛིན་ཆོས་གྲགས་ཀྱི་ལྔ་ལྡན་གཏོར་དབང་ཟེར་བ་ཞིག་ཡོད་བ། ཕྱག་རྒྱ་ཆེན་པོ་ལ་གཏོར་དབང་ཟེར་བ་ཡོད་རེད། ལྔ་ལྡན་གཏོར་དབང་དེ་གི་ལྷ་བསྐྱེད་དེ་བདེ་མཆོག་བཟོས་ཀྱི་འདུག་བ། བདེ་མཆོག་གི་གཏོར་དབང་ཞིག་འདུག་བ། ད་ལྟ་གདམས་ངག་མཛོད་ནང་ཡོད་རེད། ངས་ཐེངས་མང་པོ་ཞུ་མྱོང་ཡོད། འོ་དེ་ལ་བལྟ་ཡོང་པའི་སྐབས་སུ་དེ་ནི་བདེ་མཆོག་ཉམས་ལེན་རེད་ད། འོ། དེ་ནས་བླ་མེད་རེད་ལེ། བདེ་མཆོག་བླ་མེད་རེད་ལེ། ད་འདྲ་ཟེར་གོང་ད་སྤྱིར་བདག་བསྐྱེད་དགོས་པ་དེ་དཔེ་ག་རེད། དེའི་ནང་ནས་ཀྱང་དེ་ནས་ད་ལྟ་བདག་བསྐྱེད་དང་བདག་བསྐྱེད་ད་ལྟ་ག་ནང་ནས་དེ་ནས་ལུས་དཀྱིལ་གྲངས་མང་པོ་སྒོམ་ར། ལུས་དཀྱིལ་ལུས་ལ་ལྷག་པའི་ལྷ་མང་པོ། བདག་བསྐྱེད་མ་ཚད་པ་གི་ལུས་ལ་ལྷག་པའི་ལྷ་མང་པོ་སྒོམ་དེ་ཡ་དེའི་གི་ལུས་འཇའ་ལུས་སུ་དེངས་འགྲོ་ཟེར་བ། དྲན་གྱི་འདུག་གང་ཡིན་ཟེར་དུས་རྙིང་མ་བླ་མ་མང་པོ་ཞིག་དྲག་དྲག་ཏོག་ཏོག་མང་པོ་ཞིག་ཐུག་འཇའ་ལུས་སུ་དེངས་སོང་རེད་ཟེར་ནས་ཕུང་པོ་མེད་པར་འགྱུར་འགྲོ་འདུག་ལྷག་མ་མེད་པ་ག་གི་ཅིག་ལ་འགྱུར་འགྲོ། ད་ལས་ད་གང་འདྲ་ང་ཚོས་ཀྱང་དེ་ཧ་གོ་མ་ཐུབ། གང་ལྟར་མེད་འགྲོ་ད་ལས། དེ་སོགས་ཡང་དེ་ཟེར་ཡ་དེ་གང་ཟེར་ན་རྙིང་མ་གི་དེ་ནས་དེ་ཆོས་ལུགས་ད་ས་གུ་ར་ཉམས་ལེན་དེ་ཚོ་དང་ལྷག་པར་དུ་གཏེར་ཆོས་དེ་ཚོའི་ནང་ལོགས་དང་ཞི་ཁྲོ་དེ་ཚོ་གི་སྐོར་དེ་ཉིད་ལ་དེ་ནས་ད་རང་ལ་ད་ནས་ལུས་དཀྱིལ་ལྷ་གི་ལྷ་དེ་སྒོམ་ཡ་དཔེ་མང་པོ་འདུག་བ། ཁོ་ཚོ་དེ་འཕྲོ་ད་ལས། དེ་ནས་དེ་ག་ནང་བཞིན་ད་ལྟ་ང་ཚོའི་གསར་མ་དེ་ཚོའི་ནང་ལོགས་ནས་དེ་ནས་དཔེར་ན་རས་པ་ཞི་བ་འོད་འདྲ་བོ་འདྲ་ཞིག་ཡིན་ན་མི་ལ་རོ་མ་དེ་ག་ཤེད་ཅེས་སྐུ་ལུས་མ་སྤངས་པར་མགྱོགས་སོང་རེད་ཟེར་ན་ཅིག་བཤད་བསྡད་ཡ་དོ། དེ་སོགས་ཐམས་ཅད་ཡིན་ན་ཡང་དེ་བདག་བསྐྱེད་ལྟར་ལུས་དཀྱིལ་སྒོམ་བསྡད་ས་རེད། གང་ཡིན་ཟེར་ན་བདེ་མཆོག་སྙན་བརྒྱུད་ཟེར་ཡ་དེ་ཚོ་གཙོ་བོ་ལུས་དཀྱིལ་རེད་འདུག་བ། བདེ་མཆོག་སྙན་བརྒྱུད་ཟེར་ཡ་དེ་ཚོ་རེད་འདུག་ད་དེ་འདྲ་ཡིན་དུས་སྤྱིར་དེ་ནས་ལྷ་ད་མདུན་བསྐྱེད་དང་ག་ས་ཡིན་ན་ག་བ་ཡིན་ན་སྒོམ་ཡ་ཡོད་རེད་དེ། ཡིན་ན་ཡང་བདག་བསྐྱེད་ཟེར་ཡ་དེ་ས་བདག་བསྐྱེད་ཀྱི་ནང་ནས་ཀྱང་དེ་ནས་ལུས་ཀྱི་གནས་ཡོངས་རྫོགས་ལ་ལྷ་འདྲ་མི་འདྲ་སྒོམ་དེ་ཟེར་དུས་དེ་གི་དེ་ནས་ལུས་འཇའ་མ་དེ་མ་ད་ཕུང་པོ་ལྷག་མ་མེད་པ་ལ་ཁོ་དེ་ནས་གཅིག་ཏུ་ཟད་ཐུབ་ཡ་གི་ནུས་པ་དེ་ཆགས་ཡོད་ས་རེད་བསམ་ས། ང་རང་སེམས་ཚོར་དུ་དེ་འདྲ་སོང་སོང་། ང་རང་བསམ་ཚོར་རེད། འོ་དེ་ན་ནི་ལུས་ལྷག་པའི་ལྷ་ཡི་སྐོར་སྒོམ་དགོས་རེད་ལབ་ད་ལས་སྒོམ་ས་དེ། ད་འདི་ལུས་ལྷག་པའི་ལྷ་དང་སྒོམ་ཟེར་དུས་ད་འདི་འདྲ་ཞིག་ཆགས་བསྡད་ཡོད་རེད། ད་ལྟ་ཟབ་མོ་ནང་དོན་རབ་འགྲེལ་གྱི་ནང་ལོགས་ལ་ཡོད་རེད། དེ་ནི་དོན་དངོས་སུ་ད་ལྟ་ དོན་དངོས་གནས་ལ་དེ་ནི་སེམས་སྣང་རེད་བ། དེ་ནི་ཁམས་གསུམ་པོ་འདི་ནི་སེམས་ཙམ་མོ་ཟེར་ཡ་དེ་རེད། སེམས་ཙམ་མ་གཏོགས་སེམས་ལས་ལོགས་སུ་གྱུར་པ་ཡོད་མ་རེད། དོན་དངོས་ལ་དེ་རེད། དངོས་གནས་ཀྱི་ད་མཐར་ཐུག་དུས་དེ་ནས་ང་ཚོས་སྡུག་རིང་སྡུག་ཚད་ལབ་བསྡད་མེད་དེ་མི་ལོ་3ལ་བསམ་བློ་བཏང་རླིག་པ་རྩ་བ་གཡུ་ལ་སོག་འདུག་སོང་ཟེར་དེ་འདྲ་བོ། ད་མཐར་གཏུགས་འགྲོ་བའི་གནས་སྐབས་སུ་ལ། དེ་ནས་ཁོ་སེམས་དེ་ལ་མཐོང་འགྲོ། སེམས་ལོགས་གྱུར་པ་ཡོད་མ་རེད། ཡིན་ན་ཡང་སེམས་དེ་ཉིད་ལ་དེ་ནས་ད་ལྟ་ཟབ་མོ་ནང་དོན་ནས་གསུངས་དུས་དེ་ནས་སེམས་སེམས་ལྟར་དུ་སྣང་བ་དང་སེམས་ལུས་ལྟར་དུ་སྣང་བ་ཟེར། སེམས་དེ་དང་པོ་ལུས་སེམས་གཉིས་སུ་སྣང་འགྲོ་རོ། ལུས་སེམས་གཉིས་སུ་སྣང་འགྲོ་དུས་དེའི་སེམས་ལུས་ལྟར་དུ་སྣང་བ་དེའི་གི་རྩ་རླུང་ཐིག་ལེའི་ཆ་ལས་དེ་ནས་ལྷ་སྣང་འགྲོ་གི་རེད། ཐིག་ལེ་རྩ་རླུང་ཐིག་ལེ་གི་ཆ་དེ་ཉིད་ལས་དེའི་རྒྱུ་མཚན་ལ་བརྟེན་ནས་རྩ་ཡི་གྲངས་དང་མཐུན་པའི་ལྷ་སྒོམ་བསྡད་ཀྱི་ཡོད། ད་ཁྱེད་ཚོ་སྒོམ་རྒྱག་མཁན་རེད་ལས། བདེ་མཆོག་གི་ལྷ་64ཟེར་བ་ཞིག་བདེ་མཆོག་བརྒྱད་པ་ལ་སྒོམ་བསྡད་ཡ་དེ་ལྟེ་བའི་རྩ་འཁོར་གྱི་དེ་གྲངས་ཚད་རེད། དེའི་གི་རྩ་ལ་ཕར་ཤར་འགྲོ་གི་ཡོད་རེད། དེའི་ནང་དེ་ནས་རྩ་དེ་དེ་ནས་གཙོ་བོ་ཡུམ་འདྲ་བོ་ཞིག་བྱས། ཐིག་ལེ་དེ་ཡབ་ཟེར་དེའི་རྩ་ཡི་ནང་ནས་ཡོད་པ་དེ་འདྲ་ཞིག་སྣང་འགྲོ་གི་རེད། ད་ལྟ་ང་ཚོས་ངོ་མ་འཕྲོད་པའི་གནས་སྐབས་སུ་ལ་ལུས་མཆོད་རྟེན་བྱས། སང་ཉིན་དེའི་སྒྲིབ་བྲལ་གྱུར་ཡོང་པའི་གནས་སྐབས་སུ་ལ་བདེ་མཆོག་ལྷ་64ཟེར་བའི་གི་བསྐྱེད་རིམ་དེ་སྣང་དགོས་རེད། དེ་ལྷ་སྣང་། དེའི་གི་འབྲས་བུ་དེ་སྣང་ཡ་འདི་ད་ལྟ་ང་ཚོའི་འབྲས་བུ་ལམ་བྱེད་ཡིན་དུས་དེའི་གི་ལྷ་གྲངས་དེ་སྒོམ་ཤོག་ར། དེ་སྒོམ་ཤོག་རེད། དེ་ནས་དེ་ག་ནང་བཞིན་ད་ལྟ་ང་ཚོའི་བདེ་མཆོག་ལྷ་ལྔ་དཀར་ཚང་རྣམ་གསུམ་སྒོམ་བསྡད་ཡ་དེ་ལས་ལྷ་ལྔ། ལྷ་ལྔ་ཡི་སྟེང་དེ་ཉིད་ལས་སོགས་བཞི་བུམ་པ་བཞི་ཞོག་ཤོག་དུས་བདེ་མཆོག་ལྷ་དགུ་འདྲ་བོ་ཆགས་འགྲོ་ར། དེ་ནས་སྙིང་ག་གི་རྩ་འདབ། དེ་གི་ཤར་ཐང་ཟེར་ནས་ཟིན་འདུག་ར། དེ་འདྲ་སེ་དྲན་ནས་དེ་ནས་ཁོ་ཡོད་པ་ཟབ་མོ་ནང་དོན་དང་དེ་ཚོ་ནང་ལོགས་ནས་མང་པོ་བཤད་ཤེས་ཡོད་རེད། ཨོ་དེ་འདྲ་དེ་ནས་སྤྱིར་བཏང་ལྷ་ཟེར་ཡ་དེ་རང་སེམས་རེད། ཡིན་ན་ཡང་རང་སེམས་ནང་ནས་ཀྱང་དེ་ནས་སེམས་ལུས་ལྟར་དུ་སྣང་བ་དེའི་གི་རྩ་རླུང་ཐིག་ལེའི་ཆ་དེ་ཉིད་ལས་ཟེར་ནས་བླངས་ཡོང་གི་རེད། དེ་རེད། དཔེར་ན་དུས་འཁོར་གྱི་ནང་ལོགས་ལ་འབྱུང་པོ་བྱེ་བ་ཕྲག་ཟེར་བཞི་ནས་ཞིག་ལབ་པ་རེད། གྲྭ་བ་བྱེ་བ་ཕྲག་ཟེར་བཞི། འབྱུང་པོ་བྱེ་བ་ཕྲག་ཟེར་བཞི་ཟེར་དུས་མིའི་ལུས་པོ་ལ་དེ་ནས་བ་སྤུ་བྱེ་བ་ཕྲག་30ཡོད། ཕྲག་ཟེར་བཞི་ཡོད་ར། བ་སྤུ་དེ་ཚོ་ཡོངས་རྫོགས་རྩ་ནས་ཚུར་སྐྱེ་གི་རེད་བ། དེའི་གྲངས་ཀྱི་གྲངས་ཚད་དང་བསྡུར་ནས་བཤད་ཤོག་རེད། དེ་དུས་ད་ལུས་སྣང་རེད། ལུས་ལ་སྣང་ཡོང་རེད། འདི་ཚོ་ཚང་མ་ལུས་ལ་སྣང་ཡོང་གི་རེད། དེ་ནས་ད་ལྟ་མི་ལ་རས་པ་དེ་འདྲ་ཞིག་སྣང་ར། མི་ལ་རས་པ་སྣང་རེད་ཟེར་དུས་དེ་ནས་བྲག་སྲིན་པོའི་ཆོ་འཕྲུལ་གཏོང་བསྡད་པའི་གནས་སྐབས་སུ་ལ་དངོས་གནས་ཟེར་ན་ཕྱི་ལོགས་ལ་ཅི་ག་ཡོད་མ་རེད། ཁོང་གི་ལས་རླུང་དེ་ནི་གཏུམ་མོ་གི་ཨ་ཤད་ལ་ཐུག་འགྲོ། ལས་རླུང་གཏུམ་མོ་ཨ་ཤད་ལ་ཐུག་པའི་གནས་སྐབས་སུ་ལ་ཕྱི་ལོགས་བྲག་སྲིན་པོ་སྣང་སོང་རེད། ཁོ་དེ་རེད། དེ་ནས་དེ་ག་ནང་བཞིན་དེ་འདྲ་དེ་འདྲ་ཟེར་ནས་ཡ་ཐིག་ལེ་དང་དེ་ཚོ་ཐམས་ཅད་ལ་རྩ་འཁོར་ལ་དེ་ནས་གནད་དུ་བསྣུན་ནས་རྩ་འདབ་གྲོལ་ནས་དེའི་ཐིག་ལེ་ཐམས་ཅད་ལས་སུ་རུང་ད་དེ་ཚོ་རླུང་དེ་ཚོ་ཡག་པོ་ཆགས་ཡོང་པའི་གནས་སྐབས་སུ་ལ་དེ་ནས་ཞིང་ཁམས་དང་ལྷ་དེ་ཚོ་ཆ་ཚང་དེ་ཟེར་ནས་སྣང་བསྡད་ཡོད་རེད། དེ་རེད། ད་ལྟ་དེ་འདྲ་ཟེར་ནས་ཕར་སྣང་འགྲོ་གི་རེད། འདིའི་ནང་ལོགས་ནས་དེ་ནས་ལབ་ད་ལ་དེ་ཡང་དང་པོ་ནས་ལྷ་མིན་པ་ཞིག་ལ་ཟེར། ང་རང་ལྷ་སྒོམ་ཡག་དེ་ང་རང་དང་པོ་ལྷ་མིན། སྡུག་བདེན་ཤ་ཁྲག་གི་ཕུང་པོ་སྡུག་ཅག་ཞིག་ཡིན། དེའི་རྗེས་མ་ཅི་དེ་ནས་གསང་སྔགས་ཀྱི་སྒོམ་རིམ་གྱི་ཐབས་ལ་བརྟེན་ནས་ལྷ་འགྱུར་སོང་བའི་སྐད་ཆ་མ་རེད། ད་དང་པོ་ནས་ང་རང་ཚོ་ལྷ་ཆགས་བསྡད་འདུག་རེད། དེ་རེད། དེ་རེད། ལྷ་ཡིན་པ་ལ་ཡིན་པར་བསྒོམ་པ་རེད། དེ་བཞིན་དེ་ཡང་དང་པོ་ནས་ལྷ་མིན་པ་ཞིག་ལ་ཡིན་པར་ཟད་པ་མ་ཡིན་གྱི། ལུས་ཅན་ཐམས་ཅད་ཀྱི་ཕུང་པོ་རྣམ་པ་ལྔ། ཁམས་18། སྐྱེ་མཆེད་12། ད་དེ་རགས་པ་དེ་ཚོ་རགས་དེ་ལ་གདོད་མ་ནས་སངས་རྒྱས་ལྔ་དང་ཟེར། ཕུང་པོ་ལྔ་དང་ཁམས་ལྔ་ཟེར་དེ་ས་ཆུ་མེ་རླུང་རེད་ལས། དེ་ལྷ་ལྔ་དང་དེ་སྐྱེ་མཆེད་དེ་ཚོ་གི་སྐོར་དེ་བྱང་ཆུབ་སེམས་དཔའ་སེམས་མ་ཟེར་ནས་ང་ཚོས་གདན་གསུམ་ཚང་བའི་ངོ་བོ་ཟེར་དེ་དེ་བཤད་དེ་སྐོར་རེད། བྱང་ཆུབ་སེམས་དཔའ་རྣམས་ཀྱི་རང་བཞིན་གྱིས་གནས་པ་ཡིན་ཏེ་ཟེར། ད་འདི་ནི་ན་ཧ་ལམ་མདོར་བསྡུས་ཙམ་བཤད་དེ་ལས་ད་ང་ཚོས་དེ་འདྲ་དེ་འདྲ་ཟེར་བཤད་རྒྱུ་མ་གཏོགས་འདི་ཚོ་མང་པོ་འདྲ་བཤད་དེ་ཡ་ཡོད་ལས། དེ་ཡང་སམ་བྷོ་དཔལ་སམ་བྷོ་ཊ་ཡི་རྒྱུད་ལས། མདོར་ན་ཕུང་པོ་ལྔ་རྣམས་ནི། སངས་རྒྱས་ལྔ་ནི་རབ་ཏུ་གྲགས། ཕུང་པོ་ལྔ་དེ་ཕར་དག་དུས་སངས་རྒྱས་ལྔ་ཆགས་ཀྱི་རེད། ཕུང་པོ་ཕར་དག་དུས་སངས་རྒྱས་ལ་འགྱུར་འགྲོ་ཟེར་ཡ་དེ་གསང་སྔགས་གཅིག་པུ་ཁྱོན་ནས་རེད་མི་འདུག་དོ། དེ་ནས་ཐེག་བསྡུས་རེད། འཕགས་པ་ཐོགས་མེད་ཀྱི་ཐེག་བསྡུས་ཡིན་ཟེར། དེའི་ནང་ལོགས་ལ་དེ་འདྲ་སེ་བཤད་པ། ད་མདོར་ན་འདི་གཟུགས་ཀྱི་ཕུང་པོ་ཕར་གནས་འགྱུར་འགྲོ་བའི་གནས་སྐབས་སུ་ལ་སངས་རྒྱས་དང་ཞིང་ཁམས་དེ་ཚོ་ཐམས་ཅད་འགྱུར་འགྲོ་བ་ཚང་མ་བཤད་ཤོག་རེད། ཁོ་དེ་རེད། དེ་ཁོ་རང་ཏོག་ཙམ་ཚིག་སྦྱོར་མ་འདྲ་བ་ཙམ་རེད་མ་གཏོགས་འདྲ་བོ་འདྲ་བོ་བཤད། ད་ལས་དེ་ནི་ཕུང་པོ་ལྔ་སངས་རྒྱས་ལྔ་ནི་རབ་ཏུ། རྡོ་རྗེ་སྐྱེ་མཆེད་གཉིས་ད་ལྟ་བྱང་ཆུབ་སེམས་དཔའི་དཀྱིལ་འཁོར་ཡིན་ཟེར་དུས་ང་ཚོས་ཀྱི་དེ་ནས་ད་ལྟ་དབང་ཡུལ་སེམས་དཔའ་སེམས་མ་ཟེར་དུས་རྒྱུན་བཤད་དེ་དེ་རེད། ཧོ་དེ་ཚོ་ཐམས་ཅད་ཆགས་བསྡད་ཡོད་རེད་ཟེར་གྱི་ངོ་ཆོག་ཡིན་ནོ། ད་འདི་ཁམས་ལྔ། ད་ལྟ་ཁམས་18དེ་རེད་མི་ད་ལས་ཁམས་ལྔ་རེད། ད་ལས་ས་ཡི་ཁམས་དེ་སངས་རྒྱས་སྤྱན་མ་ཟེར་ལྷ་མོ་དེ་ཚོ་ལ་ཕར་སྦྱར་ནས་ང་ཚོ་བཤད་དེ། ད་དེ་སྟོད་ཤ་རས་པ་གི་པདྨའི་བཀའ་ཆེན་པོ་ཡིན་སོང་ཚེ་བཀའ་འབུམ་ནང་ནས་ཡང་ནས་ཡང་ནས་བཤད་འདུག་དེ་ཚོ་ཆུ་ཡི་ཁམས་ནི་མཱ་མ་ཀཱི། མེ་ཡི་ཁམས་ནི་གོས་དཀར་མོ། རླུང་སྒྲོལ་མ་རབ་ཏུ་གྲགས་ཡིན་ཟེར། འབྱུང་བ་བཞི་དང་ལྷ་མོ་བཞི་སྦྱར་ནས་བཤད་ད་ལས་ཞེས་གསུངས་པས། དེ་ནས་ལུས་ཡང་དག་པར་རྫོགས་པ་ཟེར། ལུས་དེ་ད་ལྟ་ད་དོན་རྩ་རྡོག་རྡོག་འོ་དེ། གཅིག་ཏུ་ཟིན་གོ་རོ། ང་ཚོས་ཀྱི་སེམས་དེ་ཕར་སྒྲིབ་བྲལ་དུ་གྱུར་འགྲོ་དུས། སྒྲིབ་བྲལ་མངོན་དུ་གྱུར་པ་དེ་ཉིད་ལ་གསང་སྔགས་ཀྱི་ནང་ནས་ཆོས་སྐུ་ཟེར་མིང་བཏགས་པ་རེད། ལུས་སྒྲིབ་བྲལ་མངོན་དུ་གྱུར་པ་དེ་ཉིད་ལ་སྤྲུལ་སྐུ་ཟེར་ང་བཏགས་གོ་རེད། ངག་སྒྲིབ་བྲལ་མངོན་དུ་གྱུར་པ་དེ་ཉིད་ལ་ལོངས་སྐུ་ལབ་གོ་རེད། དེ་ཡིན་དུས་དེ་ནས་ང་ཚོའི་གསོལ་འདེབས་དེ་ཚོའི་ནང་ལོགས་ལ་རང་སེམས་ཆོས་སྐུ་རྟོགས་པར་བྱིན་གྱིས་རློབས། དེ་ནས་གང་ཡང་སྲོག་རྩོལ་ལོངས་སྐུ་རྟོགས་པ། སྲོག་རྩོལ་ཟེར་དུས་རླུང་དེ་ལ་དེ་ངག་རེད། ལོངས་སྐུ་རྟོགས་པར་བྱིན་གྱིས་རློབས། རང་ལུས་དེ་ནི་གཟུགས་སྐུ་ད་རེས་མ་རེད། ད་སྤྲུལ་སྐུ་རྟོགས་པར་བྱིན་གྱིས་རློབས་ཅུང་ཟད་དེ་ལབ་ཀྱི་ཡོད་ལེ། དུས་དེ་ཚོ་ལབ་བསྡད་གོ་རེད། དོན་དག་དེ་རེད། ལུས་ཡང་དག་པར་རྫོགས་པའི་སངས་རྒྱས་སུ་གདོད་མ་ནས་དེ་ལྟར་གནས་པ་ཡིན་ཀྱང་ཟེར། ད་དོན་དག་རྡོག་རྡོག་པོ་དེ་ད་ལྟ་དེ་ནས་ཐག་པ་ཐག་པ་གི་ངོ་བོ་ལ་ཡོད་པ་ནང་བཞིན་ཟེར་ནས། དེ་ནས་ཐག་པ་ལ་སྦྲུལ་དུ་འཁྲུལ་བའི་གནས་སྐབས་སུ་ལ་ཐག་པ་ཐག་པའི་ངོ་བོ་ལ་ཡོད་པ་ནང་བཞིན་ཟེར་ནས། ང་ཚོ་སེམས་ཅན་གྱི་ལུས་དེ་རང་ངོ་མ་ཤེས་ནས་འཁྲུལ་འགྲོ་བའི་གནས་སྐབས་སུ་ལ་ཐག་པ་ཐག་པ་ལ་ཡོད་པ་ནང་བཞིན་ཞིག་གི་རྩ་རླུང་ཐིག་ལེ་འདི་ཚོ་ཐམས་ཅད་ལྷ་ཡི་གི་ངོ་བོ་རེད་ཟེར་ལབ་རེད། ད་འདི་ཚོ་ལ་སྤྱིར་བཏང་ལུས་ཟེར་ལྷ་བསམ་གྱིས་མི་ཁྱབ་པ་མཐའ་ཡས་པ་ད་ལས་དེ། ང་ཚོའི་གི་རྒྱུད་ལ་རྩ་རླུང་ཐིག་ལེ་བསམ་གྱིས་མི་ཁྱབ་པ་ཡོད་པའི་རྒྱུ་མཚན་དེ་ནི་ལྷ་ཡི་རྣམ་གྲངས་བསམ་གྱིས་མི་ཁྱབ་པ་ཆགས་སོང་བ་རེད། དེ་ནི་དེ་རེ་རེའི་གཙོ་འདོན་ཟེར་ནས་བཤད་ཡོང་ར། སོ་སོའི་སོ་སོའི་གཙོ་འདོན་ཟེར་ནས། ང་ཚོ་ལམ་གནད་དུ་བསྣུན་པའི་གནས་སྐབས་སུ་ལ་དེ་དང་འདྲ་བོ་འདྲ་བོ་ཆགས་ཡོང་རེད། ཀརྨ་པ་དུས་གསུམ་མཁྱེན་པ་སྐབས་ད་ནི་རྩ་འདབ་སྙིང་གི་རྩ་འདབ་གྲོལ་རེད་ཟེར། ཁོང་ཡག་པོ་ཆགས་ཡིན་ཟེར་ར། དེ་ཆགས་འདི་དེ་ནི་དུས་གསུམ་མཁྱེན་པ་ཟེར་ནས་དེ་ནི་ཤེས་བྱ་དུས་ཐམས་ཅད་མཁྱེན་ཐུབ་པ་དེ་འདྲ་ཆགས་པ་རེད། རྗེ་བཙུན་མི་ལ་རས་པ་དེ་ནི་གཅིག་དེ་ད་དེ་ནི་མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོའི་རྩ་འདབ་གྲོལ་རེད་ཟེར། ཁོ་རང་དང་པོ་ནས་སྦྱངས་པ་ཀུན་སོང་ཡོད་ཡིན་ཟེར་ར། དེ་ནས་ད་མགུར་རྡོ་རྗེ་མགུར་ལེན་པ་ལ་ཐོགས་པ་མེད་པ་ཟེར་ཡ་སྐྲག་མང་པོ་དེ་ཆགས་རེད། དེ་ནས་མི་ནི་ཡག་རིམ་པ་བཞིན་དུ་ཡོང་ར། དེ་ནས་ཟེར་ལས་གནད་དུ་གཏོང་ཡིན་ཟེར་ར། དེ་ནས་འབྲུག་པ་ཀུན་ལེགས་འདྲ་བོ་ཡིན་ན་དེ་ནས་གསང་བ་བདེ་ཆེན་བདེ་སྐྱོང་གི་དེ་ནས་འཁོར་ལོ་རྩ་འདབ་གྲོལ་རེད་ཟེར། དེ་ནས་ཁོ་རང་འབྱུང་ནི་མ་འབྱུང་དེ་རེད། ཁ་ལ་དེ་མ་གཏོགས་ཁོ་ཅག་འབྲུག་པ་ཀུན་ལབ་ཡ་ཡོད་མ་རེད། དེ་ནས་ཅིག་ལས་ཀ་ཞིག་བྱེད་དགོས་ན་ད་འཇོན་ཤུལ་དེ་རེད། འཇོན་ཤུལ་ཕོ་མོ་དེ་བཤད་དེ་ཁྲིད་བཤད་དུས་དེའི་སྒོ་ནས་བཤད་དུས་ཕན་རེ་ཐོགས་གི་རེད། ཅིག་རབ་གནས་འདྲ་བོ་དང་རྫུ་འཕྲུལ་བསྟན་དུས་དེའི་སྒོ་ནས་བཤད་དུས་ཅིག་འབྱུང་བདེ་བ་འདྲ་བོ་ཞིག་ད་ལས་འབྲུག་པ་ཀུན་ལེགས། དེ་ཡིན་དུས་དེ་ནས་དེ་གི་གསང་བའི་རྩ་འདབ་གྲོལ་ན་ཁོ་རང་ཚོ་དེ་ནུ་སེམས་ནི་འགྲོ་གི་འདུས་པ་ཐམས་ཅད་འགྲོ་འདུས་པ་དེ་ཚོ་ཡང་འདྲ་གི་མ་རེད། འོ་དེ་སྤྱིར་བཏང་མང་པོ་ཡོད་རེད། ཡིན་ན་ཡང་ད་དེ་ན་བཤད་དུས་འདི་ན་འདི་ཚོ་བཤད་དུས་བསྡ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 ུས་བཤད་འཇོག་འགྲོ་ར་ལས། རྩ་བ་གི་གནད་འགག་དེ་ཚོ་བཤད་ནས་འཇོག་འགྲོ་གི་རེད། འོ་གདོད་མ་ནས་དེ་ལྟར་གནས་པ་ཡིན་གྱི་གནད་དེ། ད་ད་ལྟ་གནས་སྐབས་སུ་ལ་ཐག་པ་སྦྲུལ་དུ་འཁྲུལ་བ་ནང་བཞིན་ང་ཚོའི་འདུ་བྱེད་ཀྱི་ཕུང་པོ་ལ་འཇོག་འདུག་ར། དེ་ནས་ཐག་པ་ཐག་པ་ལ་ཡིན་པ་ངོ་སྤྲོད་པ་ནང་བཞིན་བླ་མ་གི་དབང་བསྐུར་ནས་ང་ཚོ་ཚོ་ངོ་སྤྲད་འདུག་རྗེས་མ་དེ་ལམ་ཉམས་སུ་ཉམས་དུས་དེ་རྗེས་མ་དེ་ཤར་ཡོང་རེད་ཁོ། དེའི་གི་རང་ལ་དེ་ལྷ་དང་ལྷ་མོ་ཟེར་ཡ་དེ་ཤར་ཡོང་རེད། གཞན་ལ་ད་ག་ནང་བཞིན་ཟིན་དུས་ཚང་མ་ཤར་ཐུབ་རེད། དེ་རེད། དེ་ཤར་བསྡད་ཡ་དེ་རང་ལུས་སྣང་བ་གི་ཆ་མ་གཏོགས་དེ་ལས་གཞན་དུ་གྱུར་པ་གཞན་དེ་གསར་དུ་གྲུབ་པ་སྐད་ཆ་མ་རེད་སོགས་བཤད་དགོས་རེད། ལུས་ཡང་དག་པར་རྫོགས་པ་སངས་རྒྱས་སུ་གདོད་མ་ནས་དེ་ལྟར་གནས་པ་ཡིན་ཀྱང་། ཡིན་ནའི་སངས་རྒྱས་ཡིན་པ་ལ་ཡིན་པར་ངོ་མ་ཤེས་ཤིང་། དེ་ནས་ང་ཚོས་ཐ་མལ་དུ་བཟུང་ནས་སྡུག་ཅག་ལ་བཟུང་སྟེ་ར་སེམས་ཀྱི་བཟུང་ནས་བཟུང་ན། ཐ་མལ་དུ་བཟུང་ན་དེ་སངས་རྒྱས་ཀྱི་བྱ་བ་བྱེད་ནུས་ཀྱི་མ་རེད་ཟེར་དེ་དཔེ་བླངས་རེད། ཆ་སངས་རྒྱས་ཡིན་ཀྱང་བྱེད་ནུས་ཀྱི་མ་རེད། གང་ཞེ་ན་དཔེར་ན་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ངོ་མ་ཤེས་ཤིང་མི་གཙང་བ་འདམ་རྫབ་ཏུ་བཅུག་ན་རིན་པོ་ཆེ་དོན་མི་བྱེད་མི་ནུས་པ་དང་འདྲ་ཟེར། སྔོན་མ་ཡིད་བཞིན་གྱི་ནོར་བུ་ཟེར་བ་གཅིག་འབྱུང་གཅིག་ཟེར་དེ་ཡོད་ས་རེད་ལས། སྔ་མོའི་ལོ་རྒྱུས་ནང་ན་ཡོད་རེད། སངས་རྒྱས་ཞལ་བཞུགས་སྡོད་པའི་གནས་སྐབས་སུ་ལ་དེ་ནས་མི་དེ་ཚོ་དངོས་སུ་ཡིད་བཞིན་གྱི་ནོར་བུ་ལེན་ནས་སོང་། དེ་ནས་ཡིད་བཞིན་གྱི་ནོར་བུ་དེའི་ནང་ལོགས་ནས་ཡིད་བཞིན་གྱི་ནོར་བུ་བླངས། དགོས་འདོད་འབྱུང་། དེ་ནས་དེ་ག་ནང་བཞིན་བླ་མ་གྲྭ་པ་དེ་ཚོ་ལ་འབུལ་གསོལ་མཆོད་བསྟོད་ཟེར་བ་ཚང་མ་ལོ་རྒྱུས་འདུག་བ་ཡོད་ཡིན་ཟེར་ར། ཡིན་ནའི་ད་དེང་སང་ནི་འཛམ་བུ་གླིང་ཅན་མཐོང་ཡག་མ་ད་ལས། དེ་ཡང་སེམས་ཅན་གྱི་ལས་སྣང་གི་དེ་འདྲ་དེ་འདྲ་ཟེར་ཁོ་ཕར་བ་འབྱོར་ཚུར་འབྱོར་དེ་ཚུར་འབྱོར་ཆོག་གི་རེད་བ། ཡ་ད་དེ་འདྲ་ཡིན་ཟེར་ར། འོ་དེ་འདམ་རྫབ་ནང་དུ་བཅུག་ན་དེ་འཇུག་གི་མ་རེད་ཟེར། ཡིན་ནའི་རྒྱལ་མཚན་གྱི་རྩེ་ལ་བཏགས་གཙང་མ་བཟོས་སྨོན་ལམ་བཏབ་ན་འཇུག་གི་རེད་ལབ་ད་ལས་མི་ནུས་པ་དེ་འདྲ་བ་ཡིན་ལ་ཟེར། ད་དེ་ཡོད་བསྡད་པ་དེ་དེ་ཉིད་བླ་མ་དམ་པས་སྨིན་བྱེད་བུམ་པའི་དབང་བསྐུར་ད་ལས། ང་ཚོ་བསྐྱེད་རིམ་སྒོམ་ཟེར་དེ་ཡ་དེ་དེ་ནི་ཕུང་པོ་ལྔ་དེ་རྒྱལ་བ་རིགས་ལྔ་ལ་ངོ་སྤྲོད་ཡག་གི་ཆེད་དུ་རིག་པ་དབང་རྣམ་པ་ལྔ་དེ་སྤྲད་བསྐུར་དགོས་རེད་བ། དབང་རྫས་རྣམ་པ་ལྔ་ཡོད་པ་དེ་རིགས་ལྔ་ཡིན་པ། འོ་དེ་བསྐུར་ཡོད་དེ་ཤེས་དེ་ལས། སྨིན་བྱེད་བུམ་པའི་དབང་བསྐུར་གྱིས་ངོ་སྤྲད་པའི་དུས་སུ་དེ་ནས་ངོ་སྤྲད། འགྲོ་བ་འཇིག་རྟེན་གསུམ་མགོན་གྱི་རྒྱས་བཤད་རེད། དེ་ནས་དབང་དོན་རྒྱུད་ལ་སྐྱེས་ན་ཐོབ་པ་ཡིན་ལ། དབང་རྒྱུད་ལ་སྐྱེས་ན། ད་ད་ལྟ་ང་ཚོས་ཀྱི་རྩེད་མོ་རྩེ་བསྡད་པ་འདྲ་ནང་བཞིན་ཟེར་ནས་བུམ་པ་མགོ་ལ་བཞག་སེ་ཟེར་ནས་རྒྱུ་དབང་ཞུས་པ་དང་མ་ཞུས་གཉིས་ཀྱི་བར་ཐག་ལ་ཁྱད་པར་གང་ཡང་མེད་པ་ཞིག་ཆགས་བསྡད་ཡ་དེ་སྐད་ཆ་བདེན་པ་བཤད་ན་དབང་མ་ཐོབ་པ་རེད། དེ་རེད། ད་དབང་གྲལ་ལ་འགྲོ་རེད། དབང་མ་ཐོབ་པ་རེད། ད་ག་རང་སུ་ལོག་ཡོད་རེད། ད་ཡིན་ནའི་ཕན་ཡོན་ཁྱོན་ནས་མེད་པ་ད་ཅང་མ་རེད་བ། མ་ཐོབ་པ་གི་དབང་མ་ཐོབ་པ་རེད། དངོས་གནས་དབང་ཐོབ་པ་ཡིན་ན་བུམ་དབང་གི་གནས་སྐབས་སུ་ལ་ཕུང་པོ་རྣམ་པ་ལྔ་དེ་རྒྱལ་བ་རིགས་ལྔ་དང་ཁམས་ལྔ་དེ་ཡུམ་ལྔ་ལ་ངོ་སྤྲད་ཡོང་དུས་དེའི་ངོ་དེ་འཕྲོད་ནས་ངེས་ཤེས་བརྟན་པོ་ཐོབ་དགོས་རེད་བ། དེ་ནས་གཞི་ནས་བུམ་དབང་ཐོབ་པ་དེ་འདྲའི་ཆགས་ཀྱི་ཡོད་རེད། ད་འདི་ཐོབ་པ་གཞིར་བཞག་ཚུལ་ད་ལས་བུམ་པ་དབང་བསྐུར་གྱིས་ངོ་སྤྲད་པའི་དུས་སུ་བདག་ཉིད་ཀྱི་ཕུང་པོ་ང་རང་གི་ཕུང་པོ་ལྔ་དང་ཁམས་ལྔ་དང་སྐྱེ་མཆེད་12་དེ་ཚོ་སངས་རྒྱས་དང་དེ་ནས་ཡབ་ལྔ་དང་ཡུམ་ལྔ་དང་དེ་ག་ནང་བཞིན་ས་གནས་སེམས་དཔའ་དང་སེམས་མ་དེ་ཚོ་ལ་དེ་འཕྲོད་དགོས་རེད་ལས། ཐམས་ཅད་དེ་དངོས་སུ་རྟོགས་སངས་རྒྱས་རྟོགས་ཤིང་། དེ་ཐམས་ཅད་ཀྱི་རང་བཞིན་ཟེར་དེ་ད་ད་ལྟ་དེ་རེད། དེ་ནས་ཁྱེད་རང་ལུས་སུ་སྣང་བ་དེ་ཚོ་ཐམས་ཅད་ལྷ་ལ་སྣང་བ་རེད། དེ་ག་རེ་ཟེར་དུས་སེམས་རེད་བ། སེམས་མཐར་ཐུག་པ་དེ་ཉིད་ཆོས་སྐུ་གི་ངོ་བོ་ད་ལྟ་བཅོམ་ལྡན་འདས་དཔལ་ཧེ་རུ་ཀ་ཟེར། དེ་ནས་བདེ་མཆོག་ཡབ་ཡུམ་ལ་གཙོ་བོ་སྦྱར་ཞིང་བདག་ལས་རྟོགས་ཤིང་དེ་ཐམས་ཅད་ཀྱི་རང་བཞིན་བཅོམ་ལྡན་འདས་དཔལ་ཧེ་རུ་ཀ་ཡབ་ཡུམ་གཉིས་སུ་མེད་པའི། དེས་ན་ནི་ཡབ་ཡུམ་ཟེར་དེ་ཡ་གི་ཡབ་དེ་དེ་ནི་ཐེག་བདེ་བ་ཆེན་པོ་མཚོན་བྱེད་རེད། ཡུམ་དེ་ཤེས་རབ་སྟོང་པ་ཉིད་མཚོན་བྱེད་རེད་བ། དོན་དུ་ཐབས་དང་ཤེས་རབ་དབྱེར་མེད་ཟུང་འཇུག་ཡིན་པ་མཚོན་བྱེད་ལ། དེ་ནི་གཉིས་སུ་སྦྱར་ནས་དེ་ཟེར་བ་རེད། གཉིས་སུ་མེད་པའི་ཡེ་ཤེས་ཀྱི་སྐུ་ཡིན་པས་ན། དེ་གྲོལ་བྱེད་བསྐྱེད་རིམ་གྱི་ཟེར་ད་འདི་ལ་དེ། ད་སྡུག་བསྔལ་ལས་གྲོལ་བྱེད་ད་སྒྲིབ་པ་སྤང་བྱེད་རེད་ལས་གྲོལ་བྱེད་བསྐྱེད་རིམ་གྱི་ལམ་དུ་ཧེ་རུ་ཀ་ཡབ་ཡུམ་གྱི་སྐུ་སྒོམ་དགོས་རེད་ཟེར། ད་བདེ་མཆོག་སྒོམ་ནས་ཡག་ཤོས། ས་བཅད་ལྔ་ལྡན་གྱི་གཏོར་དབང་དེ་ཚོའི་ནང་ལ་བདེ་མཆོག་ཡོད་རེད། ད་དེ་སྒོམ་ནས་ཡག་ཤོས་འདྲ་བོ་ཡོད་རེད། ངས་ནི་རྗེ་འབྲི་གུང་པ་འཇིག་རྟེན་གསུམ་མགོན་གྱི་ལྔ་ལྡན་ཞིག་འདུག་བ། དེའི་ནང་ལོགས་ལ་འབྲི་གུང་པས་རང་གི་ཡི་དམ་གྱི་ལྷར་བསྒོམ་ལབ་ད་ལེ། རང་གི་ཡི་དམ་གྱི་ལྷར་བསྒོམ་ལབ་དུས་རང་ཉིད་ཡི་དམ་ལྷ་ཡི་སྐུ་ངོ་བོ་ལ་བསྒོམ་ཤོག་ཟེར་བ་ལབ་པ་དོན་དག་རེད་ད་ལེ། དེ་རེད། ང་རང་ཡི་དམ་ལྷ་ལ་བསྒོམ་ཤོག་ལབ་དེ་རེད། ད་རང་ཉིད་ཡི་དམ་ལྷ་ལ་བསྒོམ་ཟེར་བསྒོམ་ད་མིན་ན་ངའི་ཡི་དམ་གྱི་ལྷ་ཟེར་དུས་ག་ཚོད་སོ་སོ་ལ་ཡི་དམ་གྱི་ལྷ་ཟེར་བ་ཁྱེད་ཀྱི་དངོས་གནས་ཡིད་ཆེས་དང་དེ་འདྲ་བརྟན་པོ་ཞིག་མེད་པ་ཡིན་ན། ད་ཁོང་གི་ལྷ་དེ་སྒོམ་ཤོག་ལབ་རེད། མིན་ན་ངའི་ཡི་དམ་གྱི་ལྷ་ཟེར། ཁོང་གི་ཡི་དམ་གྱི་ལྷ་ག་རེ་ཡིན་ཟེར། ཇོ་བོ་ཐུགས་རྗེ་ཆེན་པོ། ཇོ་བོ་ཟེར་ཡ་དེ་ང་ཚོ་བོད་པ་གི་ཞེ་ས་རྒྱག་ནས་གུས་བཀུར་རྒྱག་ས་རེད་ལེ། དེ་ཡིན་ན་ནི་དེ་རྒྱག་ས་རེད་ལེ། ཨོ་ཡ། དེ་ནས་ཇོ་བོ་ཐུགས་རྗེ་ཆེན་པོ་སྒོམ་དགོས། ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་རེད་ལེ། དེ་རྗེ་བཙུན་སྤྱན་རས་གཟིགས་དབང་སོགས་གང་ཡང་རུང་བ་ཞིག་ཏུ་སྒོམ་ལབ་རེད། གང་ཡང་རུང་བ་ཞིག་ཏུ་སྒོམ་ཟེར་དུས་ས་སྟོང་སྤྱི་ནོར་ལ་སྒོམ་ན་འགྲིག་གི་རེད། འགྲོ་མགོན་ས་བཞི་པ་ལ་སྒོམ་ན་འགྲིག་གི་རེད། སྤྱན་རས་གཟིགས་སེམས་ཉིད་ངོ་སོ་ལྟ་བུ་ག་དེ་ནི་ཞལ་གཅིག་ཕྱག་གཉིས་ལ་སྒོམ་ན་འགྲིག་གི་རེད། གང་ལྟར་སྤྱན་རས་གཟིགས་གང་ཡང་རུང་བ་ཞིག་སྒོམ་བྱས་ན་ད་དེ་ཡག་ཤོས་ཡིན་སོ། འཇིག་རྟེན་གསུམ་གསུངས་པས་གང་ལྟར་ལྷ་ག་རེ་སྒོམ་ན་འགྲིག་གི་རེད། དོན་དག་རྡོག་རྡོག་བདག་བསྐྱེད་སྒོམ་དགོས་ད་ལེ། མདུན་བསྐྱེད་ཟེར་ན་འགྲིག་གི་མི་འདུག་བ། ད་གཙོ་བོ་བདག་བསྐྱེད་སྒོམ་ཡ་རེད་ད་ལེ། ད་ལྟ་དེ་ནས་བླ་མ་ཡེ་ཤེས་རབ་རྒྱས་ཀྱིས་ཞུས་ནས་བླ་མ་རྒྱལ་བུ་བསྒྲིགས་ཤོག་ཡ་དེ་ནང་བཞིན་ཞིག་ཡིན་ན། དེ་ནས་ཁོ་སྤྱན་རས་གཟིགས་བཞག་ཞིག་འདུག་བ། དེ་ནས་འགྲོ་མགོན་འཇིག་རྟེན་གསུམ་མགོན་དགོངས་པ་དང་མཐུན་པ་རེད་ད་ལེ། ད་ངས་དེའི་ནང་ན་འདི་ཚོ་ཚང་མ་དུ་བྲིས་ཡོད་མ་རེད། དེ་གང་ཡིན་ཟེར་དུས་ཁོ་རང་དེ་ལྷ་བསྐྱེད་ཀྱི་ནང་ལོགས་ལ་རྣམ་པ་གསར་བ་གི་རྒྱན་ཆ་ལུགས་ཚང་མ་བྲིས་ཤོག་ར། དེ་ནས་གཞན་དག་མ་གཞི་རྒྱན་ཆ་ལུགས་དེ་ཚོའི་སྐོར་དེ་ཚོ་ཐམས་ཅད་ནི་སྤྱི་ཡོངས་རེད་ལེ། སྤྱི་ཆོས། སྤྱི་ཆོས་ཟེར་དུས་སྤྱི་བཤད་སྟངས་རེད་ལེ། སྤྱི་བཤད་དང་སྤྱི་ཤེས་ཟེར་ན་ཚང་མ་འགྲིག་འགྲོ་གི་རེད་འོ། དེ་འདི་ཞིབ་ཕྲ་གཞན་དག་དེ་བྲིས་མེད། ཞེས་གསུངས་པ་བཞིན་སྤྱན་རས་གཟིགས་ཀྱི་སྐོར་སྒོམ་པ་ལྟ་བུ། ད་ག་རེ་སྒོམ་ན་འགྲིག་གི་རེད་དེ་སྤྱི་སྒོམ། ལྟ་བུ་ལྷག་པར་ལྷ་གང་ཞིག་སྒོམ་ནའང་ཟེར། ད་དོན་དག་རྡོག་རྡོག་འདི་གལ་ཆེ་ཤོས་རེད་ད། ལྷ་ག་རེ་སྒོམ་དང་མ་སྒོམ་དེ་སོ་སོའི་གང་ལ་མོས་པ་ཡོད་པ། གལ་སྲིད་མོས་པ་མེད་པ་ཡིན་ན་དེ་ནི་ང་ཚོ་སྤྱན་རས་གཟིགས་དེ། དེ་ནི་འཕགས་པ་མཆོག་ཐུགས་རྗེ་ཆེན་པོ་དེ་གངས་ཅན་ལྗོངས་ཀྱི་ལྷ་སྐལ་རེད་བ། གངས་ཅན་ལྗོངས་ཀྱི་གདུལ་ཞིང་མ་རེད་ད། སྤྱན་རས་གཟིགས་ཀྱི་གདུལ་ཞིང་རེད་བ། བོད་གངས་ལྗོངས་དུས་ཀྱི་ལྷ་སྒོམ་ད་ལེ། ཅེས་དེ་ནི་སྙིང་རྗེ་གི་ལྷ་རྟེན་འབྲེལ་རེ་བཟང་དེ་ཚོ་ལ་བསམ་བློ་བཏང་ནས་བླ་མ་གོང་མ་དེ་སྒོམ་དེ་འགྲོ་མགོན་འཇིག་རྟེན་གསུམ་མགོན་དེ་སྒོམ་ད་ལེ། ད་དེ་སྒོམ་ན་འགྲིག་གི་རེད། མ་སྒོམ་ན་འགྲིག་གི་རེད། གང་དེ་ལ་ཕོ་དང་མོ་དང་གཞན་སྐད་ཆ་གང་ཡོད་མ་རེད་དེ་སྒོམ། ད་ད་ལྟ་སྐབས་སུ་གར་སྐྱེ་གི་ད་ལྷག་པར་ལྷ་གང་ཞིག་སྒོམ་ན། ལྷག་ལྷ་མཆོག་ཏུ་གྱུར་པ་སྐད་ཆ་རེད་ལ། གང་ཞིག་སྒོམ་ན་ཡང་སྐུ་མདོག་ས་མཚན། སྐུ་མདོག་ཁོ་རང་དཀར་པོ་དམར་པོ་ག་རེ་ཡིན་ན་དེ་དང་། དེ་ནས་ས་མཚན་ག་རེ་ཡིན་པ་དང་། ལྷ་དེ་ཚོ་ལ་དེ་ནས་ཁྲོ་བོ་དང་ཁྲོ་མོ་ག་རེ་ཡིན་ན་རྒྱན་ཆ་མ་འདྲ་བ་མ་འདྲ་ཡོད་ལེ། རྒྱན་དང་ཆ་ལུགས་ག་རེ་ཡོད་ན་དེ་ཚོ་ཐམས་ཅད་རྣམ་པ་མ་འདྲེས་པ་གསལ་ལེ་སི་དཔེ་མི་སྲིད་གསལ་པོ་གསལ་རྐྱང་། ཕར་ཚུར་ཁྱོན་ནས་འདྲེས་མ་སོང་བ། སྐྲ་ཡི་ཐད་ལ་བསམ་བློ་བཏང་ན་སྐྲ། མིག། སྣ། གདོང་པ། ད་ཡིན་གྱི་བོ་དེ་མཚན་བཟང་32དཔེ་གཟི་བརྗིད་ཅན་དང་། དེ་ནས་ཞི་བྱེད་13དང་ཅིག་གཟི་བརྗིད་དེ་ཡོད་དེ་ཚོའི་སྐོར་དེ་ཚོ་རེད། དེ་རེད། རྣམ་པ་མ་འདྲེས་པ་གསལ་ལེ། གསལ་དྭངས་འོད་ཀྱི་རང་བཞིན་དུ་སིང་ངེ་གསལ་བའི་གནས་སྐབས་སུ་ལ་གསལ་པོ་དྭངས་པོ་ཞིག་ཡང་ཤར་དགོས་ཀྱི་རེད་མ་གཏོགས། ང་ཚོས་ཀྱི་དེ་ནི་སྲ་མཁྲེགས་ཅན་གྱི་ངོ་བོ་ལ་འབྱོར་སོང་ན་འགྲིག་ཤོག་མ་རེད། དེ་ལྟ་བུ་རང་བཞིན་དུ་སིང་ངེ། གང་ལ་མ་བརྟེན་པའི་ཡེ་རེ་ཟེར་དུས་དེ་ནི་ང་ཚོས་སྐུ་འདྲ་བཞག་བཞག་པ་ནང་བཞིན་རྐྱེན་ཞིག་ལ་བརྟེན་འདུག་མ་དགོས་པར། རང་གི་ཕར་སེམས་ནང་ཡིན་དུས་སེམས་ཀྱི་སྟེང་དེ་ནི་ཁྲ་བ་ལས་ཤར་ཐུབ་པ་ཞིག་དགོས་རེད། ཡེ་རེ། རིག་པ་རང་མདངས་ལྷག་པར་ཤར་བ་ཟེར་དུས་རང་གི་དེ་ནི་སེམས་རང་ངོ་ཤེས་པ་དེ་གི་རང་མདངས་ཟེར་འདི་ཡིན་གྱི་བོ་དེ་གཅིག་དེ་རེད། རིག་པ་ཟེར་ཡ་དེ་ད་ལྟ་དྲན་པ་ཟེར་ས་རྐྱེན་གྱི་ནང་གཅིག་བྱས་དེ་དེ་ར། དེ་གི་མཐོང་བསྡད་པ་དེ་ད་འདི་དེ་ནི་ལྷ་ཐབས་དང་ཤེས་རབ་ཟེར་ན་ཡང་འདྲ། བསྐྱེད་རིམ་དང་རྫོགས་རིམ་ཟུང་དུ་འཇུག་པ་གི་སྦྱོར་བ། དེ་ཡིན་དུས་དེ་གི་རང་རིག་པ་གི་ཡེ་ཤེས་དེ་ག་རང་ཕར་ལྷ་སྐུར་ཤར་བ་ཞེས་པ་ཤེས་དགོས་རེད། རིག་པ་རང་མདངས་ལྷག་པར་ཤར་བ་ཁོ་ན་ལས་གཞན་དུ་མ་ཡེངས་པ་བརྒྱན་ནས། དེ་ནས་སྐུ་ལ་མཚན་བཟང་པོ་42དཔེ་བྱད་བཟང་པོ་80དེ་དག་ད་ལྟ་འཇམ་དབྱངས་བསྟོད་པ་ནང་ནས་བཅུ་ཕྲག་112བརྒྱད་རེད་ལབ་ཡོད། དེ་ནང་བཞིན་གྱི་112ཀྱི་བདག་ཉིད་དེ་ཚོ་ཐམས་ཅད་དགོས་རེད། དེ་ལྟ་བུ་ཅན་གྱི་ལང་ཚོ་ལ་མེད། དེའི་སྟེང་དུ་གསུང་གྲགས་སྟོང་གི་ཆོས་སྒྲ་ཐམས་ཅད་ཡང་ཡོད་པ་ཡང་བེམ་པོ་རུ་ཆགས་སོང་ན་འགྲིག་གི་མ་རེད་ལ། ངས་ཐུགས་འོད་གསལ་གྱི་ཆོས་སྐུ་དེ་ཡང་ཁོང་གི་མཉམ་པར་འཇོག་སྟངས་ཀྱི་སྐོར་རེད། དེ་རེད། ལྷན་ནེར་ལྡན་པ་ཞིག་ཏུ་དགོས། ད་འདི་གལ་ཆེན་པོ་རེད། ལྷ་གང་འདྲ་ཞིག་སྒོམ་པ་ཡིན་ན་ཡང་ད་འདི་མི་ཤེས་སུ་མི་རུང་བ་ཡི་ཆགས་དེར་ལྷ་ག་རེ་སྒོམ་མིན་ཁྱད་པར་མ་དེ་གལ་ཆེན་པོ་རེད། དེ་སྒོམ་པ། དེ་ལྟར་ཐ་མལ་གྱི་སྣང་བ་འདི་ལྷ་སྔགས་ཀྱི་རང་བཞིན་ཙམ་ཟེར་ཏེ། ད་འདི་ང་ཚོས་ད་ལྟ་སྣང་འདི་ལས་ཕུང་ཁམས་སྐྱེ་མཆེད་ཐ་མལ་དཀྱུས་མ་འདྲ་བོ་ཡོད་པ་དེ། དེ་ནས་ལྷ་དང་སྔགས་ཀྱི་རང་བཞིན་ཟེར། ད་ལྟ་གསུང་གྲགས་སྟོང་ཆོས་སྒྲ་ལྷང་ངེ་ཟེར་དེ་ཡ་དེ་སྔགས་རེད་དེ། དེ་ནས་ང་ཚོས་གཟུགས་བརྡ་དེ་ཡ་ཐམས་ཅད་ལ་ཡིན་ནི་ད་ཁྱད་གསོད་སོང་གི་སྐད་ཆ་རེད། ད་ལས་མདོར་ན། རྟེན་དེ་ལྷ་སྔགས་ཀྱི་རང་བཞིན་སྒྱུ་མ་ཙམ་ལ། སྒྱུ་མ་ཙམ་ཟེར་ཏེ་སྣང་བ་ནི་ཡོད་ལ། དངོས་པོ་གྲུབ་པ་ནི་མེད་པ་ལ། རིགས་པས་དཔྱད་མི་བཟོད་པ་ཟེར་ཏེ་རིགས་པ་གིས་བརྟག་དཔྱད་བྱེད་དགོས་ན་ཁྱོན་ནས་རྙེད་གི་མ་རེད། སྟོང་ཉིད་རེད། ཡིན་ནའི་སྣང་བ་ནི་ཡོད་རེད། དེ་རེད། ཨོ་རིགས་པས་དཔྱད་མི་བཟོད་པ་ཡེ་ཤེས་ལས་གྲུབ་པ་ཟེར་ཏེ་འཁྲུལ་སྣང་མ་དག་པ་གི་འཁྲུལ་སྣང་མ་ཡིན་པ་ཡེ་ཤེས་ཀྱི་རང་སྣང་ལས་གྲུབ་པ་ཞིག་ལ་བསམ་བློ་བཏང་དགོས་རེད། གྲུབ་པ། དེ་ནི་རང་བཞིན་མེད་པ་ཟེར། ད་ཆ་དེ་ནི་ང་ཚོས་རྣམ་དག་དྲན་པའི་གནས་སྐབས་སུ་ལ་དེ་ནི་སྣང་སྟོང་ཟུང་དུ་འཇུག་པ་ནམ་མཁའ་གི་འཇའ་ནང་བཞིན་ཞིག་སྒོམ་དགོས་རེད་ཟེར་ལབ་ཀྱི་བཤད་དེ་དེའི་སྐད་ཆ་རེད། ཡེ་ཤེས་ལས་གྲུབ་པ་རང་བཞིན་མེད་པར་བསྒོམས་པས་ན་དེ་གི་གཟུགས་སྐུ་རྒྱུ་ཟེར་གོ་རེད། སྣང་བ། སང་ཉིན་ད་ལྟ་ཞེན་ཁོག་སྒོམ་དེ་ཡོད། ང་ཚོས་ཞེན་ཁོག་ཞིང་ཁམས་ཀྱི་ཁོག་ཡུལ་ཁོག་ཞེན་ཁོག་ཁོག་འདུག་ཡ་དེ། རྗེས་མ་དེ་མདོ་ནང་ནས་ཞིང་དག་སྦྱོར་ལབ་རེད། ཞིང་དག་སྦྱོར། སངས་རྒྱས་སངས་རྒྱས་སྦྱོར་བའི་གནས་སྐབས་སུ་ལ་ཞིང་ཁམས་དག་པ་རབ་འབྱམས་སུ་སྣང་ཚུལ་གྱི་རྒྱུ་རེད། འདི་ནང་ནས་ད་ལྟ་རང་གི་ལུས་དེ་གསལ་སྟོང་འོད་ཀྱི་སྣང་ཞེན་སྣང་བ་ལ་སྒོམ་ཤོག་ཡ་དེ་གཟུགས་སྐུ་རྒྱུ་རེད། ད་ལས་གཟུགས་སྐུ་རྒྱུ། ད་ནི་གང་ཟག་གི་བདག་འཛིན་གྱི་གཉེན་པོ་དང་དེ་གི་གང་ཟག་གི་བདག་ཏུ་འཛིན་པའི་གཉེན་པོ་ཟེར་ན་མེད་སྣང་རེད་བ། ང་ཚོས་ད་ལྟ་ཡོད་སྣང་བཤད་ན་བདག་ཏུ་འཛིན་འདུག་ར། གང་ཟག་གི་བདག་ཟེར་དུས་ང་བསམ་པ་བློ་དེ་ལས་སླ་ར། དེ་ནི་ང་བསམ་པ་བློ་དེ་དུས་རྒྱུན་ནི་ང་བསམ་པ་བློ་དེ་ཞེ་དྲག་ཁ་གོ་མ་ར། དེ་མིན་གང་ཡང་རུང་བ་ཟེར་ཡོང་པའི་གནས་སྐབས་སུ་ལ་དེ་ནི་ངའི་བློ་དེ་གསལ་པོ་ཆགས་ནས་ལྟོགས་འོང་འདུག་ཨོ་ང་ཡག་པོ་ཡིན་ས་མེད་ཡིན་པ་གནས་སྐབས་སུ་ཨང་ང་ལ་འདི་འདྲ་ལབ་འོང་འདུག་བསམ་བསམ་འདྲ་བོ་ཤར་ནས་སེམས་འཛིན་སྟངས་ཤར་ཡོང་དེ་གང་ཟག་གི་བདག་འཛིན་ར། དེ་ལ་ང་བདག་འཛིན་གྱི་གཉེན་པོ་དེ་ཆགས། དེ་ནི་ཐ་མལ་སྣང་ཞེན་ཟེར་ན་ཐ་མལ་གྱི་སྣང་བ་དང་ཐ་མལ་གྱི་སྣང་བ་ལ་ཞེན་པ་ཡོད་བསྡད་པ་འདི་ཚོ་ཐམས་ཅད་ཀྱི་གཉེན་པོ་གང་ཡིན་ཟེར་ན། དེ་ནས་དག་པའི་སྣང་བ་ལ། ང་ཚོའི་སྣང་བ་ཐམས་ཅད་ལྷ་གྲགས་པ་ཐམས་ཅད་སྔགས་དྲན་རྟོག་ཡེ་ཤེས་ཀྱི་རོལ་པ་ཟེར་ཁྱད་གསོད་གསུམ་བཤད་ཤོག་ཡོད། དེའི་རྒྱུ་མཚན་ལ་བརྟེན་ནས་ཐ་མལ་གྱི་སྣང་ཞེན་གྱི་གཉེན་པོ་ཚིག་རོ་རེད་ཟེར་ཟེར་གྱི་ཡིན། དེ་ནས་རྒྱུ་རྡོ་རྗེ་འདི་ཆེ་གི་འོ་མ་དང་ད་གཟོད་གཉེན་པོ་ཟེར་བ་མ་ད་འདི་ལྷ་སྒོམ་དགོས་པའི་རྒྱུ་མཚན་དེ་ཚོ་རེད། དོན་དག་ལྷ་སྒོམ་ཆོག་ལ་གང་སྒོམ་དགོས་པའི་རྒྱུ་མཚན་གང་རེད་ཟེར་འདི་ཚོ་བཤད་དེ་གོ་རེད། དེ་རེད། དེ་མཆོག་དང་ཐུན་མོང་གི་དངོས་གྲུབ་འབྱུང་སྟངས་བཤད་དུས་རྡོ་རྗེ་ཕྲེང་བ་ལ་གསང་སྔགས་ལྷ་ཡི་ཚུལ་གྱིས་ནི། དངོས་གྲུབ་ཐམས་ཅད་སྒྲུབ་པས་འགྲུབ། ལྷ་ཡི་སྒོ་ནས་དངོས་གྲུབ་སྒྲུབ་པ་ཡིན་ན་མཆོག་དང་ཐུན་མོང་གི་དངོས་གྲུབ་ཐམས་ཅད་ལས་སླ་བོ་ཟིན་ནས་འགྲུབ་ཐུབ་པ་ད་ལས། དེ་ནས་ལྷག་པར་དུ་ཐུན་མོང་གི་དངོས་གྲུབ་དེ་ཚོ་ལྷ་ཡི་བསྐྱེད་རིམ་གྱི་སྟེང་ནས་དཔེ་དྲང་མོ་དེ་ནས་ཞི་རྒྱས་དབང་དྲག་ཕྲིན་ལས་གང་འདྲ་ཞིག་སྒྲུབ་པ་ཡིན་ན་ཡང་སྒྲུབ་ཐུབ་པ་དེ་འདྲ་ཆགས་འགྲོ་ད་ལས། ད་ནི་ད་ག་ནང་བཞིན་ལྷ་ཡི་ཁ་བྱིན་གྱིས་བརླབས་པ་ཡིན་ན་དེ་ཐུན་མོང་གི་མཆོག་གི་དངོས་གྲུབ་དེ་ཚོ་སེམས་རྒྱུད་ལ་སྐྱེ་བ་ཡང་དཔེ་ལས་སླ་བོ་ཆགས་ཀྱི་རེད་ལས། དེ་བཤད་དུས་གསང་སྔགས་ལྷ་ཡི་ཚུལ་གྱིས་ནི། དངོས་གྲུབ་ཐམས་ཅད་སྒྲུབ་པས་འགྲུབ། ཆོས་ཀྱི་སྐུ་ལ་རབ་གནས་ཏེ། ཆོས་ཀྱི་སྐུ་ལ་ལབ་དུས་སྤྲུལ་སྐུ་སོགས་ཀྱི་བཞོན་འདུག་ཟེར་གི་རེད་ཟེར། ཆོས་ཀྱི་སྐུ་ལ་རབ་གནས་ཟེར་འདི་ཐུབ་ཟ་སྐད་ཆ་རེད་ལས། དེ་ནས་ལྷ་དེ་ནས་བསྒྲུབས་ནས་ཉམས་སུ་བླངས་ཡོང་བ་ན་རང་དོན་ཆོས་སྐུ་གོ་འཕང་ཟེར་གི་རེད། གཞན་དོན་ལ་གཟུགས་སྐུ་ཚོ་སོགས་ཀྱི་འཇིག་རྟེན་གྱི་ཁམས་ཐམས་ཅད་ཀྱི་དོན་ཟེར་གི་རེད། མཆོག་དང་ཐུན་མོང་དེ་ཚོ་ཐམས་ཅད་རེད། དེ་སྲིད་ས་རབ་རྣལ་འབྱོར་པས་ཟེར་འགྲུབ་རྒྱུ་དེ་རྒྱུ་དེ་ཡིན་ན་མ་འོངས་པ་ལ་འབྱུང་འགྱུར་གྱི་རྣལ་འབྱོར་པ་ཐམས་ཅད་ཀྱིས་ལྷ་སྒོམ་སྔགས་བཟླས་ད་འདི་བསྐྱེད་རྫོགས་ཟུང་འཇུག་གི་སྐད་ཆ་རེད་ད། དེ་འདྲའི་སྒྲུབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འགྲུབ་ཀྱི་རེད་ཟེར། ཚུལ་འདི་ཉིད་ཀྱིས་འགྲུབ་པར་འགྱུར་ཞེས་མཆོག་དང་ཐུན་མོང་གི་དངོས་གྲུབ་ཐམས་ཅད་ལྷའི་སྒོ་ནས་སྒྲུབ་པ་ཡིན་ན་མྱུར་དུ་འགྲུབ་པར་འགྱུར་རེད་ཟེར་གྱི་པ་དང་། ལྷ་སྣང་གི་སྣོད་བཅུད་ཐམས་ཅད་ཟེར། ལྷ་ཡི་སྣང་བ་ཡོད་པ་དེ་གི་སུ་སྣོད་ཀྱི་འཇིག་རྟེན་སྣང་བཅུད་ཀྱི་འགྲོ་བ་ཐམས་ཅད་སངས་རྒྱས་ཀྱི་ཞིང་དང་། དེ་ནས་ལྷ་སྣང་གི་སྣོད་ཐམས་ཅད་སངས་རྒྱས་ཀྱི་ཞིང་ཁམས་རེད། དེ་ལ་བཅུད་ཐམས་ཅད་ལྷ་དང་ལྷ་མོ་དེ་སྣང་བ་བྱིན་གྱིས་བརླབས་ཟེར། སྣང་སྲིད་དག་པ་རབ་འབྱམས་དུ་གྱུར་འགྲོ་གི་རེད། ང་ཚོ་མ་དག་རབ་འབྱམས་དེ་ཉིད་ལ་དཔེ་ཕན་ཐོགས་ཡོད་ས་རེད། དཀོན་མཆོག་གིས་འདི་གི་སེམས་ཅན་འཚོ་གནས་ལ་དཔེ་མེད་ཕན་ཐོགས་ཡོད་དེ་ནི། གང་ཡིན་ཟེར་དུས་ད་ལྟ་སྔོན་མ་བཙོན་ཁང་ནང་ནས་བཅུག་ནས་ཡུན་རིང་པོ་བསྡད་བསྡད་མཁན་འབའ་བ་ཞིག་ཡོད་པ་དེ་དམར་ཤོག་གི་དེ། ཕུན་ཚོགས་དབང་རྒྱལ། ཨོ་ཕུན་ཚོགས་དབང་རྒྱལ། ཏོ་ཁོ་ཡང་འབའ་ཕུན་ཚོགས་དབང་རྒྱལ་བཙོན་ཁང་ནང་བཅུག་བསྡད་པའི་གནས་སྐབས་སུ་ལ་དཀོན་མཆོག་གིས་ས་ཆ་སྐྱིད་པོ་དེ་ནི་ཡིད་ལ་བཞག་ནས་ད་བསྐྱེད་རིམ་འདྲ་བོ་བསྒོམས་ནས་བསྡད་དེར་ཁོ་སྨྱོ་མི་འགྲོ་བའི་ཐབས་ཤེས་དེ་འདྲ་ཞིག་ལ་ཡོད་ན་ཤག་ལ་ཕར་བསྡད་ཤོག་པའི་སྐབས་སུ་བཙོན་ཁང་གི་སྣང་བ་དེ་མེད་ཡིན་དུས་རྩ་བ་ཉིད་ནས་སྨྱོ་གི་མི་འདུག་བ། དེ་དེ་འདྲ་སེ་བསྡད་དེ་ལས་སྨྱོ་མི་འགྲོ་བའི་ཐབས་ཤེས་ཟེར། དེ་ནས་ད་ལྟ་ཡང་སྐྱེ་དམན་ཞིག་འདུག་བ། མ་དེ་ནས་རྭ་རྒྱ་ཞིག་ཟེར་ནས་སྐྱེ་དམན་ཞུ་བ་སྔོན་མ་ནི། འཇམ་དབྱངས་སྐྱིད། འཇམ་དབྱངས་སྐྱིད་མོ་བཙོན་ཁང་ལ་བཅུག་པའི་གནས་སྐབས་སུ་ལ་ཡང་ས་ཆ་སྐྱིད་པོ་བསམ་མནོ་བཏང་ནས་བསྡད་དེ་ད་ལས་ལབ་དེ་ལས་སྨྱོ་མི་དེ་ལས་དེ། འདི་ཚོ་འདི་ནས་ལྷ་སྣང་ག་དེ་ནས་སུ་སྣོད་ཀྱི་འཇིག་རྟེན་ཐམས་ཅད་སངས་རྒྱས་ཀྱི་ཞིང་ཁམས་ནང་བཅུད་ཀྱི་འགྲོ་བ་ཐམས་ཅད་ལྷ་དང་ལྷ་མོར་བསམ་མནོ་བཏང་ཤོག་པའི་གནས་སྐབས་སུ་ལ་དེའི་གི་སེམས་ནང་ཁོ་རང་གི་སྐྱིད་པོ་ཆགས་འདུག་ནས་འཁོར་བའི་སྡུག་བསྔལ་ཐམས་ཅད་ཟིལ་གྱིས་མནན་འགྲོ་གི་ཡོད་འདུག་བ། ཁོ་ཚོ་གི་ལྷ་ཡི་ཞིང་ཁམས་དང་ཅག་སྒོམ་ཤེས་མི་གདའ། དེ་ནི་གང་ལྟར་ཡུལ་ཁོག་སྐྱིད་པོ་བསམ་མནོ་བཏང་ནས་དེ་ནས་ར་ཛ་འཇམ་དབྱངས་སྐྱིད་ཀྱིས་ནི། ས་ཆ་སྐྱིད་མོ་སྔོན་མ་ང་མོ་རང་སྤོ་ཆུང་ཆུང་འགྲོ་མྱོང་ས་དེ་འདྲ་ཞིག་ལ་བསྡད་འདུག་བསམ་མནོ་བཏང་དེ་ཅག་ཅག་བསམ་མནོ་བཏང་ནས་བསྡད་དེ་ལས། འདི་ཚོ་ཁོ་ཚོ་དཀའ་ངལ་འཕྲད་དེ་ད་ཅི་ཟིན་འདི་མིན་དེ་ལྟར་བསམ་བློ་བཏང་ནས་དེ་ནི་སྨྱོ་མ་ཚང་ལ་ཕན་ཐོགས་ཐོགས་སོང་འདུག་ལ། དེ་ཚོ་བཏང་ནས་གི་སངས་རྒྱས་ཀྱི་དཀོན་མཆོག་གི་སྡུག་བསྔལ་ཉེ་བར་ཞི་སྲིད་ལ་ག་འདྲ་ཐབས་མཁས་པ་གི་ལམ་ཡག་པོ་ཞིག་གསུངས་ཡོད་རེད་བསམ་ངེས་ཤེས་སྐྱེས་ཡོང་བ་ན་ཡིན་དུས་ནི་ན་ནི་ལྷ་ནང་གི་སྣོད་ཐམས་ཅད་སངས་རྒྱས་ཀྱི་བཅུད་ཐམས་ཅད་ལྷ་དང་ལྷ་མོ་དང་སྣང་བ་བྱིན་གྱིས་བརླབས་འགྲོ་གི་རེད་ལབ་དེ་ལས། ད་དུང་དེ་ལ་དེ་ག་ང་རང་རང་གི་ད་ལྟ་དེ་བསམ་བློ་བཏང་གི་འདུག་རང་གི་སེམས་ཀྱི་འཛིན་སྟངས་གཅིག་པོ་མ་གཏོགས་ནུས་པ་ཡོད་མ་རེད། ད་འདི་ཚོ་སྒོམ་ཆོག་པ་གནས་སྐབས་སུ་ལ་ཡང་ཕ་ག་ནས་ལྷ་ཡི་བྱིན་རླབས་ཚོར་རྒྱུ་ལས་འགྱུར་ནས་མང་པོ་ཞིག་ཆགས་ཁོར། ད་རང་གི་སེམས་ཀྱི་འཛིན་པ་གི་ནུས་པ་མ་ཚད་པ་གི་ཕ་ག་འཛིན་དེ་ག་ལྷ་དེའི་གི་བྱིན་རླབས་ཚོར་ལ་འཇོག་ནས་ཡང་དེ་ག་དེ་ནས་མཆོག་དང་ཐུན་མོང་དངོས་གྲུབ་འགྲུབ་པར་ཟེར་གི་རེད་བ། དེ་ལྟར་ཀློག་པ་ཡིན་པས། རང་གཞན་ཐམས་ཅད་ལ་ཕན་པ་དང་བདེ་བས་ཟེར། དེ་ནས་རང་ལ་ཕན་པ་ཟེར་གནས་སྐབས་རེད་ལས། དེ་ནས་གཞན་བདེ་བ་ཟེར་ཡ་དེ་མཐར་ཐུག་རེད་ལས། གནས་མཐར་གྱི་ཕན་བདེ་ཐམས་ཅད་འབྱུང་གི་རེད་ལས། འཕྲིན་ལས་རྒྱ་ཆེན་པོ་འགྲུབ་པ་ཟེར་ཟེར་ལྷ་སྒོ་ནས་བསྟན་ནས། དེ་ནས་འདི་ནས་མ་ཧཱ་རྣམ་ཚང་གིས་གསུངས་ཡོད། དེ་ནས་གང་ལ་ལྷ་ཡི་མགོན་ཟེར་བས་ཟེར། མི་གང་ཡག་གང་ཞིག་ལ་དེ་ཕོ་མོ་དང་རྒན་གཞོན་སྐད་ཆ་ཡོད་མ་རེད། ལྷ་ཡི་མགོན་ཟེར་བས། མི་དེ་གཅིག་པོར་གྱུར་ན་ཡིན་ཟེར། མི་དེ་གཅིག་མ་གཏོགས་དགོས་མཁོ་མ་རེད། ཡིན་ནའི་སྟོང་ཕྲག་དུ་མ་མི་དག་དང་ནུས་པ་ཀུན་ནས་མཉམ་པ་ཡིན་ཟེར། སྟོང་ཕྲག་དུ་མ་མི་དང་ནུས་པ་མཉམ་པ་གི་ལས་ཀ་སྲིད་ཐུབ་པོ་རེད། དེ་རེད། སྔ་མོ་དེ་ནི་བྲམ་ཟེ་གི་སློབ་དཔོན་གཅིག་གི་ཡང་རྒྱ་གར་གི་ནང་པ་ཞིག་གི་རྒྱལ་པོ་ཞིག་གི་རོགས་པ་བཟོས་ནས་གཤིན་རྗེའི་སྒོ་ནས་དེ་ནི་མནན་གཟིར་དཀྲིགས་པ་སྤྲད་དེ་ཚོ་ཟེར་ནས་ཁྲི་མང་པོ་བསད། ཁྲི་མང་པོ་སྤྲད་ཁྱིམ་གི་བཟོས་ནས་ནི་ངན་སྔགས་རྐྱང་སྔགས་དྲག་སྔགས་རྐྱང་རྐྱང་གི་བཟོས་དེ་ར། ཡིན་ནས་རྗེས་མ་ཁོ་ཤི་རེད་འདི་མ་ཤི་ནས་ལུས་ཡིན་ནས་གཅིག་གས་མེ་འབར་ནས་མ་ཤི་དམྱལ་བ་ན་སྐྱེས་སོང་། འདི་སྒྲུབ་ཐུབ་ཡག་གི་ནུས་པ་ཡོད་རེད། དེ་ནས་ང་ཚོ་བོད་ནང་ལོགས་ནས་ཁ་ཤོམ་སྐྱེ་ཤོས་ནས་ད། དེ་ནས་ར་ལོ་རེད་ལེ། སྲས་དར་མ་མདོ་སྡེ་ཐོག་དྲངས་པའི་ས་ཐོབ་ཀྱི་སེམས་དཔའ་13་སྲས། དེ་འདྲ་ཟེར་གི་ཡོད་ད། ད་དངོས་གནས་ཟེར་ཡོད་མེད་ད་ཧ་མ་གོ་ད། ད་གང་ལྟར་ཁ་ཤོམ་སྐྱེ་ཤོས་ནི་ཁོང་རེད་ལེ། དེ་ཐམས་ཅད་དེ་ནས་འཕྲིན་ལས་རྒྱ་ཆེན་པོ་འགྲུབ་པར་ཟེར་བ་ལ་ད་དེ་འདྲ་བོ་ནུས་པ་ཞིག་མདོ་ལམ་ནང་ནས་ཡོང་དགོས་ན་ཧ་ལས་ཡག་གི་སྐབས་ལས་རེད་ད། ཧ་ལས་ཡག་གི་དཀའ་ལས་རེད་ད་ལེ། ང་ལ་ནི་ད་ནི་ད་མི་སོ་སོའི་གི་ཅིག་དཀའ་བ་འདྲ་ཡོད་རྒྱུ་རེད། དེ་དེ་ནི་འབད་བརྩོན་བྱས་ན་ལས་སླ་བོ་འགྲོ་ཆོག་ད། ད་ནི་ད་ལྟ་དེ་ཡོད་རེད་ཟེར། འགྲོ་མགོན་རས་ཆེན་གྱིས་བོན་པོ་མཉམ་དུ་མཐོ་བརྒྱབ་དེ་ར། འགྲོ་མགོན་རས་ཆེན་དེ་ནི་དཀར་མོ་དགོན་དེ་རོ་དེ་དེ་དེ་མཐོ་བརྒྱབ་དེ་དེ་གི་བོན་པོ་ཁ་ཤས་ཀྱི་ཕར་ཕུག་པ་ན་དེ་ཁོང་རང་ཚུར་ག་ལ་བསྡད་ནས་མཐོ་བརྒྱབ་ཟེར་དེ་ནི་མ་རྡོ་གོག་ནས་དེ་ནི་སྒོ་ཆག་ནས་བོན་པོ་ཚང་མ་མུ་གེ་ནང་མུ་གེ་ཤི་སོང་། ཕུག་པ་ནང་ཤི་སོང་། དེ་ཚོ་ཐམས་ཅད་བ་བྲག་རྩ་ནས་རྡོ་མ་གོག་དེ་ད་ལྟ་ཡོད་རེད་ཟེར། ང་ནི་འགྲོ་མྱོང་མེད། ཁོ་རང་ཚོ་འགྲོ་མྱོང་མཁན་དེ་ཚོས་ལབ་གི་འདུག་ཡོད་རེད་ཟེར། མ་ཁོ་ལོ་རྒྱུས་དང་མཐུན་པ་ཡོད་རེད་ལབ་འདུག་དེའི་ནང་ནས་དུག་ལོག་རྙིང་པ་འདྲ་ཅན་གྱི་དེ་ནི་ཙི་ཙི་གི་མ་འཁོར་གི་འདུག་ལབ་འདུག་དེ་འདྲ་བོ་ནི་ག་འདི་ཡེ་དེ་ཚོ་ལྷ་བཏང་རྗེས་འགྲོ་ནས་ལྷ་གི་སྒྲོག་ཤོག་དེ་དེ་འདྲ་ནུས་པ་སྤྲད་མ་ལྷོད་ཡ་ད་ནི་གང་ཟེར། སྐྱབས་ར་ཚང་ནས་དེ་འདྲ་ཟེར་གི་ཅི་ཤེས་དེ་ཡོད་རེད། ཡིན་གྱི་རེད་ཡོད། གང་ལྟར་ལྷ་ཡིས་བཟོས་བཞག་པའི་ལྷ་གི་སྒྲུབ་ནས་ནུས་པ་སླེབས་པ་ནང་བཞིན་གྱི་གཞན་དག་གི་སྒྲུབ་ཏུ་བཟོས་ཐུབ་མི་འདུག་དེ་ང་ཚོའི་སྒོམ་ལས་མང་པོ་ར་དེ་ཚོ་ཐམས་ཅད་ཀྱིས་བཟོས་ཐུབ་མི་འདུག་དེ་ཚོ་ལ་ནུས་པ་ལ་ཟེར་ན་ཧ་ལས་ཡ་རེད། དེ་ལས་དུ་ད་ལྟ་འདི་ན་ལབ་ད་ལས་རང་གཞན་ཐམས་ཅད་ལ་ཕན་པ་དང་བདེ་བའི་འཕྲིན་ལས་རྒྱ་ཆེན་པོ་འགྲུབ་ཀྱི་རེད་ལབ་རེད་བ། དེ་ཚོ་ཐམས་ཅད་ནི་ལ་མངོན་སུམ་གཏད་གྲུབ་ར། མངོན་སུམ་གཏད་གྲུབ་འདི་དུ་ཚང་མ་གི་དེ་ཟེར་ཤོག་རེད། ང་ལ་གཞན་དག་གྲུབ་དེ་ལས་གང་མེད་དེ་མཚམས་མཚམས་བོད་འདྲ་ཐོག་འདི་སྒྲོལ་མ་ལ་གསོལ་བ་འདེབས་ནས་འགྲོ་ཤོག་ཡོད། དཀའ་ལས་འཕྲད་ཡོད་དུ་ཅི་ཟེར་འདི་ཟེར་མི་རེ་ས་གཞན་ལ་མེད་ཡིན་དུས། སེམས་གསོ་སེ་སེ་འགྲོ་ཤོག་ཡོད། ཨ་ཡ་ནི་མི་ཟེར་རྟག་ཏུ་རང་གི་ལུས་ཡི་དམ་གྱི་ལྷ་ཡིན་པ་ལ་ཟེར། ང་རང་གི་ལྷ་དེ་ཡིན་གི་རེད། ཡིན་པ་ལ་ཡིན་པ་ངོ་ཤེས་གི་རེད་ཟེར། འགྲོ་འཇིག་རྟེན་གསུམ་མགོན་གྱི་ག་རེ་དགོངས་རྒྱ་ཡིན་ན་གཅིག་གི་ནང་ལོགས་ནས་སོང་ནས་ལྷ་གཞན་ནས་སྤྱན་འདྲེན་ཡ་དེ་ལྐུགས་པ་བསམ་ནོ་རེད། ཚིག་དེ་ཇི་མ་ཇི་བཞིན་བྲིས་མ་སོང་། དོན་དག་རྡོག་རྡོག་རང་གི་ལུས་སེམས་དེ་ལྷ་ཡི་རང་བཞིན་ཡིན་པ་ལ་ཧ་གོ་དགོས་རེད་མ་གཏོགས། དེ་ཧ་མ་གོ་བ་ཟེར་ལྷ་ཟེར་བ་གི་ས་ཆ་གཞན་དག་ཁྱེད་ལ་ཡོད་ནས་དེ་སྤྱན་འདྲེན་འདྲེན་འདྲེན་དེ་ཚོ་ལྐུགས་པ་དང་བཙོན་ནས་གནས་ཚུལ་མ་ཤེས་པ་རེད་གསུངས་ནས་བཀའ་བཀྱོན་མང་པོ་བཏང་ད་ལས་ཁོང་། ཨ་ཡ། དེ་རེད་དོ། དེ་ཚོ་ད་དེ་གི་དོན་དག་རེད། དེ་ཚོ་མདོ་རྒྱུད་ཀྱི་དགོངས་པ་ཡིན་འདུག་ལས། དེ་ཡང་དེ་འགྲུབ་པའི་ཟེར་རྟག་ཏུ་རང་གི་ལུས་ཡི་དམ་གྱི་ལྷ་ཡིན་པ་ལ་ཡིན་པར་ངོ་ཤེས་ཤིང་ང་རྒྱལ་བརྟན་པར་བྱ་ཟེར། ང་རང་གི་ཡིན་པ་ལ་ཡིན་པ་ཧ་གོ། དེ་ནས་རྣམ་པ་དང་རྒྱན་ཆ་ལུགས་ཐམས་ཅད་གསལ་བ་ཡི་མེ་ལོང་ནང་གི་གཟུགས་བརྙན་གསལ་བ་ཅན་དང་། ཅེས་ཡོད་མེད་ནས་མེད་པ་ངོ་བོའི་ཆ་ནས་བསམ་བློ་བཏང་ན་སྟོང་པ་ཡིན་པ། སྣང་བའི་ཆ་ནས་བསམ་བློ་བཏང་བ་ཡིན་ན་སྐུ་མདོག་ཕྱག་མཚན་རྒྱན་ཆ་ལུགས་ཁ་དོག་དབྱིབས་དང་བཅས་པ་ཐམས་ཅད་ཚང་མ་གསལ་པོ་གསལ་རྐྱང་དུ་ཡོད་པ་དེ་འདྲ་ཞིག་དགོས་རེད། མེ་ལོང་ནང་གི་གཟུགས་བརྙན་ལྟར། གཟུགས་བརྙན་ལྟར་སྣང་སྟོང་དང་གསལ་སྟོང་སྒྱུ་མ་ལྟ་བུ། སྣང་བ་ཡང་ཡིན་པ་སྟོང་པའི་རང་བཞིན་ཡིན་པ། གསལ་པོ་གསལ་རྐྱང་ཟེར་ནས་ཕྲ་བ་ལས་ཤར་ཡ་ཡང་ཡོད་པ། ངོ་བོ་མ་གྲུབ་པ་སྟོང་པ་ཡང་ཡིན་པ་སྒྱུ་མ་ལྟ་བུ་དང་། སྒྱུ་མ་ལ་དངོས་སུ་འགྲོ་སྣང་བ་འདུག་བ། དེ་འདི་ཚོ་ཐམས་ཅད་ད་ང་ཚོས་ཅི་གང་ཟེར་དགོས་རེད། དེ་ཡག་པོ་བཤད་ཤེས་མི་ཐུབ་པ་དེ་དོན་དག་རྡོག་རྡོག་ཏུ་སྣང་ངོ་ལ་བསམ་བློ་བཏང་བ་ཡིན་ན་ཁྲ་ལམ་མེ་ཆ་ཚང་ཡོད་པ། དེའི་གི་རང་བཞིན་ལ་ཡང་ཕར་བལྟས་པ་ཡིན་ན་ད་སྟོང་སང་ངེ་ཡིན་པ་དེ་འདྲ་ཞིག་དགོངས་དགོས་རེད། དེའི་རྒྱུ་མཚན་དེ་ནི་མཚམས་མཚམས་དེ་ཚོ་ལ་སྟོང་ར་ཟེར་ཆོས་གྲོགས་དེ་ཚོའི་ནང་ལ་ནི་མིང་བཏགས་འདུག་བ། འོ་སྒྱུ་མ་ལྟ་བུ་དང་། དེ་ནས་བཞག་ཡོད་པ་ས་དང་རྒྱན་ཆ་ལུགས་ལ་སོགས་པ་ལ་སོགས་པ་ཆོས་དང་ཆོས་ཉིད་རྣམ་པར་དག་པ་དང་རྣམ་དག་གི་དོན་དྲན་པ་ཟེར་དུས་དེ་ཞབས་བཞི་དེ་གདོང་བཞི་ཡིན། སྤྱན་དམར་པོ་དེ་སྙིང་རྗེ་ཡིན་ཟེར། དེ་ནས་རྒྱུད་དོན་ནས་ཤེས། འོ་དེ་ཚོ་ཐམས་ཅད་ཡག་པོ་དྲང་དོན་དེ་ཚོ་ཡག་པོ་ཟེར་གི་རེད་ཟེར་དྲན་པར་བྱའོ་ཟེར། དེ་ལ་ཁ་ཅིག་ནི། དེ་ལ་ཁ་ཅིག་ནི་ཟེར་ད་མི་དེ་ཚོ་གི་གཞན་དག་གོ་བ་མ་ལོན་པ་དེ་ཚོ་སྐད་ཆ་བཤད་དགོས་རེད། དེ་ལ་མི་ཁ་ཅིག་ནི་རང་གི་ལུས་ཡང་དག་པར་རྫོགས་པའི་སངས་རྒྱས་གནས་པ་དེ་ཉིད་དྲི་མ་དང་བཅས་པའི་ལུས་མ་གཙང་བའི་རྫས་ལས་གྲུབ་པར་བཟུང་ནས་ཟེར། དངོས་གནས་དེ་རང་ལུས་རྫོགས་པའི་སངས་རྒྱས་ཀྱི་ངོ་བོ་རེད། ཡིན་ནའི་ད་ལྟ་གནས་སྐབས་སུ་ལ་དྲི་མའམ་སྒྲིབ་པ་དང་བཅས་པ་ལ་བཟུང་བ་ར་བཟུང་ནས། དེ་མ་ཡིན་པའི་ཡི་དམ་གྱི་ལྷ་ལྷ་ཟེར་དེ་དཔེ་གཞན་དག་ཞིག་ལ་ཡོད། ང་རང་ཚོར་འདུག་ག་ཟེར། ལྷ་ཕ་ཡག་ག་ཟེར་ཕ་ག་ལ་སོང་ན་ད་ལྷ་བཟང་པོ་ཞིག་སྒྲུབ་པ་ལས། དེ་སྒྲུབ་དེ་སྒྲུབ་ནས་ཚུར་སོང་བ་ར། དེ་ནས་སོང་བ་ལས་དེ་སངས་རྒྱས་སོང་བ་ཞིག་སངས་རྒྱས་བཟང་པོ་ཞིག་གཞན་དག་ནས་དེ་ནས་ང་ཚོའི་གི་ཡི་དམ་གྱི་ལྷ་དང་རྗེ་བཙུན་སྒྲོལ་མ་ག་བ་ལ་ཡོད་རེད་ལབ་ན་ད་ཅིག་བདེ་བ་ཅན་འདྲ་བོ་དང་ནི་ཡང་ན་པོ་ཏ་ལ་འདྲ་བོ་དང་ནི་ཡང་ན་གཡུ་ལོ་བཀོད་པའི་ཞིང་ཁམས་ཟེར་བ་ཞིག་གཞན་དག་ཞིག་ལ་བསྡད་དེ་ཡོད་ན་མ་གཏོགས་པ་གི་རང་གི་ལུས་ཀྱི་རྩ་རླུང་གང་ཡང་རུང་བ་ཞིག་རྗེ་བཙུན་སྒྲོལ་མ་གི་ངོ་བོ་ཡིན་པ་ཁྱོན་ནས་ཧ་གོ་མ་རེད་བ། དེ་ལབ་དུ་རེད་ལས། སངས་རྒྱས་བཟང་པོ་ཞིག་གཞན་ནས་ཐོབ་ཏུ་རེ་ཞིག་དེ་ནས་རང་ཉིད་ཐ་མལ་དུ་སོང་ང་རང་སྐྱོ་བོ་བཟོས། གཞན་དག་དེ་ནས་ལྷ་དེ་ཡག་པོ་ཞིག་ས་ཆ་གཞན་དག་ཞིག་ལ་ཡོད་པ་བསམ་དང་ར་འཛིན་པ་དེ་རེ་དོགས་ཀྱི་མཐར་ལྷུང་བ་ཡིན་ཟེར། རེ་བ་ཅི་ལྷ་ལ་རེ་བ་ཟེར་ང་རང་ཡོད་མ་རེད་ཟེར་དོགས་པ་བཟོས་ནས་དེ་མཐར་ལྷུང་བ་ཡིན་ཏེ། དཔལ་སམ་བུ་ཊའི་རྒྱུད་ལས་རང་གི་ལུས་ལ་སངས་རྒྱས་བཞུགས་དུ་ཡོད་ཟེར། སངས་རྒྱས་དང་བྱང་ཆུབ་སེམས་དཔའ་ད་ཡོངས་རྫོགས་རེད། བདེན་གསུམ་ཚང་པའི་ངོ་བོ་ཟེར་དེ་ཡ་དེ་རེད། ལས་དབང་ཁྲོ་བོ་ཁྲོ་མོ་ཟེར་བཤད་འདུག་གོ། ཕུང་ཁམས་སེམས་དཔའ་སེམས་མ་ཟེར་དེ་ནས། ད་རང་ང་ཡབ་ཡུམ་འདྲ་ཆགས་འདུག་ར། ཕུང་ཁམས་དེ་ཚོ་ཐམས་ཅད་སྐྱེ་མཆེད་དེ་ཚོ་སེམས་དཔའ་སེམས་མ་ཆགས་འདུག་ར། ལས་དབང་དེ་ཚོ་ཁྲོ་བོ་ཁྲོ་མོ་ཆགས་འདུག་ཡོད་ར། ཨོ་དེ་འདུག་རང་གི་ལུས་ལ་སངས་རྒྱས་ཡོད། གཞན་དུ་ནམ་ཡང་སངས་རྒྱས་མེད་ཟེར། དེ་སྤངས་ཚར་བའི་ལུགས་སྲོལ་གཞན་དག་ལ་སངས་རྒྱས་བྱང་ཆུབ་སེམས་དཔའ་ཟེར་བ་ཞིག་ཡོད་མ་རེད་ཟེར་དེ་རེད། ཨོ་ཡ་གཞན་ནམ་ཡང་སངས་རྒྱས་དེ་འདྲ་ལུས་ལས་གཞན་དུ་སངས་རྒྱས་ནི་མི་ཤེས་པ་ཡི་སྒྲིབ་པ་དེ་ཚོ་ལུས་ལས་གཞན་དུ་གྱུར་པ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ད་ཕུང་ཁམས་སྐྱེ་མཆེད་ཀྱི་ལྷ་ཡི་ངོ་བོ་དེ་ཚོ་ཐམས་ཅད་གཞན་དག་ལ་ཡོད་པར་འདོད་པ་དེ་མི་ཤེས་པའི་སྒྲིབ་པའི་ངོ་བོ་རེད་གསུངས་ནས། ཅེས་གསུངས་པས་ན་ལུས་གཟུགས་སྐུ་ལྷན་ཅིག་སྐྱེས། ལུས་དེ་ནི་གཟུགས་སྐུ་གི་རང་བཞིན་དུ་ཆགས། དེ་ནི་གཟུགས་སྐུ་ནང་དུ་སྤྲུལ་སྐུ་རེད་ད་ལས། ངག་དེ་ལོངས་སྐུ་ལ་ལྷན་ཅིག་སྐྱེས་ཆགས། ལོངས་སྤྱོད་རྫོགས་སྐུ། སེམས་དེ་ཆོས་སྐུ་ལ་ལྷན་ཅིག་སྐྱེས། དེ་མཉམ་པ་ཉིད། ལྷན་ཅིག་སྐྱེས་ཟེར་དུས་མཉམ་མཉམ་ཡོད། མཉམ་མཉམ་ཆ་མཉམ་ཟེར་དེ་རེད། ཨོ་ལྷན་སྐྱེས་ཡི་དམ་གྱི་འཁོར་ལོ་གནས་པ་ཡིན་པ་ལ་ང་རང་གི་ལྷ་དེ་དེ་འདྲ་ཡིན་པ་ལ་ཡིན་པ་ཧ་གོ་དགོས་རེད་ཟེར། ཡིན་པ་ཤེས་པར་བྱའོ་ཟེར། དེའི་གི་དེ་ནས་གཉིས་པ། ད་དེ་ནས་བྱང་ཆུབ་ཀྱི་སེམས་དེ་དང་པོ་དེ་ཡང་འགྲོ། གཉིས་པ་དེ་ནི་བསྐྱེད་རིམ་གྱི་ལྷ་བསྒོམ་པ་དེ་ཡང་འགྲོ། ད་འདིའི་ནང་ལོགས་ལ་བསྐྱེད་རིམ་གྱི་ལྷ་བསྒོམ་པ་དེ་ཉིད་ལ་གནད་འགག་ཆེ་ཤོས་དེ་གང་ཡོད་རེད་ཟེར་དུས། དེ་ནི་ཤེས་བྱ་གཅིག་ད་ལས། ཤེས་བྱ་དེ་ང་རང་ཕུང་ཁམས་སྐྱེ་མཆེད་འདི་དེ་ནི་ལྷ་ཡི་ངོ་བོ་ཡིན་པ་ད་དེ་ཐག་ཆོད་གི་ད་ལས། མ་གཏོགས་ལྷ་གཞན་དུ་མེད་པ་ཕུང་ཁམས་སྐྱེ་མཆེད་ལྷ་ཡི་ངོ་བོ་ཡིན་པ་དེ་ཐག་ཆོད་གི་ད་ལས། ཕུང་ཁམས་སྐྱེ་མཆེད་ལྷ་ཡི་ངོ་བོ་དེ་ཡིན་པ་ཐག་ཆོད་དུས་རྒྱུ་དེ་འདྲ་ཡིན་པ་དེ་ལམ་ལ་དེའི་འབྲས་བུ་ལམ་སྲིད་ཞིག་སྒོམ་ཡོང་དུས། དེ་ནས་མཐར་ཐུག་དེ་མངོན་དུ་གྱུར་ནས། དེ་མངོན་དུ་གྱུར་ན་དེ་ནས་ང་རང་ལ་ནུས་པ་བླ་ན་མེད་པ་དེ་སླེབས་འགྲོ་གི་རེད་ལས། གཞན་དག་ལ་ནུས་པ་རེ་དང་མ་དགོས་པ། དཔེར་ན་རྗེ་བཙུན་སྒྲོལ་མ་ཟེར་བ་འདྲ་བོ་དང་ཅིག་དཔེ་བདེ་མཆོག་ལ་སོགས་པ་གཞན་དག་ཞིག་ལ་ཡོད་ནས་དེས་ང་ལ་དངོས་གྲུབ་སྤྲད་དང་མ་དགོས་པ། ང་རང་ལ་དེ་ཚོའི་ནུས་པ་ཐམས་ཅད་ལྷན་སྐྱེས་སུ་ཡོད་བསྡད་པ་དེ་ཚོ་མངོན་དུ་གྱུར་པ་རེད་ད་ལས། དེ་མངོན་དུ་གྱུར་པའི་ཐབས་ལམ་དེ་ཉིད་ལ། དེ་ཚོའི་གི་རྒྱན་རྣམ་དག་གི་ངོ་བོ་ལ་ཡོད་བསྡད་པ་ཁོ་ཚོའི་རྒྱན་ཆ་ལུགས་དེ་ཚོ་ཐམས་ཅད་བསྒོམ། དེ་བསྒོམ་པར་བྱེད་པ་ལ་དེ་ནི་བསྐྱེད་རིམ་ལ་དུས་རྒྱུན་བཤད་དེ་ཡང་རྣམ་པ་གསལ་བ་ང་རྒྱལ་བརྟན་པ་རྣམ་དག་དྲན་པ་དེ་ཚོ་ཐམས་ཅད་ལ་ཡག་པོ་བསླབ། དེ་ཡང་སྣང་སྟོང་ཟུང་དུ་འཇུག་པ་སྣང་བའི་ཆ་ནས་བསམ་བློ་བཏང་བ་ཡིན་ན་རྒྱན་ཆ་ལུགས་སྐུ་མདོག་ཟང་ཟིང་དེ་ཚོ་ཐམས་ཅད་པས་གསལ་པོ་གསལ་རྐྱང་མིག་གསར་བུ་གི་ནང་ཁུ་འཇའ་ལ་བལྟས་པ་ནང་བཞིན་ཡོད་པ། སྟོང་པའི་གི་ངོ་བོ་བསམ་བློ་བཏང་བ་ཡིན་ན་དེ་ལ་དེ་ནས་ཐོག་མར་མ་སྐྱེས་བར་དུ་གནས་པ་ཐ་མར་འགག་པ་དེ་སྐྱེ་འགག་གནས་གསུམ་གྱི་སྤྲོས་པ་མཐའ་དང་བྲལ་བ་ཡིན་པ་སྣང་སྟོང་ཟུང་དུ་འཇུག་པ་ཞིག་ལྟ་ཡ་དེ་ད་འདིའི་ནང་དེ་ནས་སྒོམ་དོན་གལ་ཆེ་ཤོས་ཟེར་ར་གོ་དོན་གལ་ཆེ་ཤོས་དེ་རེད། མ་གཏོགས་གཞན་དག་ལྷ་ད་ག་རེ་སྒོམ་སྒོམ་རེད། གང་དེ་ན་ཆགས་ལམ་པ་འདྲ་བོ་ཞིག་ཡིན་ན་ནི་བདེ་མཆོག་ལ་སོགས་པ་དེ་ཚོ་སྒོམ་ནས་འགྲིག་གི་རེད་ལས། དེ་ནས་ང་ཚོ་གི་རྒྱུད་ལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་གཞན་ཕན་འབྱུང་ཡག་གི་ཆེད་དུ་ནི་སྤྱན་རས་གཟིགས་དེ་ཚོ་སྒོམ་ན་ཡག་པོ་འདྲ་བོ་ཡོད་རེད་ལས། གང་ལྟར་གང་སྒོམ་ན་ཡང་དེ་ནས་སོ་སོའི་ཡི་དམ་གྱི་ལྷ་ཡོད་ན་དེ་སྒོམ། གལ་སྲིད་དེ་མེད་ན་ཐུགས་རྗེ་ཆེན་པོ་སྒོམ་བྱས་ན་ཡག་པོ་ཡོད་རེད་གསུངས་འགྲོ་གི་འདུག་གསུངས་དེ་ལ་ད་ལས་དེ་རེད། ད་ནི་ང་ཚོ་གསུམ་པ་ག་རེ་ལ་སླེབས་ཡོད་རེད་ཟེར་ན་ད་མོས་གུས། བླ་མ་མོས་གུས། བླ་མ་ལ་མོས་གུས་ཟེར་ཡ། དེ་ནས་ལུས་ཡི་དམ་གྱི་ལྷ་ལ་སྒོམ། དང་པོ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། དེ་ནས་ལུས་ཡི་དམ་གྱི་ལྷ་ལ་སྒོམ། ད་དེ་ལ་གི་སྙིང་ག་གི་དབུས་སུ་བྱིན་རླབས་འཇུག་པའི་ཆེད་དུ་དེ་ནས་སངས་རྒྱས་བླ་མ་སྒོམ་ཡ་དེ་རེད་ད་ལས། བདག་ཉིད་དག་པ་ལྷ་ཡི་རྣལ་འབྱོར་གྱིས། ཐུགས་ཀྱི་དཀྱིལ་འཁོར་དབུས་བཞུགས་ཆོས་ཀྱི་སྐུ། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རྣམ་གསུམ་རྡོ་རྗེ་མི་ཕྱེད་བརྟན་པར་བཞུགས། ཞེས་པ་སྟེ། བདག་ཉིད་དག་པ་ལྷ་ཡི་རྣལ་འབྱོར་དུ་གསལ་བ་ཐུགས་ཀ་ལ་སྒོམ་དགོས་རེད་གསུངས། འདིའི་ནང་ལོགས་ནས་ངོར་རྗེ་རས་པས་ཀྱང་ཐུགས་ཀ་ལ་སྒོམ་དགོས་རེད་གསུངས། ད་ལས་དེ་ནས་འབའ་རོམ་རྣམ་གསུམ་གྱི་ཟབ་ཆོས་དེ་ཚོའི་ནང་ལོགས་ལ་ཡང་བླ་མ་དེ་ཡིན་གཅིག་མིན་གཉིས་ཐུགས་ཀྱི་སྙིང་གི་དཀྱིལ་ལ་སྒོམ་དགོས་རེད་ཟེར་དེ། ད་ལས་ཉམས་ལེན་དེ་ཚོའི་ནང་ལོགས་ཚང་མ་དེ་རེད། ད་གཅིག་པ་རེད། ད་ལས་དག་པ་ལྷ་ཡི་ད་འདི་རྒྱུད་སེམས་ཀྱི་བསླབ་པ་ལ་དཔེ་ཕན་ཐོགས་ཡོད་ས་རེད། སྤྱིར་བཏང་སེམས་དེ་འདི་འདྲ་ཆགས་འདུག་རེད། སྤྱིར་བཏང་སེམས་དེ་དེ་ནས་རླུང་གི་མཉམ་དུ་དེ་ནས་སྲོག་རྩ་གི་ནང་ལོགས་ལ་གཙོ་བོ་བསྡད་དགོས་ར། ཀུན་གཞི་རྣམ་ཤེས་དེ་དེ་ན་བསྡད་དགོས་རེད། དེ་རེད། ཡིན་ནའི་ཀུན་གཞི་རྣམ་ཤེས་རྣམ་པ་མི་གསལ་བ་ལབ་རེད། རྣམ་པ་མི་གསལ་བ་ཟེར་དུས་དེ་ལས་ཀ་ཞེ་དྲག་བྱེད་ཀྱི་མ་རེད། རྩ་བ་དེ་ཁོ་རེད་དེ། ཡིན་ནའི་རྩ་བ་ཁོ་ཡིན་ན་ཡང་ན་དེའི་གི་ལས་ཀ་ཕྱི་ལོགས་ལ་ཡག་པོ་ཞིག་མངོན་ཡོད་མ་རེད། མངོན་སུམ་དུ་རྫོགས་ཡོད་མ་རེད། དེའི་ནང་ལོགས་ནས་ལས་ཀ་དེ་དེའི་གི་ཀུན་གཞི་རྣམ་ཤེས་དེ་ཉིད་ལ་བརྟེན་ནས་དེ་ནས་སེམས་ཀྱི་ལས་ཀ་བྱེད་དེ་ར། སེམས་ཀྱི་ལས་ཀ་བྱེད་པའི་གནས་སྐབས་སུ་ལ་དབང་པོ་ལྔ་དེ་དེ་ནས་ཡར་འགྲོ། ཀླད་པ་རྩ་འགྲོ། ཀླད་པ་རྩ་བརྒྱུད་ནས་ཟེར། ཀླད་པ་ནས་རྩ་ནས་བརྒྱུད་ནས་དེ་ནས་མིག་གིས་གཟུགས་མཐོང་བ་དང་། རྣ་བས་དེ་ནས་སྒྲ་ཐོས་པ་དང་། སྣ་གིས་དྲི་ཚོར་བ་ལ་སོགས་པ་ལས་ཀ་བྱེད་དགོས་རེད། ད་ལྟ་དེ་ནས་ལས་ཀ་ཚང་མ་རྣ་དབང་པོ་དེ་ནས་ཀླད་པས་བྱེད་ཀྱི་འདུག་ཀླད་པས་བྱེད་ཀྱི་འདུག་ཟེར་ཡ་དེ་དེ་ན་ཐོན་དུས་ཧ་གོ་དགོས་རེད། ཁོ་ནུས་པ་དེ་ཚོ་མངོན་དུ་གྱུར་ནས་ཧ་གོ་དགོས་རེད། དེ་ཁོ་བཤད་དེ་དགོས་རེད། དེ་རེད། ཨེ་རེད། ད་ནི་དྲུག་པ་ཡིད་ཀྱི་ཤེས་པ་དེ་དེ་ནི་སྲོག་རྩ་ནང་ལོགས་ནས་སྙིང་ལ་འགྲོ། སྙིང་ནས་ཡིད་འབྱུང་གི་བུ་ག་ཟེར་ཡ་དེ་ནི་ལས་ཀ་བྱེད་འདུག་རོ། དེ་ནི་ལས་ཀ་བྱེད་འདུག་རེད། དེ་ཡིན་དུས་དེ་ནི་ང་ཚོས་དེང་སང་ནད་པ་དེ་ཚོ་སེམས་པ་མ་སྐྱིད་པའི་གནས་སྐབས་སུ་ལ་དེ་ནི་ཀླད་པ་ན་ཚ་ཆགས་ཀྱི་མ་རེད། ད་ཀླད་པ་ན་ཚ་ཆགས་འགྲོ་མ་རེད། སེམས་པ་མ་སྐྱིད་པ་ཆགས་ཡོང་པ་གནས་སྐབས་སུ་ལམ་སང་སྙིང་གི་ན་ཚ་ཆགས་ཡོང་རེད། གང་ཡིན་ཟེར་དུས་དེའི་ནང་ནས་ལས་ཀ་ཟེར་ཁོ་དེ་ནི་འགྲོ་འདུག་རོ། ཨོ་དེ་དུས་ད་ལྟ་ང་ཚོས་ལས་ཀ་ལས་ལྷ་སྒོམ་ཡག་དེ་ཚོ་ཚང་མ་དྲུག་པ་ཡིད་ཀྱི་ཤེས་པས་ཟེར་དུས་ཀྱི་རེད་བ། དྲུག་པ་ཡིད་ཀྱི་ཤེས་པ་ཟེར་དུས་དེ་དེ་ལ་ཕར་དེ་ནི་བླ་མ་དེ་སྒོམ་ཤོག་པའི་གནས་སྐབས་སུ་ལ་རང་གི་སེམས་དྲུག་པ་ཡིད་ཀྱི་ཤེས་པ་ད་གཙོ་བོ་ལས་ཀ་ཟེར་མཁན་གཙོ་བོ་དེ་དང་བླ་མ་བྱིན་གྱིས་རློབ་མཁན་གཉིས་པོ་དེ་དབྱེར་མེད་གཅིག་ཆུ་ནང་ལ་ཆུ་བླུགས་པ་ནང་བཞིན་ཆགས་འགྲོ་གི་རེད། དེའི་གི་རྟེན་འབྲེལ་ཡིན་ཟེར་ར་ལས། དེ་འདི་ནང་དུ་ནི་སྒོམ་ལ་ད་ལས་བདག་ཉིད་དག་པ་ལྷ་ཡི་རྣལ་འབྱོར་དུ་གསལ་བ་ཐུགས་ཀའི་དབུས་སུ། དེ་སྒོམ། ད་སྒོམ་ཡག་གི་བླ་མ་དེ་ག་རེ་ཟེར། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི། དེ་ནས་འདས་པ་དང་ད་ལྟ་དང་མ་འོངས་པ་ཚང་མ་རེད། འོ་དེ་ཟེར་བ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་དང་གཉིས་སུ་མེད་པའི་ངོ་བོར་གྱུར་པ་དཔལ་ལྡན་བླ་མ་དམ་པ་བཞུགས་པ་ཞིག་སྒོམ་དགོས་རེད་ཟེར་དགོས་པ་ས་དེ། ད་བླ་མ་ལ་འཛིན་སྟངས་ཀྱི་ཁྱད་པར་ལ་བརྟེན་ནས་ང་ཚོ་ལ་འདི་འདྲ་འབྱུང་འགྲོ་གི་འདུག་དངོས་གནས། འདི་སོ་རེད། དེ་ནས་དེ་ཡང་བླ་མ་ལ་སངས་རྒྱས་ཆོས་ཀྱི་སྐུ་ལ་འདུ་ཤེས་ན་རང་ཉིད་ལ་རྟོགས་པ་མཐར་ཐུག་སྐྱེ་ད་ལས། བླ་མ་ཆོས་སྐུ་ལ་མཐོང་འོང་ན། ད་ང་རང་གི་བླ་མ་དེ། ད་གལ་སྲིད་ང་རང་གི་བླ་མ་དེ་ལ་ལོངས་སྐུ་ལ་འདུ་ཤེས་སྐྱེས་ཡོང་བ་ཡིན་ན་འདོད་པ་དངོས་གྲུབ་ཐམས་ཅད་འབྱུང་ཐུབ་འདི་ལས་ཡག་པོ་ནི། ད་བླ་མ་ལ་སྤྲུལ་སྐུ་འདུ་ཤེས་འབྱུང་བ་ཡིན་ན་འགྲོ་ཕན་རྒྱ་ཆེན་པོ་འབྱུང་སྲིད། དཔེ་ཡག་པོ་བྱས་འདི་ལས། ད་བླ་མ་ལ་དུས་གསུམ་གྱི་སངས་རྒྱས་ཐམས་ཅད་གཅིག་ཏུ་འདུས་པའི་ངོ་བོར་འདུ་ཤེས་ཟེར། འདུ་ཤེས་ཟེར་དུས་འཛིན་སྟངས་ཟེར་རེད། ད་དེ་འདྲ་སོང་ན་ང་རང་གི་རྒྱུད་ལ་ཡོན་ཏན་དཔེ་སྤྲང་མོ་འབྱུང་ད་ལས། ཡོན་ཏན་དཔག་མེད་འབྱུང་ཐུབ་ད་ལས། དཔག་མེད་འབྱུང་ཟེར། ད་རང་གི་སེམས་དེ་དང་ང་རང་གི་སེམས་དེ་དང་འདི་ད་སྲིད་ཟེར་ཡ་དེ་རེད། རང་གི་སེམས་དེ་དང་བླ་མ་དམ་པ་སྐུ་གསུང་ཐུགས་གཉིས་གཉིས་སུ་མེད་པར་བཞག་ཤེས་ན། ཁོང་དེ་བཞག་ཤེས་ན་ད་གེགས་དང་གོལ་ས་ཚོ་ཅུང་དུས་ནམ་ཡང་ཡོང་གི་མ་རེད་ལབ་དེ་ལས། ད་འདི་ན་དེ་ནི་དེ་ས་ཆེན་སྒོམ་པ་གནས་སྐབས་སུ་ལ་གེགས་དང་གོལ་ས་མེད་ལབ་འདུག་བསམ་སོང་། ངས་ངེས་པ་དེ་དྲན་དེ་ཁྱོན་ནས་རེད་མི་འདུག་བ། བླ་མ་རང་སེམས་དབྱེར་མེད་དུ་བསྲེས་ནས་སེམས་ངོ་བྱུང་ཡ་དེ་ལ་གེགས་དང་གོལ་ས་མེད་པ་རེད་ད་ལས། འོ་དེ་རེད། ད་ཁྲིད་གཞན་དག་ན་ནི་དེ་འདྲ་རེད་དོ། རང་གི་སེམས་དང་བླ་མ་དམ་པ་སྐུ་གསུང་ཐུགས་དང་ཟེར། ང་རང་གི་སེམས་དེ་དང་བླ་མ་དམ་པ་སྐུ་གསུང་ཐུགས་དེ་གཉིས་མེད་དུ་བཞག་ཤེས་པ་ཡིན་ན། དེ་ནས་རང་གི་རྒྱུད་ལ་སྒོམ་གྱི་གེགས་དང་སྐྱོན་ཆ་དེ་ཚོ་བྱེད་པའི་ཉེས་པ་རྩ་བ་ནས་ཡོང་གི་མ་རེད་ཟེར། བླ་མ་བྱིན་རླབས་དེ་དང་བླ་མ་དེ་གི་ཐུགས་རྗེ་བྱིན་རླབས་ཀྱི་ནུས་པ་ལ་བརྟེན་ནས་རེད། གེགས་དང་སྐྱོན་དུ་གྱུར་པའི་ཉེས་པ་མ་ལུས་ཤིང་ལུས་པ་མེད་པ་ཟེར། ཡོངས་རྫོགས་ལྷག་མ་རྩ་བ་ནས་ལུས་ཡ་མེད་པ་ད་རྩ་མེད་དུ་འགྲོ་གི་རེད། ལུས་པ་མེད་པ་ཐམས་ཅད་དེ་ནས་དྲི་མ་དག་དེའི་སྟེང་ནས་གནས་སྐབས་དང་། ད་གནས་སྐབས་ཀྱི་ཡོན་ཏན་ག་རེ་དགོས་ན་འདྲ། མཐར་ཐུག་གི་ཡོན་ཏན་ས་ལམ་དེ་ཚོ་ཐམས་ཅད་ག་རེ་དགོས་ན་འདྲ། ཚང་མ་མཐར་ཐུག་གི་ཡོན་ཏན་དང་། དེ་ག་ནང་བཞིན་ད་རང་དང་སེམས་ཅན་དེ་བདེ་སྐྱིད་ཐམས་ཅད་ལྷུན་གྲུབ་ཏུ་འབྱུང་ཐུབ་ཡ་རེད། ད་བླ་མ་ལ་འཛིན་སྟངས་ཀྱི་སྒོ་ནས་བདེ་སྐྱིད་ཐམས་ཅད་ཀྱི་རྩ་བ་དེ་རེ་ལས་འབྱུང་བ་ཡིན་ཏེ། དགྱེས་པ་རྡོ་རྗེའི་རྒྱུད་ལས། གཞན་གྱིས་བརྗོད་མེད་ལྷན་ཅིག་སྐྱེས་ཟེར་ཏེ། དུས་སུ་དེ་ངག་གིས་བརྗོད་མི་ཐུབ་པ་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་རེད། གང་དུ་ཡང་ནི་མི་རྙེད་དེ་ཟེར། སེམས་གཞན་དག་ཞིག་ནས་ཐབས་ཤེས་ཀྱི་ཚུལ་རོགས་ཟེར་གི་འདུག་གཅིག་ག་རྙེད་གི་མ་རེད་ལ། བླ་མའི་དུས་ཐབས་བསྟན་པ་དང་ཟེར་ཏེ། བླ་མས་བྱིན་གྱིས་བརླབས་ནས། དེ་ནས་བྱིན་གྱིས་བརླབས་པ་དེ་དང་བདག་གི་བསོད་ནམས་ཀྱི་ཚོགས་རྫོགས་པ་དེ་གཉིས་ལ་བརྟེན་ནས་ཡོང་གི་རེད་ལབ་ར། དེ་ད་ལྟ་ད་བླ་མའི་དུས་ཐབས་བསྟན་པ་ཟེར་ཏེ། བླ་མས་བསླབ་པ་གི་དུས་ཐབས་ཤེས་ལ་བརྟེན་ནས། བྱིན་གྱིས་བརླབས་པ་ལ་བརྟེན་ནས་མཐོང་ཡ་དེ་བཀའ་བརྒྱུད་པ་རྣམས་ཀྱི་གི་མོས་གུས་ལ་བརྩོན་འགྲུས་ཟེར་དེ་ཡ་དེ་རེད། ད་བདག་གི་བསོད་ནམས་ལས་ཤེས་བྱ་ཟེར་དེ་ཡང་འདི་དེ་ནི་ང་ཚོ་ཚོགས་བསགས་སྒྲིབ་སྦྱང་ཟེར་ནས་ཚོགས་སྦྱོར་བསྒར་ནས་དེ་མཐོང་ལམ་གྱི་རྟོགས་པ་མངོན་དུ་གྱུར་ཡོང་། འོ་ད་དེ་འདྲ་ཟེར་ནས་བཤད་དགོས་རེད་ཞེས་གསུངས། ད་ང་ཚོས་བླ་མ་རང་སེམས་དབྱེར་མེད་ཀྱི་དོན་དག་རེད་བ། ད་འདི་བླ་མ་རང་སེམས་དབྱེར་མེད་དེ་ད་འདི་འདྲ་རེད་དོ། རང་དང་བླ་མ་གཅིག་ཏུ་གྱུར་ཟེར་ཡ། ད་ང་དང་བླ་མ་གཉིས་གཅིག་ཏུ་གྱུར་སོང་བར་ཚེ་མི་གཉིས་སེམས་མཐུན་པ་སྙིང་ཉེ་བ་ལྟ་བུ་མིན་ཟེར། གྲོགས་པོ་གྲོགས་མོ་ཆགས་པ་ནང་བཞིན། དེ་འདྲ་གི་སེམས་མཐུན་པ་ཐག་པ་ཐག་པ་དེ་མ་རེད་ཟེར། མི་གཉིས་སེམས་མཐུན་པ་སྙིང་ཉེ་བ་ལྟ་བུ་མིན་པར་ཟེར། ད་གང་ཆགས་ཀྱི་རེད་ཟེར་ན། རང་གི་སེམས་ཕྱིན་ཅི་ལོག་ཏུ་འཛིན་པ་དྲི་མ་དང་བྲལ་བ་ཟེར། ང་རང་གི་སེམས་དེ་གི་བླ་མ་དེ་ནི་སྐུ་གསུམ་གྱི་བདག་ཉིད་དང་སྐུ་གསུང་ཐུགས་རྡོ་རྗེའི་རང་བཞིན་ཡིན་པ་ལ་འཛིན་དེ་ཡ་དེ་ཕྱིན་ཅི་ལོག་ཏུ་བཟུང་འདུག་ར། དེ་ལབ་པ་དེ་འཛིན་པ་དྲི་མ་དང་བྲལ་བ། སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་གསང་བ་ཟེར་ཏེ་ང་ཚོའི་བློ་ཡུལ་ལ་མི་ཤོང་བའི་ཆ་ནས་གསང་བ་ལབ་རེད། ཇི་ལྟར་དེ་ནི་ལུས་ངག་ཡིད་གསུམ་མཐར་ཐུག་པ་གི་དེ་ནི་དྲི་མ་དང་བྲལ་སོང་བ་གི་རང་བཞིན་ཡིན་པ་ཆ་ནས་སྐུ་གསུང་ཐུགས་ལབ་ར། དེ་དེ་ནི་ང་ཚོའི་བློ་ཡུལ་དུ་མི་ཤོང་བ་གཉིས་སྣང་གི་ཤེས་པ་གིས་ཤེས་མི་ཐུབ་པ་གི་དོན་དག་ཡིན་པའི་ཆ་ནས་གསང་བ་ལབ་རེད། དེ་དུས་དེ་ལྟ་བུ་དེ་ནི་རང་གི་སེམས་ཕྱིན་ཅི་ལོག་ཏུ་འཛིན་པ་དྲི་མ་དང་བྲལ་བ། སངས་རྒྱས་ཐམས་ཅད་སྐུ་གསུང་ཐུགས་ཀྱི་གསང་བ། ད་ནི་མཆོག་ཐུན་མོང་གི་དངོས་གྲུབ་ཐམས་ཅད་འབྱུང་བ་ནི་མཆོག་ཡོངས་རྫོགས་བསྟན་གྱི་སྒོ་ནས་གཏེར། བླ་མ་དམ་པ་སྐུ་གསུང་ཐུགས་ཀྱི་རྡོ་རྗེ་རྣམ་པ་གསུམ་ཟེར་ད། ད་དེའི་སྒོ་ནས་སངས་རྒྱས་དང་སྲིད་དེ་སྲིད་རྒྱུ་དེ་བླ་མ་གི་དེ་རེད། བླ་མ་དམ་པ་སྐུ་གསུང་ཐུགས་རྡོ་རྗེ་རྣམ་པ་གསུམ་དབྱེར་མེད་པ་དེ་དང་ཟེར་ད། སངས་རྒྱས་བླ་མ་དེ་གི་ཐུགས་དེ་མཆོག་ཐུན་མོང་དངོས་གྲུབ་ཡོངས་རྫོགས་འབྱུང་སའི་གཞི་རེད། དེ་ནི་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་གསང་བ་དེ་དང་དབྱེར་མི་ཕྱེད་པའི་བདག་ཉིད་ཆགས་ཏེ་ཡོད་རེད་ད། དེ་དང་ད་རང་གི་སེམས་གཅིག་ཏུ་གྱུར་པ་ལ་ཟེར། བླ་མ་གི་ཐུགས་དེ་དང་རང་གི་སེམས་གཉིས་པོ་དབྱེར་མེད་གཅིག་ཏུ་གྱུར་པ་ལ། དེ་ནི་བླ་མ་རང་སེམས་དབྱེར་མེད་ཟེར་ཡ་དེ་མིང་བཏགས་གི་རེད་ཟེར། ངེད་གཉིས་གྲོགས་པོ་ཆགས་པ་གི་སྐད་ཆ་མ་རེད་ལ། དེ་ལས་དབྱེར་མེད་པ་དེ་རང་གི་སེམས་དང་གཅིག་ཏུ་གྱུར་པ། རང་སེམས་རང་གི་སེམས་གཅིག་ཏུ་གྱུར་པ་དེ་ལ་དུས་མཐུན་མོས་གུས་ཟེར་ཡ་གི་མིང་ཡང་དེ་ལབ་དགོས་རེད། བླ་མ་རང་སེམས་དབྱེར་མེད་ཟེར་ཡ་དེ་དེ་ལ་ལབ་དགོས་རེད་ལ། གཅིག་ཏུ་གྱུར་པ་དེ་ལ་དུས་མཐུན་མོས་གུས་ཟེར། ད་མོས་གུས་ཆེ་ཤོས་ལ་སླེབས་པའི་སྐད་ཆ་རེད་ཟེར་ཞིང་། དེ་ནས་བླ་མ་ཐུགས་གསང་གསུམ་ཤེས་བརྗོད་ཀྱི་ཡུལ་ལས་འདས་པའི་ཚུལ། དེ་བླ་མ་གསང་དེ་ད་གཉིས་མེད་ཀྱི་ཡེ་ཤེས་ཆགས་དུས་ར། གཉིས་མེད་ཀྱི་ཡེ་ཤེས་ཟེར་དུས་འདི་བཤད་ཡ་ལ་དཔེ་དཀའ་ལས་ཡོད་རེད། གང་ཟེར་ན་ང་ཚོ་སྐད་ཆ་བཤད་ཚེ་གཉིས་སྣང་ཅན་གྱི་ཤེས་པས་བཤད་རེད་ར། གཉིས་སུ་སྣང་ནས་གཉིས་སུ་སྣང་ནས་ཧ་གོ། གཉིས་སུ་སྣང་ནས་བཤད་དགོས་རེད་མ་གཏོགས། གཉིས་དེ་ནས་ཡུལ་དང་ཡུལ་ཅན་གཉིས་མེད་པ་ཞིག་དེ་འདྲ་བྱེད་ཡ་ཡོད་མ་རེད། ད་ལྟ་དེ་འཁྲུལ་སྣང་གཉིས་སུ་སྣང་བ་འདི་དག་ཐམས་ཅད་འཁྲུལ་པ་རེད། འཁྲུལ་པ་དང་བྲལ་ཡོང་དུས་གཉིས་མེད་ཆགས་འགྲོ་ར། དེ་གཉིས་མེད་ཡིན་དུས་དེ་ལྟ་ང་ཚོས་སྐད་ཆ་བཤད་ཤེས་ཀྱི་ཡོད་མ་རེད། དེ་ལབ་རེད། བླ་མ་ཐུགས་སྣང་གསུམ་ཤེས་བརྗོད་ཀྱི་ཡུལ་ལས་འདས་པའི་ཟེར། ཚིག་དང་ཡི་གེ་རིས་སུ་བྲིས་པའི་གདམས་ངག་ཟབ་མོ་དང་ཟབ་པ་མིན་ཟེར། གདམས་ངག་ཟབ་ཟབ་མི་འདྲ་བོ་ཕར་བྲིས་བཞག་པ་དེ་ཟབ་མོ་ཞིག་གང་མ་རེད་ལབ། དེ་ལ་ཡི་གེ་ངོ་ལྐོག་ཡོད་དེ་བདེན་པ་རེད་ཡ། ཚིག་དང་ཡི་གེ་རིས་སུ་བྲིས་པའི་གདམས་ངག་ཟབ་ཟབ་མོ་དང་ཟབ་པ་མིན་ཟེར།